ང་ཚོའི་ངོས་ནས་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། དེ་ནས་ད་ལྟ་སྐབས་ཐོག་གི་བརྗོད་གཞི་དེ་ཨ་ནི་མཚན་ཉིད་གསུམ་གྱི་སྐོར་རེད་ཤག་ཨ་ནི་ད་ལྟ་གསུང་བཤད་པའམ་ཡང་ན་དཔྱད་གླེང་པ་དེ་དེ་ད་ལྟ་ང་ཚོ་སྔ་འགྱུར་བཙུན་དགོན་མཚོ་རྒྱལ་བཤད་སྒྲུབ་ཐོས་བསམ་དགའ་བའི་ཚལ་ནས་ཡིན་པའི་སློབ་དཔོན་མ་ཚེ་རིང་ལྷ་མོ་ལགས་ཁོང་ཡིན། དེ་ནས་ད་ཁོང་གི་གསུང་བཤད་དེ་ཨ་ནི་གླེང་ཅི་ཟེར་བ་ད་གསལ་བཤད་སྐར་མ་15་གནང་རྒྱུ་བྱས། དེའི་གཞུག་གུ་དེ་ནས་གླེང་སློང་བ་ཡིས་དེ་སྐར་མ་5ཡི་རིང་ལ་དུས་ཚོད་ཕར་བཞེས་ནས་དེ་ནས་གླེང་སློང་རྒྱུ་བྱས། ཨ་ནི་མ་གསལ་བཤད་ཞུ་ཡས་ལ་ད་དྲི་བ་དྲིས་ཡོང་དུས་སྐབས་སུ་ཨ་ནི་སྐབས་ཐོག་གི་བརྗོད་གཞི་དང་འབྲེལ་ཆགས་པའི་དྲི་བ་དེ་ཚོ་དྲིས་སོང་བ་ཡིན་ན་ང་རང་ཚང་མ་ལ་ཨ་ནི་ཕན་ཐོགས་ཆེ་བ་ཡོང་གི་རེད་བསམ་གྱི་འདུག་ཁོང་ལ་ཡང་ཅིག་ཁོ་རང་ཚོའི་ངོས་ནས་གྲ་སྒྲིག་ཅིག་གནང་ཡོད་ཀྱི་རེད་ལ། ཨ་ནི་འདི་འདྲ་ཅིག་བྱས། ཨ་ནི་དྲི་བ་དྲིས་ཡོང་དུས་སྐབས་སུ་བྱུང་ན་ད་ལྟ་འདི་སྐབས་ཐོག་གི་ཤོག་གྲངས་དང་ཡིག་ཕྲེང་དུ་གསུངས་སོང་བ་ཡིན་ན་མ་དམངས་ལ་དེ་ཕན་ཐོགས་ཆེ་བ་ཡོང་གི་འདུག་ཨ་ནི་དྲི་བ་དེ་ད་གང་ཐུབ་ཐུབ་ཀྱིས་ཁ་གསལ་བོ་དང་གཙང་མ་ཅིག་སོ་སོས་ཡག་པོ་བྱས་ནས་ཁ་གཙང་མ་བྱས་ནས་ནི་ཞུ་ས་གོ་རེད། ཞུ་རོགས་གནང་ཞུ་ཡིན། ལགས་སོ། འདི་ཙག་ཙག་ཡོད་ར། ཐོག་མར་སྐྱབས་རྗེ་འཁོར་ལོ་མགོན་པོ་ལ་ནི་སྒོ་གསུམ་གུས་པ་ཆེན་པོ་གིས་གུས་ཕྱག་སྔོན་དུ་བཏང་སྟེ་ཨ་ནི་གཙོ་བོ་ཨ་ནི་ཐེག་མཆོག་རྣམ་གྲོལ་གླིང་གི་ཨ་ནི་ཚོགས་གཙོ་མཁན་རིན་པོ་ཆེ་ཨ་ནི་བསོད་ནམས་རྡོ་རྗེ་མཆོག་དང་ཨ་ནི་མཆོག་གིས་གཙོས་པའི་ཨ་ནི་རྒྱུན་ལས་རིན་པོ་ཆེ་སོགས་དང་། ཕྱོགས་མཐའ་ཁག་ནས་ཕེབས་བཞག་པའི་གི་ཨ་ནི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་དང་ཨ་ནི་ཐེག་མཆོག་རྣམ་གྲོལ་གླིང་གི་ཨ་ནི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་དང་ཨ་ནི་བཙུན་དགོན་མཚོ་རྒྱལ་བཤད་སྒྲུབ་གླིང་གི་ཨ་ནི་སློབ་དཔོན་མ་རྣམ་པ། ཨ་ནི་བཙུན་མ་དགེ་འདུན་འདུས་པ་རྒྱ་མཚོ་ཡོངས་ལ་ཐོག་མར་ཨ་ནི་ཕྱི་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ཐོག་མར་ངེད་ཀྱི་ཨ་ནི་དེ་བརྗོད་བྱ་གི་སྐོར་ལ་ཨ་ནི་ཅུང་ཟད་ཅིག་ཨ་ནི་ད་གླེང་ན། སྤྱིར་བཏང་ང་རང་གི་ཨ་ནི་འདི་བརྗོད་བྱ་དེ་སྤྱིར་བཏང་གི་དཔེ་མཁས་པའི་གི་བསྔགས་བརྗོད་ཡོད་པ་དང་ཨ་ནི་སྤྱིར་བཏང་ཧང་སང་དགོས་ཡ་དང་ཨ་ནི་སྔར་མེད་པའི་གི་ཨ་ནི་ཅིག་གསལ་པོ་ཅིག་བསྟན་བཞག་པ་དེ་འདྲས་སྤྱིར་བཏང་ཡོད་པ་ཡིན་དེ་འདྲས་བསམ་གྱི་མེད་ར། ཨ་ནི་དེ་འདྲས་ཅིག་སྤྱིར་བཏང་མཚན་ཉིད་གསུམ་གྱི་དབུ་མ་རྒྱན་གྱི་སྐབས་ལས་བསྟན་པའི་གི་མཚན་ཉིད་གསུམ་གྱི་སྐོར་ལ་ཨ་ནི་དེ་འདྲ་བོ་དམ་བཅའ་དེ་ཐུབ་པའི་གི་སྤོབས་པ་དང་འཇོན་ཐང་དང་དེ་འདྲས་ཡང་ཅི་གང་མེད། ཡིན་ན་ཡང་ཨ་ནི་ད་བཤད་གྲྭ་གི་རྒྱུན་ལས་ཁག་གིས་ཨ་ནི་དེ་འདྲའི་རོ་ཞིག་ལོ་ལྟར་དུ་ཨ་ནི་མཚོ་རྒྱལ་བཤད་སྒྲུབ་གླིང་ནས་ཨ་ནི་རེ་རེ་གཉིས་རེ་རོ་ཞིག་བདམས་ནས་ཨ་ནི་དམ་བཅའ་ལ་བཞག་ཡོང་དུས་ཨ་ནི་ཅིག་ཕྱིར་འཐེན་བྱས་ན་ཡང་འགྲིག་གི་མི་འདུག་ཨ་ནི་འདི་བྱས་ནས་ཅིག་མ་ཤེས་ན་ཡང་ཨ་ནི་ཤེས་མདོག་མ་འཇོན་ན་ཡང་འཇོན་མདོག་བྱས་ནས་ཨ་ནི་འདི་དམ་བཅའ་གི་ཨ་ནི་གཟུགས་བརྙན་ཙམ་འཛིན་ནས་ཨ་ནི་འདི་རོ་ད་མཚན་ཉིད་གསུམ་གྱི་སྐོར་ལ་ཨ་ནི་རོབ་ཙམ་བརྩམས་བཞག་པ་འདི་ཡིན། ཨ་ནི་འདིའི་སྐོར་ལ་ཨ་ནི་ད་ལྟ་ངས་རོབ་ཙམ་ཞུ་ན་ཨ་ནི་དང་པོ་ག་རེ་ལབ་ན་སྤྱིར་བཏང་ང་ཚོ་གི་ཨ་ནི་དབུ་མ་རྒྱན་ནང་ལ་ཡོད་དེ་ཁོ་རང་རྒྱ་ཆེན་སྤྱོད་པའི་གཞུང་བཟང་ཐོགས་མེད་དང་ཟབ་མོ་ལྟ་བའི་ཆ་རྣམས་བློས་བཀྲལ་བས་ལབ་ནས་དེ་འདྲའི་རོ་ཅིག་ཨ་ནི་ཚིག་གཉིས་ཡོད་དེ་ཁོ་རང་། ཨ་ནི་ག་རེ་ལབ་ན་ཅིག་ཤིང་རྟ་ཆེན་པོ་གཉིས་སུ་ཨ་ནི་སྤྱིར་བཏང་ང་ཚོ་གྲགས་བསྡད་ཡོད་ར། རྒྱ་ཆེན་སྤྱོད་པའི་ཤིང་རྟ་སྲོལ་འབྱེད་ཨ་ནི་ཐོགས་མེད་དང་ཨ་ནི་ཟབ་མོ་ལྟ་བའི་ཤིང་རྟ་སྲོལ་འབྱེད་ཀླུ་སྒྲུབ་ལབ་ནི་ཡོངས་གྲགས་རེད་ར། ཨ་ནི་རྒྱ་ཆེན་སྤྱོད་པའི་ཤིང་རྟ་སྲོལ་འབྱེད་ཐོགས་མེད་འདི་གི་གཙོ་བོ་ག་རེ་ལབ་ན་གཙོ་བོ་སེམས་ཙམ་ལྟར་དུ་ཨ་ནི་གཏན་ལ་འབེབས་ཀྱི་ཡོད་ར། ཨ་ནི་འདི་སེམས་ཙམ་འདི་ཨ་ནི་བཀའི་སེམས་ཙམ་རེད་དང་། ཨ་ནི་བསྟན་བཅོས་ཀྱི་སེམས་ཙམ། བཀའི་སེམས་ཙམ་རེད་དང་གྲུབ་མཐའ་གི་སེམས་ཙམ་རེད་ལབ་ནས་ཨ་ནི་སྤྱིར་བཏང་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་སྤྱིར་བཏང་འདི་ནི་གསལ་ཁ་ཅིག་ད་བརྗེད་མ་སོང་། ཡིན་ན་ཡང་ད་ཅིག་གཙོ་བོ་བཀའི་སེམས་ཙམ་ཡིན་ལབ་འདི་འདྲའི་རོ་ཅིག་ཨ་ནི་ཡོངས་གྲགས་ཨ་ནི་འདི་འདྲའི་རོ་ཅིག་རེད་ཤག་ཨ་ནི་གཙོ་བོ་ཨ་ནི་ཐོགས་མེད་ཁོང་ག་འདྲའི་རོ་ཅིག་རེད་ལབ་ན་སྤྱིར་བཏང་ཨ་ནི་དགའ་ལྡན་གྱི་གནས་སུ་ཨ་ནི་སྤྱིར་བཏང་ཨ་ནི་དགའ་ལྡན་གྱི་གནས་སུ་བྱམས་པ་མགོན་པོ་གི་སྐུ་མདུན་ནས་བྱམས་ཆོས་སྡེ་ལྔ་གསན་ནས་མི་མ་ག་དྷ་རུ་ལྷོ་ཕྱོགས་རྒྱ་གར་གྱི་ལྷོ་ཕྱོགས་མ་ག་དྷ་རུ་ཨ་ནི་བེ་རུ། ད་ནགས་ཚལ་གྱི་མིང་དེ་དྲན་པ་བརྗེད་ཤག་ད་མ་ག་དྷ་རུ་ཁོང་གིས་ཨ་ནི་དེ་ལྟ་བུ་བྱམས་ཆོས་སྡེ་ལྔ་དེ་ཡི་གེ་ལ་ཕབ་བཞག་པ་ཡིན་ས་རེད། བྱམས་ཆོས་སྡེ་ལྔ། ཨ་ནི་འདི་མ་ཡིན་པ་སྡོམ་རྣམ་གཉིས། ཨ་ནི་ག་རེ་ཟེར། ས་སྡེ་ལྔ། ཨ་ནི་འདི་ཡི་གེ་ལ་ཕབ་ས་དེ་ཨ་ནི་མ་ག་དྷ་གི་ཨ་ནི་གཙོ་བོ་རྒྱ་གར་ལྷོ་གི་ཕྱོགས་མ་ག་དྷ་ལ་ཡིན་ས་རེད། རེད། ནགས་ཚལ་གྱི་མིང་ནི་བེ་རུ་བ་ན་ལ་འདུག་བེ་རུ་བ་ན་ནགས་ཚལ་ལ་ཨ་ནི་ཁོང་གིས་ཡི་གེ་ཕབ་བཞག་རེད། དེ་འདྲའི་འདྲ་བོ་ཅིག་ཡོངས་གྲགས་རེད་ཤག་ར། ཨ་ནི་འདིའི་སྟོན་པ་སྐུ་མྱ་ངན་ལས་འདས་ནས་ཨ་ནི་ཐོགས་མེད་ཁོང་གིས་ཨ་ནི་དེ་འདྲ་བོ་བྱམས་ཆོས་སྡེ་ལྔ་གི་བྱམས་ཆོས་སྡེ་ལྔ་དང་ས་སྡེ་ལྔ་དང་སྡོམ་རྣམ་གཉིས་ཀྱི་སྒོ་ནས་གཙོ་བོ་ཨ་ནི་སེམས་ཙམ་པའི་གི་ཨ་ནི་སེམས་ཙམ་པའི་གི་གཞུང་འདི་ཨ་ནི་ད་དཔེ་དར་རྒྱས་ཆེན་པོ་བྱུང་ཡིན་ས་རེད། ཨ་ནི་ཕྱིས་སུ་ཨ་ནི་ཀླུ་སྒྲུབ། ག་ཚོད་ཟབ་མོ་ལྟ་བའི་ཤིང་རྟ་སྲོལ་འབྱེད་ཀླུ་སྒྲུབ་དེ་ཨ་ནི་ཕར་འཇིག་རྟེན་ལ་བྱོན་ཡོང་དུས་ཨ་ནི་སེམས་ཙམ་པའི་གི་ཨ་ནི་གྲུབ་མཐའ་དེ་བག་ལ་ཞ་བ་རེད་ལབ་དེ་འདྲའི་འདྲ་བོ་ཅིག་ཨ་ནི་རྒྱལ་སྲས་མ་ག་ས་ག་ས་དེ་འདྲའི་འདྲ་བོ་ཅིག་ཅིག་སླེབས་བསྡད་ཀྱི་འདུག་ར་ཅིག་དང་། ཨ་ནི་ད་ཀླུ་སྒྲུབ་ཀྱི་གཙོ་བོ་ག་རེ་ལབ་ན་གཙོ་བཀའ་ཐོག་མཐའ་བར་གསུམ་ཀ་གི་ཨ་ནི་དགོངས་འགྲེལ་ཙམ་མེད་ས་རེད། ཡིན་ནའི་གཙོ་བོ་བཀའ་བར་པ་ཨ་ནི་ག་ས་དབུ་མ་རིགས་ཚོགས་ལྔ་ལྔ་ཡི་སྒོ་ནས་གཙོ་བོ་ཨ་ནི་ག་རེ་ཟ་དབུ་མའི་གི་དགོངས་འགྲེལ་དེ་ཨ་ནི་ཕ་འཇིག་རྟེན་ལ་དར་ཤག་ར། ཨ་ནི་འདི་ལྟ་བུ་དབུ་མ་རིགས་ཚོགས་ལྔ་འདི་ལ་གཙོ་བོ་ག་རེ་ཟ་དབུ་མ་རང་རྒྱུད་པ་གི་དབུ་མ་རང་རྒྱུད་པ་དེ་ཚོ་གི་ཁ་ཤས་ཀྱིས་དབུ་མ་རང་རྒྱུད་པ་ལྟར་དུ་བཀྲལ་བཞག་གི་ཡོད་ས་རེད། ཁ་ཤས་ཀྱིས་དབུ་མ་ཐལ་འགྱུར་པ་ལྟར་དུ་བཀྲལ་བཞག་གི་ཡོད་ས་རེད། ད་ལྟ་སྐབས་སུ་བབ་པ་ག་རེ་ལབ་ན་ད་མཁན་ཆེན་ཞི་བ་འཚོ་ཁོང་ག་རེ་ལབ་ན། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ལབ་དགོས་ར། གཙོ་བོ་ག་རེ་ལབ་ན་གཙོ་མཐའ་གཉིས་ཀྱི་ཨ་ནི་འདོད་སྟངས་དེ་སེམས་ཙམ་པ་ལྟར་དུ་བཀྲལ། ཨ་ནི་དོན་དམ་གྱི་འདོད་སྟངས་དེ་ཨ་ནི་ག་རེ་ལབ་ན་དབུ་མ་ལྟར་དུ་བཀྲལ། དབུ་མ་དེ་ཡང་དབུ་མ་རང་རྒྱུད་པ་ལྟར་དུ་བྱས་ནས་བཀྲལ་བཞག་པ་དེ་འདྲའི་རོ་ཞིག་ཡིན་ས་རེད་ར། ཨ་ནི་རེད། འདི་ཡང་ཨ་ནི་ད་ཅིག་ཚུལ་གཉིས་ཀྱི་འདོད་སྟངས་དེ་དབུ་མ་རྒྱན་ནང་ལ་སླེབས་ཀྱི་ཡོད་ར། སེམས་ཙམ་ལ་ནི་བརྟེན་ནས་སུ། ཕྱི་རོལ་དངོས་མེད་ཤེས་པར་བྱ། ཚུལ་དེ་བརྟེན་ནས་དེ་ལ་ཡང་། ཤིན་ཏུ་བདག་མེད་ཤེས་པར་བྱ་ལབ་འདི་འདྲའི་འདྲ་བོ་ཞིག་ཨ་ནི་གཙོ་བོ་ཚུལ་གཉིས་ཀྱི་འདོད་ཚུལ་དེ་དབུ་མ་རྒྱན་ནང་ལ་སླེབས་ཚུལ་འདི་འདྲའི་འདྲ་བོ་ཞིག་ཡིན་ས་རེད་ར། ཨ་ནི་གཙོ་བོ་ཚུལ་གཉིས་ཀྱི་འདོད་ཚུལ་དེ་དེ་འདྲ་རེད། ཨ་ནི་གཙོ་བོ་འདི་ད་སེམས་ཙམ་པ་གི་ཨ་ནི་འདོད་སྟངས་ད་བྱམས་ཆོས་སྡེ་ལྔ་ལབ་ན་ཡང་མི་འདུག་ཨ་ནི་འདི་ས་སྡེ་ལྔ་མདོ་སྨོན་ལམ་གཉིས་འདི་གི་ཨ་ནི་ཁུངས་གཏུགས་ས་ཀྱི་བཀའ་འདྲ་བོ་ཞིག་ཡིན་ན། ཟླ་བ་སྒྲོན་མེས་ཞུས་པའི་མདོ་དང་ཨ་ནི་ལང་ཀར་གཤེགས་པའི་མདོ་དང་ཨ་ནི་དགོངས་པ་ངེས་འགྲེལ་གྱི་མདོ་འདི་འདྲའི་ཆགས་བསྡད་ཀྱི་འདུག་ར། ཨ་ནི་ལང་ཀར་གཤེགས་པའི་མདོ་ནང་ལོགས་ལ་ཨ་ནི་ཚུལ་གཉིས་བསྟན་སྟངས་འདི་ཨ་ནི་སེམས་ཙམ་ལ་ནི་བརྟེན་ནས་སུ། ཕྱི་རོལ་དོན་རྣམས་མི་རྟག་གོ། ཡང་དག་དམིགས་པ་གནས་ནས་སུ། སེམས་ཙམ་ལས་ཀྱང་ཤིན་ཏུ་འདའ། སེམས་ཙམ་ལས་ནི་འདས་ནས་ཀྱང་། སྣང་བ་མེད་ལས་ཤིན་ཏུ་འདའ། སྣང་མེད་གནས་པའི་རྣལ་འབྱོར་པ། དེས་ཐེག་པ་ཆེན་པོ་མཐོང་ལབ་ད་དེ་ཚང་མ་འདོན་མི་དགོས་ཕྱིར་ར་དེ་འདྲའི་འདྲ་བོ་ཞིག་སླེབས་བསྡད་ཀྱི་འདུག་ད་འདི་འདྲའི་འདྲ་བོ་ཞིག་ལས་ཨ་ནི་གཙོ་བོ་ད་ལང་ཀར་གཤེགས་པ་དང་ཟླ་བ་སྒྲོན་མེས་ཞུས་པའི་མདོ་དང་ཨ་ནི་དགོངས་པ་ངེས་འགྲེལ་གྱི་མདོ་ནང་ལོགས་ནས་གཙོ་བོ་ག་རེ་བསྟན་གྱི་ཡོད་རེད་ལབ་ན་བརྗོད་བྱ་དེ་མཚན་ཉིད་གསུམ་ཨ་ནི་ག་རེ་ཟ་བདག་མེད་གཉིས་ཨ་ནི་ཆོས་ལྔ་རང་བཞིན་གསུམ་ཆོས་ལྔ་ཨ་ནི་བདག་མེད་གཉིས་འདི་འདྲའི་འདྲ་བོ་ཞིག་ཨ་ནི་གཙོ་བོ་སླེབས་བསྡད་ཀྱི་ཡོད་ས་རེད། འདི་དང་མཐུན་པ་བྱས་ནས་ཨ་ནི་ད་ལྟ་དགོངས་འགྲེལ་གྱི་བསྟན་བཅོས་ནང་ལོགས་ལ་ཡང་ཨ་ནི་ག་རེ་ཟ་ལབ་ན། ཆོས་ལྔ་རང་བཞིན་གསུམ་ཨ་ནི་རྣམ་པར་ཤེས་པ་ཚོགས་བརྒྱད་ཨ་ནི་བདག་མེད་གཉིས་འདི་འདྲའི་འདྲ་བོ་ཞིག་སླེབས་བསྡད་ཀྱི་འདུག་ར། ཨ་ནི་རེད། ཆོས་ལྔ་གི་ཨ་ནི་ཆོས་ལྔ་དེ་ཨ་ནི་ད་དགོངས་པ་ངེས་འགྲེལ་གྱི་ཨ་ནི་མདོ་ནང་ལོགས་ནས་ཆོས་ལྔ་དེ་ཆོས་ལྔ་དག་ནི་རང་བཞིན་གསུམ། རྣམ་ཤེས་བརྒྱད་པོ་གཉིས་དག་དང་། བདག་མེད་བདུན་ནི་རྣམ་གཉིས་པོ། ཨ་ནི་ཐེག་ཆེན་མཐའ་དག་བསྡུས་པ་ཉིད་ལབ་ནས་དགོངས་པ་ངེས་འགྲེལ་གྱི་བསྟན་བཅོས་ནང་ལོགས་ལ་ཆོས་ལྔ་བསྟན་ཚུལ་འདི་འདྲའི་འདྲ་བོ་ཞིག་ཡིན་ས་རེད། བསྟན་བཅོས་ནང་ལོགས་ནས་ཨ་ནི་དབུ་མ་རྒྱན་ནང་ལ་དམིགས་བསལ་གྱི་ཨ་ནི་རྩ་བ་གིས་ཟིན་གྱི་མི་འདུག་ར། ཡིན་ན་ཡང་དབུ་མཐའ་རྣམ་འབྱེད་ནང་ལོགས་ལ་རྩ་བ་གིས་ཟིན་བཞག་པ་འདི་ངས་ད་ནང་འདི་ནང་ལ་ག་ས་ངའི་རྩོམ་ཤོག་ནང་ལོགས་ལ་བྲིས་བཞག་ཡོད་རེད་ར། འདུག་ཟིན་ས་རེད། ཨ་ནི་འདི་ནང་ལོགས་ནས་གཙོ་བོ་ཨ་ནི་ངེད་ཀྱི་ད་རྩོམ་ཤོག་ནང་ལོགས་ག་རེ་སླེབས་ཀྱི་ཡོད་རེད་ལབ་ན་མཚན་ཉིད་གསུམ་གྱི་སྐོར་ལ་སླེབས་ཀྱི་ཡོད་ར་གཙོ། ད་འདི་མཚན་ཉིད་གསུམ་གྱི་སྐོར་ལ་སླེབས་ཡོང་དུས། ད་དེ་ལ་ས་བཅད་རྣམ་པ་མི་འདྲ་བ་བཞི་འདྲ་བོ་བཞག་གི་ཡོད་ར། ཨ་ནི་དང་པོ་དེ་ལ་ནི་མཚན་ཉིད་གསུམ་གྱི་མཚན་ཉིད། ཨ་ནི་མཚན་གཞིའི་དབྱེ་བ་འདྲ་བོ་ཁ་ཤས་ཤིག་བྱས། ཨ་ནི་གཉིས་པ་དེ་ལ་ནི། གཉིས་པ་དེ་ལ་གཅིག་ཐ་དད་འདྲ་བོ་ཅིག་བྱས། སྤྱིར་བཏང་ཨ་ནི་གཅིག་ཐ་དད་འདི་ད་གཙོ་བོ་དང་པོ་དེ་ས་བཅད་བདུན་བཞག་དགོས་ཀྱི་ར། ཨ་ནི་གསུམ་པ་དེ་ལ་ཨ་ནི་ཆོས་ལྔ་པོ་དེ་རང་བཞིན་གསུམ་ནང་ལ་བསྡུ་ཚུལ་བྱས། ཨ་ནི་བཞི་པ་དེ་ཨ་ནི་བདེན་པ་གཉིས་སུ་བསྡུ་ཚུལ་དེ་འདྲའི་འདྲ་བོ་ཅིག་བྱས་ར། ཨ་ནི་དང་པོ་ཨ་ནི་ག་རེ་ཟ་ཀུན་བཏགས་གཞན་དབང་ཡོངས་གྲུབ་ཀྱི་མཚན་ཉིད་འདྲ་བོ་བསམ་བློ་བཏང་ག་བྱས་ན། དང་པོ་ཀུན་བཏགས་ཀྱི་མཚན་ཉིད་འདྲ་བོ་བསམ་བློ་བཏང་ག་བྱས་ན་ཨ་ནི་མང་ཆེ་བ་ནང་ལ་ཨ་ནི་ག་རེ་དོན་ལ་མེད་ན་ཀྱང་ཨ་ནི་ག་ས། དོན་ལ་མེད་ན་ཀྱང་ཨ་ནི་རྟོག་པས་བཏགས་པ་ཙམ་ཀུན་བཏགས་དེ་འདྲའི་འདྲ་བོ་བཤད་བསྡད་ཀྱི་འདུག་ར། ཨ་ནི་ཡང་ཁ་ཤས་ནང་ལོགས་ལ་ཁ་ཤས་ལ་ན་ད་མདོ་སྡེ་རྒྱན་ནང་ལོགས་ལ་ཨ་ནི་དོན་དུ་སྣང་ག་རེ་ཟ། གཉིས་སུ་སྣང་བའི་ཆ་ནས་ཀུན་བཏགས། ཨ་ནི་གཉིས་སུ་སྣང་བའི་རྒྱུ་བྱས་པའི་ཆ་ནས་གཞན་དབང་། ཨ་ནི་གཟུང་འཛིན་གཉིས་དང་བྲལ་བའི་ཆ་ནས་ཡོངས་གྲུབ་དེ་འདྲའི་འདྲ་བོ་བཤད་ཡོང་དུས་ཨ་ནི་གཉིས་སུ་སྣང་བའི་ཆ་ནས་ཡང་བཤད་བསྡད་ཀྱི་འདུག་ཁ་ཤས་ནང་ལོགས་ལ་དོན་ལ་མེད་ན་ཡང་བློ་རྟོག་པས་བཏགས་པ་ཙམ་དུ་ཨ་ནི་ཀུན་བཏགས། ཀུན་བཏགས་ལབ་ནས་དེ་འདྲའི་འདྲ་བོ་ཅིག་སླེབས་བསྡད་ཀྱི་འདུག་ར། འདི་འདྲའི་འདྲ་བོ་སླེབས་ཡོང་དུས་ཨ་ནི་ཀུན་བཏགས་འདི་གཙོ་བོ་ག་འདྲའི་འདྲ་བོ་བཞག་གི་ཡིན་ལབ་ན། དོན་དམ་པ་ལ་གཟུང་འཛིན་གཉིས་སུ་སྣང་བའམ་བཏགས་པ་འདི་མེད་ན་ཡང་ཨ་ནི་ཐ་སྙད་མ་བཏགས་མ་དཔྱད་ཙམ་དུ་ཨ་ནི་གཟུང་འཛིན་གཉིས་སུ་སྣང་བའམ་བཏགས་པ་འདི་ཡོད། ད་ཀུན་བཏགས་འདི་ག་འདྲའི་འདྲ་བོ་བཞག་གི་ཡིན་ལབ་ན་གཙོ་སྒྲོ་སྐུར་གྱི་མཐའ་གཉིས་དང་བྲལ་བ་ཅིག་བཞག་གི་ཡིན་ར། སྒྲོ་བཏགས་ཀྱི་མཐའ་དང་ཡང་བྲལ་བ། ཨ་ནི་སྐུར་འདེབས་ཀྱི་མཐའ་དང་ཡང་བྲལ་བ། སྒྲོ་བཏགས་ཀྱི་མཐའ་དང་བྲལ་བ་ག་འདྲའི་འདྲ་བོ་ཅིག་རེད་ལབ་ན་དོན་ལ་མེད་པ། དོན་ལ་གཟུང་འཛིན་གཉིས་སུ་སྣང་བའམ་བཏགས་པ་དེ་མེད་པ་དེ་སྒྲོ་བཏགས་ཀྱི་མཐའ་དང་བྲལ་བ་རེད། སྐུར་འདེབས་ཀྱི་མཐའ་དང་ག་འདྲ་བྱས་ནས་བྲལ་གྱི་ཡོད་རེད་ལབ་ན། ཐ་སྙད་དུ་མ་བརྟགས་མ་དཔྱད་ཙམ་དུ་ད་ང་ཚོ་བསླུ་མེད་བསྙོན་མེད་དུ་ཨ་ནི་མིག་ཤེས་ཀྱིས་གཟུགས་མཐོང་བ་དང་། རྣ་ཤེས་ཀྱིས་སྒྲ་ཐོས་པ་དང་། སྣ་ཤེས་ཀྱིས་དྲི་ཚོར་བ་དང་། ཨ་ནི་བློ་རྟོག་པའི་གི་སྒོ་ནས་ཨ་ནི་ཅིག་བུམ་པའི་གི་ཨ་ནི་བུམ་པའི་གི་དོན་སྤྱི་སྣང་ཡ་ལ་སོགས་པ་དེ་འདྲས་དང་། ཨ་ནི་ཅིག་ག་རེ་ཟ། བློ་རྟོག་པའི་གི་ངོ་ལ་ཙ་ང་ཚོ་གི་དབྱེ་བ་མང་པོ་ཅིག་བྱེད་དགོས་ར། ཕུང་པོ་ལ་ཨ་ནི་ལྔ་རུ་དབྱེ་བ་དང་། ཨ་ནི་ག་རེ་ཟ། ལྔ་པོ་དེ་བསྡུ་ན་ཨ་ནི་ཕུང་པོ་ནང་ལ་གཟུགས་ཚོར་བ་འདུ་ཤེས་འདུ་བྱེད་རྣམ་ཤེས་དེ་བསྡུ་ན་ཕུང་པོ་ནང་ལ་བསྡུ་བ་དང་། ཨ་ནི་ལྔ་རུ་དབྱེ་བ་དང་དེ་འདྲས་འདྲ་བོ་ཅིག་ཨ་ནི་དེ་འདྲས་འདྲ་བོ་ཅིག་སླེབས་བསྡད་དགོས་ར། འདི་ཚང་མ་ཐ་སྙད་དུ་ཡོད་པ་དེ་འདྲས་འདྲ་བོ་ཅིག་ཡིན་ས་རེད། ད་སྤྱིར་བཏང་ཨ་ནི་འདི་སྐུར་འདེབས་ཀྱི་མཐའ་ལས་གྲོལ་བ་ཡིན་ས་རེད། སྤྱིར་བཏང་ཀུན་བརྟགས་ལ་ཨ་ནི་མཚན་ཉིད་ཆད་པའི་ཀུན་བརྟགས་དང་རྣམ་གྲངས་པའི་ཀུན་བརྟགས་གཉིས་དབྱེ་དགོས་ར། ཨ་ནི་དོན་ལ་ག་རེ་ཟ། དོན་ལ་གཟུང་འཛིན་གཉིས་སུ་སྣང་བའམ་བཏགས་པ་དེ་མེད་པ་དེ་ག་རེ་མཚན་ཉིད་ཆད་པའི་ཀུན་བརྟགས་ཡིན་ས་རེད། ཡིན་ན་ཡང་ཐ་སྙད་དུ་མ་བརྟགས་མ་དཔྱད་ཙམ་དུ་ཨ་ནི་ད་བསླུ་མེད་བསྙོན་མེད་དུ་ཨ་ནི་སྣང་བསྡད་ཀྱི་ཡོད་ར། དེ་ཨ་ནི་ག་རེ་རྣམ་གྲངས་པའི་ཀུན་བརྟགས་བཞག་ར། རྣམ་གྲངས་པའི་ཀུན་བརྟགས་ཡིན་ན་ད་ང་རང་གི་བསམ་ཚུལ་དང་མཐུན་པ་ཅིག་ག་འདྲ་འདྲ་བོ་ཅིག་རེད་ལབ་ན། རྣམ་གྲངས་པའི་ཀུན་བརྟགས་ཡིན་ན་གཞི་གྲུབ་པས་མ་ཁྱབ་ར། མ་ཁྱབ་པ་ག་རེ་ལབ་ན་ཁོ་འདི་ཟླ་བ་གཉིས་སྣང་ད་འདི་ཚོ་འདྲ་བོ་ཅིག་སླེབས་བསྡད་ཀྱི་འདུག་ར། ཟླ་བ་གཉིས་སྣང་འདྲ་བོ་འདི་འདྲའི་ཡང་ག་རེ་ལབ་ན་ཁོ་ད་རྣམ་གྲངས་པའི་ཀུན་བརྟགས་འདྲ་བོ་ཅིག་ཕལ་ཆེར་སླེབས་བསྡད་ཀྱི་འདུག་ད་རྣམ་གྲངས་པའི་ཀུན་བརྟགས་འདྲ་བོ་ཅིག་ད་གཞི་གྲུབ་པ་གཞི་གྲུབ་པ་ཅིག་ཡིན་ག་ཅིག་ན་རང་མཚན་དུ་ཡོད་པ་ཅིག་ཡིན་ག་ཅིག་ན་ཨ་ནི་ག་རེ་ཁོ་ཨ་ནི་ཀུན་རྫོབ་བདེན་པ་བཞག་གི་ཡིན། སྐབས་འདི་བདེན་གྱི་སྐབས་འདི་བདེན་གྱི་ཀུན་རྫོབ་བདེན་པ་ཡིན་ན་ཨ་ནི་ག་རེ་ཟ། དོན་བྱེད་ནུས་པའམ་རང་མཚན། རང་མཚན་གྱི་སྟེང་དུ་བཞག་གི་ཡིན། སྐབས་འདི་བདེན་གྱི་ཀུན་རྫོབ་བདེན་པ་འདི། འདི་ད་རྣམ་གྲངས་པའི་ཀུན་བརྟགས་ལ་གཉིས་ཕྱེ་ར་ངེད་ཀྱིས། ད་རྣམ་གྲངས་པའི་ཀུན་བརྟགས་ཡིན་ན། གཞི་གྲུབ་པས་མ་ཁྱབ། དཔེར་ན་ཟླ་བ་གཉིས་སྣང་ལ་སོགས་པ་དེ་འདྲས་དེ་རྣམ་གྲངས་པའི་ཀུན་བརྟགས་ག་རེ་ཟ། རྣམ་གྲངས་པའི་ཀུན་བརྟགས་རེད། ཨ་ནི་གཞི་གྲུབ་པ་ཡ་དཔེར་ན་མིག་ཤེས་ཀྱིས་གཟུགས་མཐོང་བ་ལ་སོགས་པ་དེ་འདྲས་གཞི་གྲུབ་པ་དེ་ཡང་ཨ་ནི་ག་རེ་ཟ་རྣམ་གྲངས་པའི་ཀུན་བརྟགས་རེད། ཨ་ནི་མིག་ཤེས་ཀྱིས་གཟུགས་མཐོང་བ་ལ་སོགས་པ་རང་མཚན་དུ་ཡོད་པའི་ཆོས་དེ་ཚོ་ག་རེ་ལབ་ན་ད་ཅི་ལ་ག་རེ་ཟ། ས་བཅད་ཐ་མ་དེ་ལ་ངེད་ཀྱིས་ཨ་ནི། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་སུ་ཕྱེ་བའི་གི་ཀུན་རྫོབ་བདེན་པ་དེ་མཚན་ཉིད་གསུམ་ལྡན་བཞག་འདུག་འོ་འདི་ཨ་ནི་ག་རེ་ཟ་རྣམ་གྲངས་པའི་ཀུན་བརྟགས་གཞི་གྲུབ་པ་དེ་བཞག་གི་ཡིན། འདི་དེ་ཨ་ནི་དབུ་མ་རྒྱན་ནང་ལ་ག་པར་བཞག་གི་ཡིན་ལབ་ན། དཔེར་ན་ཡུལ་གཞལ་བྱ་མཚན་ཉིད་པ་དོན་བྱེད་ནུས་པའི་དངོས་པོ་ཁོ་ན་ལ་འཇུག་པ་ལབ་ཀྱི་འདུག་འོ་འདི་རང་བཞག་གི་ཡིན་ར། འོ་འདི་རང་བཞག་གི་ཡིན། ཨ་ནི་གཙོ་བོ་ཨ་ནི་སེམས་ཙམ་ལ་སྣང་ཚུལ་དང་གནས་ཚུལ་གཉིས་སུ་ཕྱེ་གི་ཡོད་ར། འོ་ནང་ནས་སྣང་ཚུལ་དབང་ཚུལ་དུ་ཕྱེ་བའི་སེམས་ཙམ་པ་འདི་ག་རང་ལ་བཞག་གི་ཡིན་ར། ཨ་ནི་ཅིག་དབུ་མ་རྒྱན་གྱི་རྩ་བ་རུ་བསམ་བློ་བཏང་ག་ཕྱིན་ན་ཨ་ནི་མ་བརྟགས་གཅིག་པུ་མཉམ་གང་ཞིག་སྐད་བརྡ་བརྗེ་བའི་ཆོས་ཅན་པ་ལབ་དགོས་ར། འོ་འདི་རང་ལ་བཞག་གི་ཡིན། ཨ་ནི་འདི་མ་ཡིན་པ་ཨ་ནི་གཞན་དག་དོན་བྱེད་ནུས་པ་མ་ཡིན་ལ། འདོད་དེ་བཏགས་པས་ཅི་ཞིག་བྱ། མ་ནི་གཟུགས་སམ་མིག་སམ་ཞེས། ཨ་ནི་འདོད་ལྡན་རྣམས་ཀྱིས་བརྟགས་ཀྱིས་འཕེན། འོ་ཚང་མ་འདི་ག་རང་ལ་བཞག་གི་ཡིན། གཞི་གྲུབ་པ། རྣམ་གྲངས་པའི་ཀུན་བརྟགས་ཡིན་ལ་གཞི་གྲུབ་པ་འདི་ག་རང་གི་སྟེང་དུ་བཞག་གི་ཡིན་ར། ད་གཞན་དབང་འདྲ་བོ་བསམ་བློ་བཏང་ག་ཕྱིན་ན་གཞན་དབང་ག་འདྲ་འདྲ་བོ་བཞག་གི་ཡིན་ལབ་ན། ད་དཔེ་མཚན་གཞི་ད་སྤྱིར་བཏང་དཔེ་འདྲ་བོ་བཞག་ག་ཕྱིན་ན་དཔེར་ན་རྣམ་གྲངས་པའི་ཀུན་བརྟགས་དེ་དཔེར་ན་ད་སྦྲུལ་གྱི་སྟེང་དུ་ཨ་ནི་ག་རེ་ཟ། འདི་རེད། ད་ཐག་པ་གི་སྟེང་དུ་རེད། ད་ཐག་པ་གི་སྟེང་དུ་སྦྲུལ་ཡོད་མ་རེད། སྤྱིར་བཏང་ཐག་པ་གི་སྟེང་དུ་སྦྲུལ་མེད་པ་དེ་ག་རེ་ལབ་ན་ཁོ་མཚན་ཉིད་ཆད་པའི་ཀུན་བརྟགས་འདྲ་བོ་བཞག་ཡིན་ན་སྦྲུལ་མེད་པ་དེ་ག་པར་ཡོད་རེད་ལབ་ན་ཐག་པ་ཁོ་རང་གི་སྟེང་དུ་ཡོད་ར། ཡང་འོ་འདི་རྣམ་གྲངས་པའི་ཀུན་བརྟགས་འདྲ་བོ་བཞག་ར། ཐ་སྙད་དུ་ཡོད། ཨ་ནི་དོན་དམ་པ་ལ་མེད་ལབ་ཡ་དེ་དཔེ་འདྲ་བོ་ཅིག་དེ་འདྲ་ཡིན་ར། ད་འདི་ལྟ་བུ་ཨ་ནི་གཞན་དབང་འདི་ག་རེ་བཞག་གི་ཡིན་ལབ་ན་གཟུང་འཛིན་གཉིས་སུ་སྣང་བའམ་བཏགས་པའི་གི་རྒྱུ་འདྲ་བོ་ཅིག་གཞན་དབང་བཞག་གི་ཡིན་ར། གཞན་དབང་གི་རྣམ་ཤེས་ལབ་ཡ་དེ་གཟུང་འཛིན་གཉིས་སུ་སྣང་བའམ་བཏགས་པའི་གི་རྒྱུ་འདྲ་བོ་དེ་ཨ་ནི་གཞན་དབང་བཞག་ནས་གཙོ་བོ་དེ་ག་རེ་ཧ་གོ་གི་ཡོད་རེད་ལབ་ན་སྤྱིར་བཏང་གཟུང་འཛིན་གཉིས་སུ་སྣང་བའམ་བཏགས་པ་གི་རྒྱུ་དེ་ཁ་ཤས་ཀྱིས་ད་དབང་ཕྱུག་ལ་སོགས་པ་དང་ཁ་ཤས་ཀྱིས་སྤྱི་གཙོ་བོ་ལ་སོགས་པ་དེ་འདྲ་བཞག་གི་ཡོད་ར། འདི་མ་ཡིན་པ་གཟུང་འཛིན་གཉིས་སུ་སྣང་བའམ་བཏགས་པའི་གི་རྒྱུ་དེ་ཁོ་གཙོ་བོ་ག་རེ་བཞག་གི་ཡིན་ལབ་ན། གཙོ་བོ་དེ་ཡང་ནི་སེམས་སེམས་བྱུང་འཁྲུལ་བ་འདི་ག་རང་གི་སྟེང་དུ་བཞག་གི་ཡིན་ལབ་ནས་བཞག་ཡོད་རེད་ར། འདི་ཡང་ནི་ད་ཁ་ཤས་ཤིག་ལུང་ཁ་ཤས་ཤིག་འདི་དྲངས་ཡོད་རེད། སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་ཤིན་ཏུ་དཔག་ཡས་ཀྱི། འགྲོ་བ་མ་ལུས་ལས་ནི་སྐྱེས་པར་གསུངས། ཨ་ནི་སེམས་སྤངས་ནས་ནི་ལས་ཀྱང་ཡོད་མ་ཡིན་ལབ་ཡ་འདྲ་བོ་ཅིག་དང་། ཨ་ནི་ག་ས་ས་གཞི་ས་གཞི་སུ་ཡིས་བྱས། མོ་སོགས་འདི་དག་ཅི་ལས་བྱུང་། དེ་འདྲའི་འདྲ་བོ་ཅིག་ཚང་མ་ད་གཙོ་བོ་ག་རེ་ལབ་ན། གཟུང་འཛིན་གཉིས་སུ་སྣང་བའམ་བཏགས་པ་གི་རྒྱུ་དེ་འདི་ག་རང་བཞག་གི་ཡིན་ལབ་ནི་དེ་རེད། ཨ་ནི་གཞན་དབང་ལ་དབྱེ་ན་ག་ཚོད་ཡོད་རེད་ལབ་ན། དག་པའི་གཞན་དབང་དང་མ་དག་པའི་གཞན་དབང་གཉིས་ཕྱེ་བཞག་ཡོད་རེད་ངེད་ཀྱིས། ཨ་ནི་མ་དག་པའི་གཞན་དབང་དེ། མ་དག་པའི་གཞན་དབང་དེ་ད་ཅི་ཁོ་ག་མ་དག་པའི་གཞན་དབང་དེ་ག་རེ་ལབ་ན་གཟུང་འཛིན་གཉིས་སུ་སྣང་བའི་ཆ་ད་ཅི་ཨ་ནི་རྣམ་གྲངས་པའི་ཀུན་བརྟགས་འདི་ག་རང་བཞག་གི་ཡིན་ར། རྣམ་གྲངས་པའི་ཀུན་བརྟགས་འདི་ག་རང་ལ་ཨ་ནི་ག་རེ་བཞག་གི་ཡིན་ལབ་ན་མ་དག་པའི་གཞན་དབང་བཞག་གི་ཡིན། ད་གཞན་དབང་མཚན་ཉིད་པ་ཡིན་ན་ག་རེ་ཡིན་དགོས་རེད་ལབ་ན་ད་མ་དག་པའི་གཞན་དབང་ཡིན་དགོས་ལབ་ནས་བཞག་གི་ཡིན་ར། ཨ་ནི་དག་པའི་གཞན་དབང་དེ་ག་རེ་ལབ་ན་འཕགས་པ་རྣམས་ཀྱི་རྗེས་ཐོབ་ལ་ཡོད་བསྡད་པའི་གི་སྒྱུ་མ་དང་རྨི་ལམ་ལྟ་བུ་སོགས་ཀྱི་སྣང་བ་དང་ཨ་ནི་སྐུ་དང་ཡེ་ཤེས་ཀྱི་སྣང་བ་དེ་ཚོ་ཨ་ནི་ག་རེ་ལབ་ན་དག་པའི་གཞན་དབང་བཞག་གི་ཡིན། ཨ་ནི་དག་པའི་གཞན་དབང་དེ་སྤྱིར་བཏང་ག་རེ་ཟ་ཡོངས་གྲུབ་ལ་གཉིས་ཡོད་ར། ཡོངས་གྲུབ་ལ་གཉིས་ཡོད་དེ་གོ་ར། ཡོངས་གྲུབ་ལ་ག་རེ་ལབ་ན་སྤྱིར་བཏང་སྒྱུ་མའི་ཡོངས་གྲུབ་དང་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་གཉིས་ཡོད་དེ་གོ་ར། ཨ་ནི་སྒྱུ་མའི་ཡོངས་གྲུབ་དང་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་གཉིས་ཡོད་དེ་གོ་ར། ཚ་རོ་ཡོད་ར། ཨ་ནི་ཕྱིན་ཅི་མ་ལོག་ སྒྱུ་མའི་ཡོངས་གྲུབ་དང་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་གཉིས་ཀྱི་ནང་ནས་ཨ་ནི་འདི་ག་རེ་ཟ་བདག་པས་གཞན་དབང་འདི་ག་པར་བཞག་གི་ཡིན་ལབ་ན་ཨ་ནི་ངེད་ཀྱིས་འདི་ག་རེ་ཟ་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་ལ་བཞག་གི་ཡིན། དེ་འདྲའི་རོ་ཅིག་ཡིན་ར། ཨ་ནི། འདིའི་རྗེས་ལ་ཨ་ནི་གཅིག་ཐ་དད་འདྲ་བོ་ཅིག་གཅིག་ཐ་དད་འདྲ་བོ་ཅིག་བཞག་ཡོང་དུས་ཨ་ནི་ཀུན་བརྟགས་གཞན་དབང་དང་ཨ་ནི་ཡོངས་གྲུབ་གཉིས་གཅིག་ཐ་དད་ལ་ཡིན་དུས་ཀུན་བརྟགས་གཞན་དབང་འདི་གཙོ་ཨ་ནི་ཆོས་ཅན་གྱི་ཆ་བཞག་ཨ་ནི་ཡོངས་གྲུབ་འདི་གཙོ་ཆོས་ཉིད་ཀྱི་ཆ་བཞག་ནས་ཨ་ནི་འདི་གཉིས་གཅིག་རེད་དམ་ཐ་དད་རེད་ལབ་ཡོང་དུས་ཨ་ནི་སྤྱིར་བཏང་ཀུན་རྫོབ་དང་དོན་དམ་འདི་གཅིག་རེད་དམ་ཐ་དད་རེད་ལབ་ནས་སྤྱིར་བཏང་ཨ་ནི། ལས་དེ་གོ་ར་ང་ཚོ་ནམ་རྒྱུན་ཁོ་རང་གི་ཨ་ནི་དེ་སྐབས་སུ་ཨ་ནི་གཙོ་གདུལ་བྱའི་ཁམས་དང་དོན་དམ་མཚན་ཉིད་ནི་གཅིག་དང་ཐ་དད་འབྲེལ་བའི་མཚན་ཉིད་དེ་ལབ་ནས་འདི་ག་རང་གི་སྒོ་ནས་ཨ་ནི་དེ་བཞག་ཡོད་རེད། ཨ་ནི་ཆོས་ལྔ་པོ་དེ་རང་བཞིན་གསུམ་གྱི་ནང་ལ་ག་འདྲ་ཞིག་འདུ་གི་རེད་ལབ་ན་ཀུན་བརྟགས་མིང་རྒྱུ་མཚན་འདི་ཨ་ནི་ག་རེ་ཟ་ཀུན་བརྟགས་ཀྱི་ཁོངས་སུ་འདུ། ཨ་ནི་རྣམ་རྟོག་འདི་གཞན་དབང་གི་ཁོངས་སུ་འདུ། ཡང་དག་པའི་ཡེ་ཤེས་དང་ཨ་ནི་ག་རེ་ཟ། ཡོངས་གྲུབ་ག་རེ་ཟ་སྒྱུ་མའི་ཡོངས་གྲུབ་དང་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་ལབ་ན་འགྲིག་གི་འདུག་འདི་དེ་ཨ་ནི་དོན་དམ་བདེན་པ་ཁོངས་སུ་འདུ་ལབ་ནས་དེ་འདྲའི་རུ་བཞག་ཡོད་རེད། རེད་ལ་ཐུགས་རྗེ་ཆེ་གནང་། བགྲོ་གླེང་ཚོགས་ཐེངས་མཐའ་མ་དང་། འདིར་ཕེབས་པའི་ཨ་ནི་བཀུར་འོས་མཁན་སློབ་དགེ་བའི་བཤེས་གཉེན་རྣམས་དང་སྐྱབས་གནས་དགེ་འདུན་འདུས་མང་ཡོངས་ལ་མཛའ་བརྩེའི་འཚམས་འདྲི་ཞུ་ཡ་སྔོན་དུ་བཏང་ནས་ཨ་ནི་ང་རང་ངོས་ནས་འདི་ནས་ད་རྩོམ་ཤོག་འདི་དང་འབྲེལ་བའི་སྒོ་ནས་ད་དྲི་བ་རིམ་པ་མི་འདྲ་བ་གསུམ་འདྲ་བོ་ཅིག་ཞུ་ཡ་ཡིན། ཨ་ནི་དང་པོ་འདི་ལ་ད་ལྟ་རྩོམ་ཤོག་ཁོ་རང་རྩོམ་ཤོག་གི་ཤོག་ངོས་བཞི་པ་ཡིག་ཕྲེང་85ནང་ལོགས་ལ། བཞི་པ་མཐའ་དཔྱོད་ནི། ཀུན་ཏུ་བརྟགས་པའི་ཆོས་ཐམས་ཅད་གཞན་དབང་སེམས་ཡིན་ཏེ། སྣང་ཙམ་དུ་གཟུང་འཛིན་གཉིས་པོ་དེ་གཞན་དབང་ལ་ཡོད་པའི་ཕྱིར། དཔེར་ན་སྦྲུལ་དུ་འཁྲུལ་བ་ཐག་པ་ཉིད་ལ་ཡོད་པ་བཞིན་ཟེར་གསུངས་འདུག་ར་ལ། ད་འདི་མཚན་ཉིད་གསུམ་ནང་ལོགས་ནས་གཞན་དབང་གི་མཐའ་དཔྱོད་འདྲ་པོ་གནང་གི་ཡོད་ས་རེད། ད་འདི་ནང་ལོགས་ལ་ག་ད་ཀུན་བརྟགས་ཀྱི་ཆོས་འདི་ཐ་སྙད་གནས་ཚུལ་ལ་གཞན་དབང་གི་སེམས་རེད་ཟེར་བ། ད་ཡིན་རྒྱུ་ག་རེ་གསུངས་འདུག་ཟེར་ན། ད་གཟུང་འཛིན་གཉིས་པོ་འདི་ལ་གཞན་དབང་མ་རེད། གཞན་དབང་ལ་གཟུང་འཛིན་གཉིས་པོ་ཡོད་གསུངས་བསྡད་ཀྱི་འདུག་ར། གཟུང་འཛིན་གཉིས་པོ་དེ་གཞན་དབང་ལ་ཡོད་རེད་ཟེར་བ། ལགས་སོ། ད་དེ་འདྲའི་གསུང་བ་བྱས་ན་ད་ང་ཚོ་དབུས་མཐའ་རྣམ་འབྱེད་ཁོ་རང་ནང་བཞིན་བྱས་ན། ཡང་དག་མ་ཡིན་ཀུན་རྟོག་ཡོད། དེ་ལ་གཉིས་པོ་ཡོད་མ་ཡིན་ཟེར། ད་ཡང་དག་མ་ཡིན་པའི་ཀུན་རྟོག་གཉིས་སྟོང་ཤེས་པ་རང་རིག་རང་གསལ་དེ་ལ་གཟུང་འཛིན་གཉིས་ཡོད་མ་རེད་ཟེར། ད་དེ་འདྲའི་ལབ་ཀྱི་ཡོད་རེད་ལ། ལགས་སོ། ཨ་ནི་གསུང་བཤད་པ་གི་འདི་ཨ་ནི་ག་རེ་ཟེར་ན་མཐའ་དཔྱོད་འདི་དང་ཨ་ནི་ག་རེ་ཟེར་ཀུན་དབུས་མཐའ་རྣམ་འབྱེད་ཀྱི་གཞུང་གཉིས་པོ་འདི་ནང་ག་ད་ཅིག་འདི་དང་མ་མཐུན་པ་ཆགས་ཀྱི་རེད་དང་ཆགས་ཀྱི་མ་རེད་ཟེར། ད་ཁ་ཐུག་ཡིན་ན་འདི་ཞུ་ ཡང་དག་མ་ཡིན་ག་རེ་ཟེར། ཡང་དག་མ་ཡིན་ཀུན་རྟོག་ཡོད། དེ་ལ་གཉིས་པོ་ཡོད་མ་ཡིན་ལབ་ཡས་དེ་དང་ཨ་ནི་ད་ལྟ་ཀུན་ཏུ་བརྟགས་པའི་ཆོས་ཐམས་ཅད་གཞན་དབང་ཡིན་ཏེ། ཨ་ནི་ག་རེ་ཟེར། སྣང་ཙམ་དུ་གཟུང་འཛིན་གཉིས་པོ་དེ་ལ་ཨ་ནི་ཡོད་པའི་ཕྱིར་ལབ་འདི་དང་འདི་གཉིས་འགལ་གྱི་རེད་དང་འགལ་གྱི་མ་རེད་གསུངས་ཡིན་པས་ལ། ད་རེད་ལ། གསུང་བཤད་པ་གི་འདི་གཟུང་འཛིན་གཉིས་པོ་དེ་གཞན་དབང་ལ་ཡོད་གསུང་གི་འདུག་ར། གཟུང་བ་དང་འཛིན་པ་གཉིས་པོ་དེ་གཞན་དབང་ལ་ཡོད། ད་ཁོ་རང་ད་གཞུང་ནང་བཞིན་བྱས་པ་བྱས་ན་དེ་ལ་གཉིས་པོ་ཡོད་མ་ཡིན་ལབ་ར། ད་གཞན་དབང་འདི་ལ་གཟུང་བ་དང་འཛིན་པ་གཉིས་མེད་ཟེར་གྱི་ཡོད་ར། ཨ་ནི་དོན་དམ་པ་ལ་མེད་ལབ་ད་ཅི་ངས་གསལ་པོ་ཞུ་ཡིན་ར་ལ། དོན་དམ་པ་ལ་ག་རེ་ཟེར། དེ་གཞན་དབང་གི་རྣམ་ཤེས་ལ་ནི་གཟུང་འཛིན་གཉིས་པོ་དེ་ཡོད་མ་རེད་ལབ་ཡིན་ར། གཞན་དབང་ལ་ཕྱེ་ན་གསུམ་ཕྱེ་ཡ་འདུག་ཨ། གཞན་དབང་ལ་ང་རང་གིས་འདི་འདྲ་གོ་བ་ལེན་སྟངས་ལྟར་དུ་རེད། ད་ཡང་ཅི་མཐའ་གཅིག་ཏུ་འདི་འདྲ་འགྲོ་དགོས་ཡ་གཅིག་དང་ཡོད་མ་རེད་ར། གཞན་དབང་ལ་གསུམ་ཕྱེ་ཡ་འདུག་བསམ་སོང་ར། སྣང་ཚུལ་དབང་དུ་བྱས་པའི་གཞན་དབང་གཅིག་དང་ཨ་ནི་གནས་ཚུལ་དབང་། ཐ་སྙད་གནས་ཚུལ་དབང་དུ་བྱས་པ་དང་དོན་དམ་གནས་ཚུལ་དབང་དུ་བྱས་པ་གསུམ་ཕྱེ་ཡ་འདུག་ར། སྣང་ཚུལ་དབང་དུ་བྱས་པའི་དབང་དུ་བཏང་ན་གཞན་དབང་ལ་གཟུང་འཛིན་གཉིས་ཡོད་ཟེར་ར། ཨ་ནི་དོན་དམ་གནས་ཚུལ་གྱི་དབང་དུ་བྱས་ན་ཨ་ནི་གཞན་དབང་ལ་གཟུང་འཛིན་གཉིས་མེད་ན་ད་ཅི་གསལ་པོ་ཞུ་ཡིན་བསམ་སོང་ར། ཡ་ཡ། ད་འདི་འགྲིག་འདུག་ར། ཨ་ནི་དྲི་བ་གཉིས་པ་འདི་ལ་ད་ལྟ་གཞན་དབང་གི་མཚན་ཉིད་བཞག་འོང་དུས་སྐབས་སུ་ད་སྤྱིར་བཏང་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བའི་ཆོས་ཟེར་འདུག་ར་ལ། ད་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བའི་ཆོས་ཡིན་ན་གཞན་དབང་ཡིན་པའི་ངེས་པ། ད་དེ་མཚན་ཉིད་ཡིན་ན་ཁོ་མཚོན་བྱ་ལ་ཁྱབ་དགོས་ར། གཞན་དབང་ཡིན་ཚད་ལ། རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བའི་ཆོས་རྣམས་དེ་ལབ་ཀྱི་ཡོད་རེད། རོ། ད་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བའི་ཆོས་ཡིན་ན་གཞན་དབང་ཡིན་པའི་ད་ངེས་པ་ཡོད་དགོས་ཀྱི་ར། ད་མཚན་ཉིད་ཡོང་དུས་སུ་ད། དཔེར་ད་དེ་འདྲ་ད་དཔེར་ན་གཟུགས་འཛིན་གཟུགས་ཡོད་ར་ལ། གཟུགས་གཟུང་ཡུལ་དུ་བྱེད་པའི་གཟུགས་འཛིན་མིག་ཤེས་ཡོད་ར་ལ། གཟུགས། གཟུགས་གཟུང་ཡུལ་དུ་བྱེད་པའི་གཟུགས་འཛིན་མིག་ཤེས། གཟུགས་གཟུང་ཡུལ་དུ་བྱེད་པའི་གི་གཟུགས་འཛིན་མིག་ཤེས་ལ་སོགས་ལ། དེ་འདྲའི་གཟུགས་འཛིན་མིག་ཤེས་དེ་གཞན་དབང་རེད་པས་ཟེར་ན་ལ། གཟུགས་འཛིན་མིག་ཤེས་དེ་གཞན་དབང་རེད་དམ་མ་རེད་ལབ་ན་ད་ད་ཅི་ལབ་ཡ་ལྟར་དུ་རེད། ཨ་ནི་ད་གཞན་དབང་དེ་ཨ་ནི་དོན་དུ་སྣང་བའི་ཆ་ནས་ཁོ་གཞན་དབང་རང་བཞག་གི་རེད་ར། དོན་དུ་སྣང་བའི་ཆ་ནས་གཞན་དབང་བཞག་སྟངས་གཅིག་ཡོད་རེད་ར། གཞན་དབང་ལ་གསུམ་འགྲོ་ཡས་འདུག་དོན་དུ་སྣང་བའི་ཆ་ནས་གཞན་དབང་གཅིག་བཞག་ཡས་གཅིག་ཡོད་རེད། དཔེར་ན་མིག་ཤེས་ཀྱིས་གཟུགས་མཐོང་བའི་སྐབས་ལ་ར་དོན་དུ་སྣང་བ་ར་ཁོ་རང་། འདི་ད་ཁ་ཐུག་ཞུས་ན་ར་ལ་ག་རེ་ཟེར་ན་གཟུགས་གཟུང་ཡུལ་དུ་བྱེད་པའི་གཟུགས་འཛིན་མིག་ཤེས་དེ་ཨ་ནི་ག་རེ་ཟེར་ན་ད་གཞན་དབང་རེད་དམ་མ་རེད་ཟེར་བ། ད་མཚན་ཉིད་བཞག་སྟངས་ནང་བཞིན་བྱས་ན་གཞན་དབང་ཆགས་འགྲོ་གི་ར་ལ། ལགས་སོ་ལགས་སོ་ལགས། གཟུགས་གཟུང་ཡུལ་དུ་བྱེད་པའི་གཟུགས་འཛིན་མིག་ཤེས་ཁོ་རང་ངོ་མ་བྱས་ན་ད་ ཀུན་བཏགས་ཆགས་ཀྱི་འདུག་ར། ག་རེ་ཟེར་ན་ད་ལྟ་ཀུན་བཏགས་ཀྱི་རྣམ་ཤེས་ཟེར་ད་ལྟ་ཀུན་མཁྱེན་ཆེན་པོ་གིས་ད་ཡིད་བཞིན་མཛོད་ཁོ་རང་ནང་ལོགས་ལ་ད་བཀའ་བར་པ་མཚན་ཉིད་མེད་པའི་ཆོས་སྐོར་དེ་ཚོ་ནང་ལོགས་ལ་རྣམ་ཤེས་མེད་པར་དེ་ནས་གསུངས་ཡོད་རེད། རྣམ་ཤེས་རང་གི་མཚན་ཉིད་ཀྱིས་མེད་པ་ཟེར་ཡ་དེ་སེམས་ཙམ་པ་ནང་བཞིན་བྱས་ན་ག་རེ་ལ་དགོངས་ཀྱི་ཡོད་རེད་ཟེར་ན་ཀུན་བཏགས་ཀྱི་རྣམ་ཤེས་རང་གི་མཚན་ཉིད་མེད་པ་ལ་དགོངས་ཀྱི་ཡོད་རེད་ཟེར་ར་ལ། ག་རེ་ག་རེ་ལ་སོང་། གསལ་པོ་ཞིག་འདུག་རང་ཁ་ ད་ཡིན་གྱི་འདི་ཡིན་ལ་རོ་ལ་ག་རེ་ཟེར་ན་གཟུགས་གཟུང་ཡུལ་དུ་བྱེད་པའི་གཟུགས་འཛིན་མིག་ཤེས་དེ་ཀུན་བཏགས་ཆགས་ཚར་རེད་ཟེར་རོ། གཞན་དབང་རེད་ཟེར་མ་རེད་ ཀུན་བཏགས་ཡང་བཞག་ན་འགྲིག་གོ་རེད། ག་རེ་ཕྱིན་ལ་གོ་ཡ། ཀུན་བཏགས་ད་མར་ད་གཞན་དབང་ལ་ད་ཅི་ངེད་ཀྱིས་གསུམ་འདྲ་བོ་ཕྱེ་གི་རེད་ལ་ནི་གསལ་པོ་ཞུ་ཡིན་པ། མཚན་ཉིད་ཕྱེད་པའི་ཀུན་བཏགས་ད་ཆགས་ཀྱི་མ་རེད། རྩ་ནས་ཆགས་ཀྱི་མ་རེད་རོ། རྣམ་གྲངས་པའི་ཀུན་བཏགས་ཆགས་ཆོག་གི་ཡོད་རེད་ཁོ་རང་། གཞན་དབང་དེ་ར་དོན་དུ་སྣང་བའི་ཆ་ནས་ཨ་ནི་ཀུན་བཏགས་རང་ཆགས་ཀྱི་ཡོད་རེད་ཁོ་རང་། ཀུན་བཏགས་དང་གཞན་དབང་གཉིས། ཀུན་བཏགས་ནང་ནས་ག་རེ་ཆགས་ཀྱི་ཡོད་རེད་ལབ་ན་རྣམ་གྲངས་པའི་ཀུན་བཏགས་ཆགས་ཀྱི་ཡོད་རེད། འདི་འགལ་གྱི་མ་རེད་བསམ་གྱི་ཡོད་ར། ང་རང་གི་གོ་ལེན་སྟངས་རེད། ད་ཡང་གཅིག་མཐའ་གཅིག་ཏུ་འདི་འདྲས་འགྲོ་ ལགས་སོ་ལགས། ད་འདི་ནི་དྲི་བ་མཐའ་མ་ཞུ་གི་ཡིན་ར། མཐའ་མ་འདི་ལ་ད་ལྟ་ག་རེ་ཟེར་ན་ད་འདི་མཚན་ཉིད་གསུམ་པོ་འདི་བདེན་པ་གཉིས་ནང་ལོགས་ལ་བསྡུ་སྟངས་བཤད་འོང་དུས་སྐབས་སུ་ཨ་ནི་གསུང་བཤད་པ་ལགས་ཀྱིས་ག་རེ་ཟེར་གྱི་འདུག་ཟེར་ན། ཀུན་བཏགས་གཞན་དབང་གཉིས་པོ་དེ་ཀུན་རྫོབ་བདེན་པ་རེད། ཨ་ནི་ད་ཅིག་ཡོངས་གྲུབ་དེ་དོན་དམ་བདེན་པ་རེད་ཟེར་དེ་འདྲས་གསུངས་འདུག་ལ། དེ་ཡང་སྣང་སྟོང་བདེན་གཉིས་ཀྱི་དབང་དུ་བྱས་ཏེ་གསུངས་འདུག་ད་ངོ་མ་བྱས་ན་སེམས་ཙམ་པ་ཁོ་རང་གི་བདེན་གཉིས་རྣམ་གཞག་བྱས་ཡ་དེ་ད་གནས་སྣང་བདེན་གཉིས་འདྲ་པོ་ཆགས་ཀྱི་རེད་ལ། ད་དེ་ཡིན་རྒྱུ་ད་འདི་ནང་ལོགས་ལ་ག་རེ་ཟེར་ན། ཀུན་བཏགས་གཞན་དབང་གཉིས་པོ་དེ་ཀུན་རྫོབ་བདེན་པ་དང་ཨ་ནི་ཡོངས་གྲུབ་དེ་དོན་དམ་བདེན་པ་ཡིན་གསུངས་འདུག་ཨ་ནི་ད་ཀུན་མཁྱེན་ཆེན་པོ་ཁོ་རང་གི་ཀུན་མཁྱེན་ཆེན་པོ་གི་ཡིད་བཞིན་མཛོད་དེ་ཚོ་ནང་ལོགས་སླེབས་དུས་སྐབས་སུ་ག་རེ། ད་བདེན་པ་གཉིས་ཀྱི་སྒོ་ནས་བཞག་གི་ཡིན་ན་ཨ་ནི་ག་རེ་ཟེར་ན། བདེན་པ་གཉིས་ཀྱི་སྒོ་ནས་དབྱེ་འོང་དུས་སྐབས་སུ་ག་རེ་ཆགས་ཀྱི་ཡོད་རེད་དེ། ཀུན་བཏགས་དེ་ཀུན་རྫོབ་བདེན་པ་དང་ཨ་ནི་ག་རེ་ཟེར་ན་ད། གཞན་དབང་དེ་ཆོས་ཅན་དོན་དམ་དང་ཡོངས་གྲུབ་དེ་ད་ཆོས་ཉིད་དོན་དམ་ཟེར་ནས་བཞག་འོང་དུས་ཡ། གཞན་དབང་དེ་ཆོས་ཅན་དོན་དམ་རེད། ཆོས་ཅན་དོན་དམ། ཆོས་ཅན་དོན་དམ་དོན་དམ་ནང་ལ་འདུ་གི་ཡོད་རེད་ལ། དོན་དམ་ནང་ལ་འདུ་གི་ཡོད་རེད། དོན་དམ་ནང་ལ་འདུས་ལབ་ན་ཡང་ལྟར་རེད་ད། གཞན་དབང་ཆོས་ཅན་དོན་དམ་གཙོ་ཆོས་ཅན་གྱི་སྒོ་ནས་དབྱེ་བཞག་གོ་ར་ཁོ་ར། ལགས་སོ། ལགས་སོ། ཡིན་ན་ཡང་ད་ཅིག་གཙོ་གཞན་དབང་འདི་ལ་ད་སྐབས་རེ་ཀུན་རྫོབ་ཏུ་བཞག་པ་དང་སྐབས་རེ་དོན་དམ་དུ་བཞག་པ་གཉིས་བཞག་ཆོག་གི་འདུག་ཁོ་རང་ར། འདི་མཐའ་གཅིག་ཏུ་ཨ་ནི་འདི་མི་འདུག་ག་ཅིན་ལབ་ན་ཁོ་སྣང་ཙམ་གྱི་ཆ་ནས་ཁོ་རང་ཨ་ནི་སྐབས་རེ་སྣང་གསལ་བར་སྣང་ཙམ་གྱི་ཆ་ནས་ཁོ་ཀུན་རྫོབ་བཞག་ཆོག་གི་འདུག་ཁོ་འདུས་བྱས་ཡིན་ན་ཡང་ཁོ། ཡིན་ན་ཡང་ཁོ་ག་རེ་ཟ་དོན་དམ་ཁོ་མཚན་ཉིད་ཕྱེད་པའི་ག་རེ་ཟ་འདི་རེད། ད་དོན་དམ་ལ་གཉིས་དང་ཡོད་ག་རེ་ཟ། རྒྱུ་མེད་ཡོངས་གྲུབ་དང་ཨ་ནི་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་ཡང་བཞག་གི་འདུག་སྐབས་རེ་སྐབས་རེ། འདི་མཐའ་གཅིག་ཏུ་འདི་མི་འདུག་ར། དེ་ནི་འགྲོ་ཕྱིན་ས་ལ། ལགས་སོ། དེ་སློབ་དཔོན་མང་མཆོག་ལ་དྲི་བ་ཅིག་ཞུ་ཡས་འདུག་དེ་ད་ལྟ་གཞན་དབང་བཤད་པའི་སྐབས་ལ། སྤྱི་ཡོངས་ཀྱི་ད་གཞན་དབང་ཟེར་ཡོང་བསམ་པ་ལ་ད་གཟུང་བ་དང་འཛིན་པ། ལ། སྤྱི་ཡོངས་ཀྱི་སྤྱིར་བཏང་གི་གཞན་དབང་ངོས་ཟིན་པའི་སྐབས་ལ། ཨ་ནི་གཟུང་བ་དང་འཛིན་པ་གཉིས་ཀྱི་ཆ་ལ་གཞན་དབང་གི་རྣམ་ཤེས་ངོས་ཟིན་དགོས་རེད་བ་ལ། དེ་འདྲ་རེད། སྤྱིར་བཏང་གི་གཞན་དབང་ངོས་ཟིན་པའི་སྐབས་ལ། སྤྱི་ཡོངས་ཀྱི་ཐོག་ནས། སྤྱིར་བཏང་འདི་གཞན་དབང་ལ་ད་ཅི་ངས་གསུམ་ཕྱེ་ས། ཨ་ནི་གསུམ་གྱི་ནང་ལོགས་ནས་ཨ་ནི་སྣང་ཚུལ་དབང་ཅན་དུ་བྱས་པའི་གི་གཞན་དབང་དེ་ཡིན་ན་གཟུང་འཛིན་གཉིས་སུ་སྣང་བ་རེད། ལགས་སོ། ད་ཅི་སློབ་དཔོན་མ་མཆོག་གིས་ག་རེ་གསུངས་སོང་ལབ་ན། ད་ཅི་གོང་དུ་གསལ་བཤད་གནང་བའི་སྐབས་ལ། གཞན་དབང་གི་རྣམ་ཤེས་ཟེར་དེ་གཟུང་འཛིན་གཉིས་ཀྱི་ཆ་དང་བཅས་པའི་རྣམ་ཤེས་ཅིག་ལ་མ་རེད། གཞན་དབང་ཟེར་དེ་རེད་གསུངས་མ་འདུག་རེད། འདི་ངེས་པ་རྩ་ནས་ཡོད་མ་རེད་ལ། ག་ནི་ངས་ལ་ཡི་དེ་ཡང་མིན་ན་ངའི་ཁ་ནོར་ཡིན་ས་རེད། མིན་ན་ཁྱེད་རང་ཨམ་ཆི་ནོར་ཡིན་ས་རེད། ར་གཞན་དབང་ལ་གསུམ་ཕྱེ་གི་ཡོད་ལ་ནི་ལ་ཡིན་ར། ངེད་ཀྱི་ར་ད་ཅི་ནི་ར་གཟུང་འཛིན་གཉིས་སུ་སྣང་བའི་ཆ་ནས་གཞན་དབང་བཞག་ཡས་ཡོད་རེད་ར། ཨ་ནི་སྣང་ཙམ་གྱི་ཆ་ནས་གཞན་དབང་བཞག་ཡས་ཡོད་རེད་ར། ཨ་ནི་གཟུང་འཛིན་གཉིས་སུ་བྲལ་བའི་ཆ་ནས་ཡང་གཞན་དབང་ཆོས་ཅན་གཞན་ད་ཅི་ལ་ས། ག་རེ་དོན་དམ་ལ་གཉིས་ཕྱེ་གི་རེད། ཨ་ནི་ཆོས་ཅན་དོན་དམ་དང་ཆོས་ཉིད་དོན་དམ་ལ། ཆོས་ཅན་དོན་དམ་དེ་གཟུང་འཛིན་གཉིས་སུ་བྲལ་བའི་ཆ་ནས་བཞག་དགོས་ར། ལགས་སོ། ཨ་ནི་ད་ལྟ་དེ་མ་དག་པའི་གཞན་དབང་འདི་ལ་ཁོ་ཡང་གཞན་དབང་མཚན་ཉིད་པ་འདྲ་བོ་ཅིག་བཞག་ཡོང་གི་འདུག་ལ། ལགས་སོ། དེ་མཚན་ཉིད་པ་བཞག་དགོས་པའི་རྒྱུ་མཚན་ག་རེ་ཡིན་ན། མཚན་ཉིད་པ་བཞག་དགོས་པའི་རྒྱུ་མཚན་ག་རེ་ལབ་ན། ཁོ་སྤྱིར་བཏང་རྒྱུ་རྐྱེན་ལས་སྐྱེ་དགོས་རེད། ཨ་ནི་རྒྱུ་རྐྱེན་ལས་སྐྱེས་པ་ཙམ་མ་ཡིན་པ་ཨ་ནི་ཁོ་ག་རེ་ལབ་ན་ལས་ངན་གྱི་རྒྱུར་བྱས་ནས་སྐྱེས་པ་འདི་ཡིན་པ་བཞག་ཡིན་ལ། ལགས་སོ། ཨ་ནི་ད་ག་ནང་བཞིན་ད་ལྟ་དེ་དག་པའི་གཞན་དབང་བཤད་པའི་སྐབས་ལ་ར་ལ། དག་པའི་གཞན་དབང་བཤད་པའི་སྐབས་ལ་སྤྱིར་བཏང་གི་ད་ལྟ་དེ་ཡེ་ཤེས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ད་ལྟ་ཡེ་ཤེས་མཛོད་ནང་ལོགས་ལ་དོན་དུ་སྣང་བ་འཁྲུལ་པ་ཡིན་པའི་ཆ་ནས་གཞན་དབང་གི་རྣམ་ཤེས་ཟེར་དེ་འདྲའི་འདྲ་བོ་ཅིག་གསུངས་བཞག་འདུག་ལ། ད་ལྟ་ཡེ་ཤེས་མཛོད་ནང་ལོགས་ལ་དོན་དུ་སྣང་བ་འཁྲུལ་པ་ཡིན་པའི་ཆ་ནས་གཞན་དབང་གི་རྣམ་ཤེས་ཟེར་ཏེ། དོན་དུ་སྣང་བ། འོང་ལ། འཁྲུལ་པ་ཡིན་པའི་ཆ་ནས། འོང་ལ། གཞན་དབང་གི་རྣམ་ཤེས་ལབ་ཀྱི་ཡོད། ད་ཅི་ངས་ལབ་ཡིན་པ་ནི། དོན་དུ་སྣང་བའི་ཆ་ནས་ཡང་ཨ་ནི་གཞན་དབང་བཞག་ཆོག་གི་ཡོད་རེད་ལབ་ཡིན་པ། འོང་འདི་རེད། དོན་དུ་སྣང་བ་དེ་འཁྲུལ་པ་རང་རེད། གཟུང་འཛིན་གཉིས་སུ་སྣང་བ་དེ་འཁྲུལ་པ་རང་བཞག་གི་ཡོད་རེད། འོང་། གཟུང་འཛིན་གྱི་སྣང་བ་དེ་འཁྲུལ་པ་ཡིན་ན། གཟུང་འཛིན་གཉིས་སུ་སྣང་བ་འཁྲུལ་པ་རང་རེད། ཨ་ནི་དག་པའི་གི་ད་ལྟ་དག་པའི་སྣང་བ་སྐབས་ལ་རོ་དང་། ད་ལྟ་བདག་པའི་རྗེས་ཐོབ་ཀྱི་སྣང་བ་སྐབས་ལ་གཟུང་འཛིན་འདི་ཡོད་དམ་མེད། སྣང་ཙམ་རེད། གཟུང་འཛིན་གཉིས་མེད་ལབ་ཡ་ཡིན་ར། བདག་པའི་རྗེས་ཐོབ་ཀྱི་སྣང་བ་སྐབས་ལ་གཟུང་འཛིན་ཡོད་དམ་མེད། མེད་ལབ་ཡ་ཡིན་ར། ལ། སྣང་ཙམ་རེད་མ་གཏོགས་གཟུང་འཛིན་གཉིས་མེད་ལབ་ཡ་ཡིན་གྱི། འདི་འདྲ་ཡིན་ན་ཡང་ཁོང་གི་ འཕགས་པའི་གི་རྗེས་ཐོབ་ཡོད་ར། འོ་ལ། འཕགས་པའི་གི་རྗེས་ཐོབ་ལ་སྒྱུ་མ་དང་རྨི་ལམ་ལྟ་བུ་ཚུལ་གྱི་སྣང་བ་ཅིག་ཡོད་ར། འོ་འདི་སྐབས་སུ་སྣང་ཙམ་ཡོད་རེད། གཟུང་འཛིན་གཉིས་སུ་སྣང་བ་མེད་ལབ་ཡ་ཡིན། གཟུང་འཛིན་ཐ་དད་དུ་སྣང་བ་ཡོད་མ་རེད། འདི་ འཕགས་པའི་རྗེས་ཐོབ་སྐབས་ལ་གཟུང་འཛིན་གྱི་སྣང་བ་ཡོད་མ་རེད་ཟེར་གྱི་ཡོད་རེད་ལ། མེད་ལབ་ཡ་ཡིན་ལགས་སོ་ལ། དེ་འདྲ་ཡིན་ན་ཨ་ནི་འཕགས་པའི་རྗེས་ཐོབ་སྐབས་ལ་ད་དེ་འདྲ་ཡིན་ན་སྙིང་རྗེ་དང་བྱམས་པ་ལ་སོགས་པ་སྒོམ་ཡས་ཀྱི་ཡུལ་དང་འདི་ཚོ་ལ་གཟུང་བ་ཡོད་མ་རེད་ལ། ཡོད་ཆོག་གི་ཡོད་རེད། ཡིན་ན་ཡང་སྒྱུ་མ་དང་རྨི་ལམ་ལྟ་བུ་ཚུལ་གྱི་སྒོམ་དགོས་རེད་མ་གཏོགས་ང་ཚོ་རུ་བདེན་འཛིན་གྱི་ཚུལ་དུ་ཡིན་སྒོམ་གྱི་ཡོད་མ་རེད། ལགས་སོ། ད་རུང་དྲི་བ་ཅིག་ཞུ། དེ་ད་ལྟ་དེ་ཀུན་བརྟགས་ཀྱི་སྐབས་ལ་ར་ལ། ཨ་ནི་ད་སེམས་ཙམ་པའི་གི་ད་ཕྱི་རོལ་གྱི་ཡུལ་དེ་ཤེས་པ་ལས་ལོགས་སུ་གྱུར་པ་རྫས་སུ་གྲུབ་པ་ཅིག་མེད་ཟེར་དགོས་རེད་བ་ལ། ལ། ད་ལྟ་དེ་སེམས་ཙམ་པའི་ལུགས་ལ་ཡོད་ལ། ཕྱི་རོལ་གྱི་ཡུལ་དེ་ཤེས་པ་ལས་ལོགས་སུ་གྱུར་པ་རྫས་སུ་གྲུབ་པ་ཅིག་བཞག་ད་ཕྱི་རོལ་གྱི་ད་སྤྱིར་བཏང་སེམས་ཙམ་པ་ལ་ངས་ད་ཅི་གོང་དུ་ཞུས་པ་འདྲ་བོ་ཅིག་ནི་སྣང་ཚུལ་དང་གནས་ཚུལ་གཉིས་ཕྱེ་འདུག་ཨ། སྣང་ཚུལ་དང་གནས་ཚུལ་གཉིས་ཕྱེ་བའི་སྐབས་ལ་ནི་སྣང་ཚུལ་དང་སྣང་ཚུལ་དུ་ཨ་ནི་ག་རེ་ལ་ད་གཟུང་འཛིན་གཉིས་ཐ་དད་དུ་སྣང་ཆོག་གི་ཡོད་རེད། ཨ་ནི་སྤྱིར་བཏང་ད་སེམས་ཙམ་པ་ཁོ་རང་གི་ངོ་ལ་ཕྱི་རོལ་གྱི་ཡུལ་དེ་གཟུགས་སུ་གྲུབ་པ་རྫས་སུ་གྲུབ་པ་ཅིག་ཤེས་པ་མ་ཡིན་པ་ཕྱིར་རོ། གཟུགས་སུ་གྲུབ་པ་ཅིག་ཁས་ལེན་གྱི་ཡོད་དམ་མེད། སྣང་ཚུལ་དུ། འོ་ལ་སྣང་ཚུལ་དུ། རྫས་སུ་གྲུབ་པ་ཁས་ལེན་གྱི་ཡོད་དམ་མེད། ཡོད་རེད། ཨ་ནི་ད་ལྟ་དེ་ཁོང་གིས་ཤེས་པ་ལས་ལོགས་སུ་གྱུར་པ་རྫས་སུ་གྲུབ་པ་མེད་ཟེར་དེ་གནས་ཚུལ་དབང་དུ་གསུངས་པ་རེད་བས་ད་ག་རེ་སྣང་ཚུལ་ འོ་དེ་གནས་ཚུལ་དབང་དུ་བྱས་ནས་རེད། ཤེས་པ་ག་རེ་ཟེར་འདི་རེད། ད་གཙོ་བོ་གཅིག་ངས་གསལ་པོ་ཞུ་དགོས་ལ། ད་ང་རང་གི་གོ་བ་ལེན་སྟངས་ལྟར་དུ་རེད། གཙོ་བོ་ག་རེ་ལབ་ན་ད་སེམས་ཙམ་པ་དེ་གི་ཐ་སྙད་བཞག་ཚུལ་འདི་ལ་སྣང་ཚུལ་དང་གནས་ཚུལ་གཉིས་ཕྱེ་དགོས་ར་ལ། ཨ་ནི་གནས་ཚུལ་དབང་དུ་བྱས་ན་ཨ་ནི་ག་རེ་ལབ་ན་ཁོ་འཛིན་པ་ལས་ཐ་དད་དུ་གྱུར་པ་གཅིག་གིས། འཛིན་པ་ལས་ཐ་དད་དུ་གྱུར་པ་གཅིག་མེད་ལབ་ནས་གསུང་གི་ཡོད་ར། ག་རེ་བྱས་ན་སྒྱུ་མ་དང་རྨི་ལམ་ལྟ་བུ་ཚུལ་གྱི་སྣང་བ་རེད། འདི་གནས་ཚུལ་རེད་ར། ཨ་ནི་དཔེ་ག་འདྲ་སྐྱེ་དགོས་རེད་ལབ་ན། ག་རེ་ཟེར་འདི་རེད་ད། ག་རེ་ཟེར་འགྲོ་བ་རིགས་དྲུག་གི་སྣང་ཚུལ་ཁོ་རང་ཐ་དད་ཐ་དད་ཡོང་གི་འདུག་ཁོ་རང་། འགྲོ་བ་ཁ་ཤས་ལ་ད་ཆུ་སྣང་ན་ཁ་ཤས་ལ་ག་རེ་ཟེར་རྣག་ཁྲག་སྣང་གི་ཡོད་རེད། ཁ་ཤས་ལ་ཨ་ནི་བདུད་རྩི་གི་སྣང་གི་ཡོད་ར་ཡ། དེ་འདྲའི་འདྲ་བོ་བྱས་ནས་ཨ་ནི་ཁོ་འཛིན་པ་ལས་ཐ་དད་དུ་གྱུར་པ་གཅིག་གཟུང་བ་མེད། འདི་ཡིན་པའི་རྒྱུ་མཚན་ལ་བརྟེན་འདི་གནས་ཚུལ་དབང་དུ་བྱས་ནས་བཞག་པ་རེད། སྣང་ཚུལ་དབང་དུ་བྱས་ནས་བཞག་ཡོང་དུས་ཨ་ནི་ཁོ་གཟུགས་ཡོད་རེད་ད་ཡོད་མ་རེད་ལབ་ན་ཤེས་པ་ཁོ་རང་། ཤེས་པ་ཁོ་རང་གཟུགས་སུ་སྣང་བ་རེད། འདི་འདྲའི་རུ། ལགས་སོ། དེ་འདྲ་ཡིན་ན་ཤེས་པ་ཁོ་རང་གཟུགས་སུ་སྣང་བ་ཡིན་ན་སེམས་ཙམ་པའི་གི་གྲུབ་མཐའ་ཁས་ལེན་པའི་གང་ཟག་གི་རོ་ལ། ཀ་བ་དེ་ཁྱོད་རང་གི་རེག་ཡ་ཡོད་དམ་མེད་ཟེར་ན་ཀ་བ་དེ་སེམས་ཙམ་པའི་གི་གྲུབ་མཐའ་ཁས་ལེན་པའི་གང་ཟག་ཅིག་ཡོད་རོ་ལ། དེ་གི་ཨ་ནི་ཀ་བ་དེ་ཁྱོད་ལ་ད་རེག་བྱ་ཡོད་དམ་མེད། ཀ་བ་ལ་རེག་ཡ་ཡོད་དམ་མེད། ཤེས་པ་ཁོ་རང་ཀ་བའི་གི་གཟུགས་སུ་སྣང་བ་ཡིན་ན་ཟེར་རོ། ཀ་བ་ཡོད་རེད་ལ་ཡིན། ཀ་བ་དེ་ཡོད་རེད། རང་མཚན་དུ་ཡོད་རེད་ལ་ཡིན། ཨོ་སློབ་དཔོན་མ་རང་གི་ཆོས་རང་གི་ཁྱེར་སོང་མི་འདུག་ལ་ན་རོ། ད་སྣང་ཚུལ་གྱི་སྐབས་ལ་ཨ་ནི་ཕྱི་རོལ་གྱི་ཡུལ་འདི་ཤེས་པ་ཁོ་རང་གི་རྣམ་པའི་ཐོག་ནས་སྣང་གི་རེད་ཟེར་ཡོད་ཤེས་པ་ཁོ་རང་གཟུགས་སུ་སྣང་བ་རེད་ལ། འོ་ད་ ཤེས་པ་ཁོ་རང་གཟུགས་སུ་སྣང་གི་རེད་ཟེར་བ། དེ་བྱས་ཙང་ཨ་ནི་ཤེས་པ་ཁོ་རང་སྣང་ཚུལ་སྐབས་ཤེས་པ་ཁོ་རང་གཟུགས་སུ་སྣང་བ་ཡིན་ན། ཕྱི་རོལ་གྱི་ཡུལ་ཀ་བ་འདི་ཁྱོད་ལ་ད་ཐུག་ཡ་དང་ཐོགས་ཡ་རེག་ཡ་ལ་སོགས་པ་ཡོད་རེད་བ་ལ། ཡོད་རེད། འོ་དེ་འདྲ་ཡོད་དམ་མེད་ཟེར་ན། ཡོད་ཆོག་གི་རེད། ལ། ཡོད་ཆོག་གི་ཡོད་རེད། སེམས་ལས་བྱུང་བ་ཡིན་ན་ཁོ་སེམས་ཡིན་པས་ཁྱབ་ཀྱི་མ་རེད་ཡ། སེམས་ལས་བྱུང་བ་ཡིན་ན་ཁོ་འདི་ཡོད་ཆོག་གི་ཡོད་ར། ག་ས་དཔེར་ན་སེམས་ལས་བྱུང་བ་ཡིན་ན་སེམས་མ་ཡིན་པ་ཡིན་དགོས་ན་ད་ཕ་ལས་བྱུང་བ་ཡིན་ན་ཡང་ཕ་ཡིན་དགོས་ར། འདི་འདྲ་ད་ཡོད་མ་ར། ཕ་ལས་བྱུང་བ་ཡིན་ན་བུ་ཡོད་ཆོག་གི་ཡོད་ར། སོ། དྲི་བ་གཞན་དག་དྲི་རོགས་གནང་། ངས་དྲི་བ་གསུམ་ཞུ་ཡ་ཡོད། ཨ་ནི་སློབ་དཔོན་ལགས་རང་གིས་དེ་ཤོག་གྲངས་9པའི་ཡིག་ཕྲེང་190ནང་ལོགས་ལ་མཚན་ཉིད་གསུམ་པོ་དེ་དེ་ཉིད་ནང་དུ་བསྡུ་ཚུལ་ཅིག་གསུངས་གནང་འདུག་ར། ནང་དུ་བསྡུ་ཚེ་ན་ག་ཚོད་རེད། 99། ག་བ་190། 99། 90། 90། ཨ་ནི་ཡིག་ཕྲེང་ག་རེ་ཟེར་དེ་ཤོག་གྲངས་ལྔ་པ་ར། ཤོག་གྲངས་ལྔ་པ། དགུ་པ། དགུ་པ། ཤོག་གྲངས་དགུ་པ། ཤོག་གྲངས་དགུ་པ། ཨ་ནི་ག་རེ་ཟེར་ཡིག་ཕྲེང་ག་ཚོད་ཟེར། 190། ཡག་པོ་བྱས་ནས། 190། 190། མཚན་ཉིད་གསུམ་དེ་ཉིད་ནང་ལ་བསྡུ་ཚུལ་ཞེས་ཟླ་བ་དེ། ཨ་ལས་ཨ་ལས། ལགས་སོ་ལགས་སོ་ལགས་སོ། མཚན་ཉིད་གསུམ་པོ་དེ་དེ་ཉིད་ནང་ལ་བསྡུ་ཚུལ་གསུངས་དུས། ལགས་སོ། ར་ཀུན་བརྟགས་དང་གཞན་དབང་གཉིས་དེ་ཀུན་རྫོབ་རྣམས་ལ་བསྡུ་གི་རེད་ཟེར་ནས་གསུངས་གནང་འདུག་ར། དེ་གསུངས་དུས་སྐབས་སུ་རྒྱུ་མཚན་དེ་ག་རེ་བཀོད་གནང་འདུག་ཟེར་ན། ཆོས་ཅན་གང་ཞིག་རིགས་པས་དཔྱོད་མི་བཟོད་པ། དཔྱོད་མི་བཟོད་པ་ཟེར་ནས་གསུངས་གནང་དུས་དེ་དུས་ག་རེ་ཟེར་དགོས་རེད། ཐལ་འགྱུར་བའི་ཀུན་རྫོབ་བདེན་པའི་གི་རྒྱུ་མཚན་དེ་བཀོད་བཞག་གནང་འདུག་ཟེར་ལ། ག་ཟེར་དགོས་རེད། ཐལ་འགྱུར་རང་རྒྱུད་པའི་ཀུན་རྫོབ་བདེན་པའི་མཚན་ཉིད་དེ་བཀོད་བཞག་འདུག་དེ་དུས་ག་ཟེར་དགོས་རེད། གྲུབ་མཐའ་བཞིའི་ནང་ལོགས་ལ་སོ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 ་གི་བདེན་གཉིས་འཇོག་སྟངས་ཁག་ཁག་ཡོད་ར། དེ་ཡོད་དུས་སྐབས་སུ་སེམས་ཙམ་པ་ཁོ་རང་གི་བདེན་གཉིས་འཇོག་སྟངས་ལ་ག་ཟེར་དགོས་རེད། གང་ལ་དམིགས་ན་ཀུན་ནས་ཉོན་མོངས་རྒྱས་སུ་རུང་བའི་ཀུན་རྫོབ་བདེན་པ་དང་། གང་ལ་དམིགས་ནས་རྣམ་པར་བྱང་བར་རུང་བའི་ཆོས་དོན་དམ་བདེན་པ་ཟེར་ནས་གྲུབ་མཐའ་རིམ་པ་རྒྱ་མཚོའི་ནང་ལ་གསུངས་གནང་ཡོད་ར། འདི་དང་ག་ཟེར་དགོས་རེད། ད་ལྟ་རང་གི་འདི་ལ་སེམས་ཙམ་པ་ཁོ་རང་གི་ཀུན་རྫོབ་བདེན་པའི་མཚན་ཉིད་དེ་བཞག་མ་གནང་ནས་རང་རྒྱུད་པའི་ཀུན་རྫོབ་བདེན་པའི་མཚན་ཉིད་དེ་བཞག་དགོས་རྒྱུ་མཚན་གང་ཡིན་ན་ཟེར་གསུང་རོགས་བྱེད། འདི་ གཙོ་བོ་སེམས་ཙམ་པ་ལྟར་སེམས་ཙམ་པ་ལབ་ད་སེམས་ཙམ་པ་ཐ་སྙད་དུ་སེམས་ཙམ་པ་ལྟར་དུ་འཆད་དགོས་རེད་མ་གཏོགས་སེམས་ཙམ་པ་རང་གི་གྲུབ་མཐའ་དེ་མ་རེད་ཡ་དེ། སེམས་ཙམ་པ་ཁོ་རང་གི་གྲུབ་མཐའ་ལྟར་དུ་བྱས་པའི་གི་ཨ་ནི་ཀུན་རྫོབ་དང་དོན་དམ་བདེན་པ་གཉིས་ཕྱེ་ན་ད་ཨ་ནི་ད་ཅི་ཁྱོད་རང་གིས་གསུངས་པ་ལྟར་དུ་ཡིན་ས་རེད་ར། ད་ལྟ་ངེད་ཀྱིས་དེ་སེམས་ཙམ་པ་ཁོ་རང་གི་ལྟར་དུ་བྱས་པའི་གི་བདེན་པ་གཉིས་ཕྱེ་དགོས་མ་རེད་ཡ། ད་ལྟ་འདི་ག་རེ་ལབ་ན་ཁོ་དབུ་མ་རང་རྒྱུད་པ་ལྟར་དུ་བྱས་པའི་གི་བདེན་པ་གཉིས་ཕྱེ་དགོས་ར། མ་རེད། ད་ལྟ་ག་སོ་འདི་རང་གི་རྩོམ་ཤོག་འདི་ག་སོ་རེད། སེམས་ཙམ་པ་གཞི་བཞག་བྱས་ནས་མཚན་ཉིད་གསུམ་གྱི་སྐོར་ལ་གསུངས་གནང་གི་ཡོད་རེད་ར། དེ་གསུང་དུས་སྐབས་སུ་དེ་གཉིས་ནང་ལ་བསྡུ་དུས་སྐབས་སུ་དེ་རང་རྒྱུད་པ་གི་ག་སོ་རེད། བཤད་སྟངས་དེ་སེམས་ཙམ་པ་གི་བཤད་བསྡུ་དུས་དེ་སེམས་ཙམ་པ་གི་བསྡུ་ཚུལ་ལ་དེ་གཉིས་ནང་ལ་བསྡུ་ཐུབ་ཀྱི་མ་རེད་ཟེར་བཤད། མ་རེད་མ་རེད། སེམས་ཙམ་པ་གཞི་བཞག་ལབ་ན་སེམས་ཙམ་པ་གཞི་བཞག་ཡང་ཕལ་ཆེར་འགྲོ་ཐུབ་ཀྱི་མ་རེད་དེ་ལ། ག་ཅི་ལབ་ན་ཐ་སྙད་ཀྱི་གནས་ཚུལ་འདི་སེམས་ཙམ་པ་ལྟར་དུ། སེམས་ཙམ་པ་ཁོ་རང་གི་དེ་གཉིས་ནང་ལ་བསྡུ་ཐུབ་དང་མི་འདུག་མ་རེད། ད་ཁྱོད་རང་གོ་བ་ཡག་པོ་བྱས་ནས་ལེན་ནས་ཅིག་དྲི་བ་ཡག་པོ་དྲིས་ན་ཡག་པོ་དང་། མ་རེད། ངས་ཟེར་ན་ར་མཚན་ཉིད་གསུམ་པོ་འདི་སེམས་ཙམ་པ་ཁོ་རང་ལ་དེ་གཉིས་འཇོག་སྟངས་ཅིག་ཡོད་ར། འདི་ནང་ལ་བསྡུ་ཐུབ་དང་མི་འདུག་ཟེར་ནས་ཞུ་གི། སེམས་ཙམ་པ་ཁོ་རང་ལ་མཚན་ཉིད་གསུམ་བཀོད་སྟངས་ཡོད་ཀྱི་རེད་ར། ད་ལྟ་ངེད་ཀྱི་མཚན་ཉིད་གསུམ་འདི་སེམས་ཙམ་པ་ཁོ་རང་གི་གྲུབ་མཐའ་ལྟར་དུ་བྱས་ནས་མ་རེད། འདི་ལ་ཡོད། དབུ་མ་རང་རྒྱུད་ཁོང་གིས་ར། སེམས་ཙམ་པ་ཁོ་རང་ལ་ཡང་དེ་གཉིས་འཇོག་ཚུལ་ཅིག་ཡོད་རེད་བ། ཡོད་རེད། སེམས་ཙམ་པའི་གི་མཚན་ཉིད་གསུམ་པོ་དེ་སེམས་ཙམ་པ་ཁོ་རང་གི་བདེན་པ་གཉིས་ག་བ་ག་བ་ལ་བསྡུ་སྟངས་དེ་མ་ཤེས་པ་བྱས་དབུ་མ་རང་རྒྱུད་པས་ཨ་ནི་ཀུན་རྫོབ་བདེན་པ་ཡིན་ཏེ་ག་རེ་བྱས་ནས་ལབ་རེད་ཁོང་དྲི་བ་འདི་རེད། ཨ་ནི་ད་དེ་སེམས་ཙམ་པ་ཁོ་རང་ལ་ཡང་མཚན་ཉིད་གསུམ་ཡོད་རེད་ར། མཚན་ཉིད་གསུམ་བདེན་གཉིས་ཡོད་ར། མཚན་ཉིད་གསུམ་ཡོད་ར་ར། མཚན་ཉིད་གསུམ་ཨ་ནི་ཡོད་ད་ལྟ་སྐབས་སུ་བབ་པ་གི་ད་ལྟ་སྐབས་སུ་བབ་པ་གི་ཨ་ནི་མཚན་ཉིད་གསུམ་དེ་བསྡུ་ཡོང་དུས་ཨ་ནི་སེམས་ཙམ་པ་གི་བདེན་གཉིས་ནང་ལ་མ་བསྡུ་བྱས་ནས་དབུ་མ་རང་རྒྱུད་པ་གི་བདེན་གཉིས་ནང་ལ་ག་རེ་བྱས་ནས་བསྡུ་རེད་ར། ལགས་སོ། ག་རེ་བྱས་ནས་ལབ་ན་མཚན་ཉིད་གསུམ་དེ་སེམས་ཙམ་པ་ལ་ཡོད་རེད། མཚན་ཉིད་གསུམ་དེ། མ་སེམས་ཙམ་པ་ལ་ཡོད་རེད། སེམས་ཙམ་པ་ཁོ་རང་གི་བདེན་གཉིས་ནང་ལ་བསྡུ་ཐུབ་དང་མི་བསྡུ་ཟེར་ལ། མ་སེམས་ཙམ་པ་གི་བདེན་གཉིས་མ་སེམས་ཙམ་པ་གི་བདེན་གཉིས་ནང་ལ་བསྡུ་གི་ཡིན་ས་རེད་ར། ད་ལྟ་སྐབས་སུ་བབ་པ་ངེད་ཀྱི་གཙོ་བོ་ག་རེ་ལབ་ན་མཚན་ཉིད་གསུམ་དེ་དབུ་མ་རང་རྒྱུད་པ་གི་སེམས་ཙམ་པ་ཁོ་རང་གཞི་བཞག་བྱས་ནས་ར། དབུ་མ་རང་རྒྱུད་པ་གི་བདེན་གཉིས་ག་བ་ནང་ལ་བསྡུ་གི་ཡོད། སེམས་ཙམ་པ་ཁོ་རང་གི་གཞི་བཞག་བྱས་ནས་བདེན་པ་གཉིས་འཇོག་སྟངས་ཡོད་ར། བདེན་པ་གཉིས་འཇོག་སྟངས་ཡོད་དུས་ཁོ་རང་གི་ལུགས་ག་སོ་རེད། ལུགས་གཞི་བཞག་བྱས་ནས་དེ་བདེན་གཉིས་ནང་ལ་བསྡུ་ཐུབ་དང་མི་འདུག་ཟེར་ནས་མཚན་ཉིད་གསུམ་པོ་དེ་མཚན་ཉིད་སེམས་ཙམ་ཁོ་རང་གིས་བཤད་པའི་མཚན་ཉིད་དེ། སེམས་ཙམ་པ་ཁོ་རང་གི་མཚན་ཉིད་གསུམ་དེ། བཤད་པའི་མཚན་ཉིད་དེ་ཁོ་རང་གིས་བཤད་པའི་བདེན་གཉིས་ནང་ལ་བསྡུ་དང་མི་འདུག་ཟེར། སེམས་ཙམ་པ་ཁོ་རང་གི་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་ཡོད་ར། འདི་དེ་བདེན་པ་གཉིས་ནང་ལ་བསྡུ་གི་རེད་དང་བསྡུ་གི་མ་རེད་ཟེར་ར། སེམས་ཙམ་ཁོ་རང་གིས་བཤད་པའི་བདེན་གཉིས་ནང་ལོགས་ལ། ད་སེམས་ཙམ་པ་ཁོ་རང་གི་ད་ཡོངས་གྲུབ་འདི་དེ་ག་རེ་ཟ་བདེན་པར་གྲུབ་པ་དེ་གོ་ར། མ་རེད། མ་རེད། སེམས་ཙམ་པ་ཁོ་རང་གི་བདེན་གཉིས་ཀྱི་བཤད་སྟངས་ཅིག་ཡོད་ར་འགལ་ལ། མ་རེད། ལབ་ཀྱི་ཡོད། ལབ་ཀྱི་ཡོད། སེམས་ཙམ་པ་ཁོ་རང་གི་ད་ཡོངས་གྲུབ་འདི། སེམས་ཙམ་པ་ཁོ་རང་གི་སེམས་ཙམ་པའི་ལུགས་ཀྱི་བདེན་གཉིས་ཡོད་ར། བདེན་གཉིས་ཡོད་དུས་སྐབས་སུ་ཁོ་གི་བདེན་གཉིས་ནང་ལོགས་ལ་སེམས་ཙམ་པ་ཁོ་རང་གིས་བཤད་པའི་མཚན་ཉིད་གསུམ་པོ་དེ་བསྡུ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཞུས། ན་འདི་ངས་ད་ལྟ་དཔྱད་པ་རྩ་ནས་བྱས་མེད་ར། འདི་ད་ལྟ་གཙོ་བོ་ངས་ག་རེ་ལབ་ན་བདེན་པ་གཉིས་འདི། མཚན་ཉིད་གསུམ། གྲུབ་མཐའ་མཛོད་ནང་ལོགས་ལ་སེམས་ཙམ་ཁོ་རང་གི་བདེན་གཉིས་ཀྱི་མཚན་ཉིད་ཅིག་བཞག་དུས་སྐབས་སུ་ཀུན་རྫོབ་བདེན་པའི་མཚན་ཉིད་ལ། ག་སོ་རེད། གང་ལ་དམིགས་ནས་གང་ལ་དམིགས་ན་ཀུན་ནས་ཉོན་མོངས་རྒྱུས་སུ་རུང་བའི་ཆོས་ཀུན་རྫོབ་ཟེར་ནས་བཞག་དུས་སྐབས་སུ་འདི་ཨ་ནི་ག་ཅིག་བཞག་རེད་ཟེར་བཞག་ཡོད། འདི་གཙོ་བོ་སེམས་ཙམ་པ་གི་བདེན་གཉིས་ལྟར་དུ་རེད་ལབ་ཡིན་ར། ད་ལྟ་དབུ་མ་རང་རྒྱུད་པ་གི་བདེན་གཉིས་འདི་མ་རེད། ད་ལྟ་ངས་འདི་ད་ལྟ་བདེན་གཉིས་བཞག་སྟངས་འདི་སེམས་ཙམ་པ་ལྟར་དུ་མ་རེད་ལབ་ནས་ད་ཅི་ཞུས་ཚར་ཡིན་ར། འདི་ག་མ་གཏོགས་ཅི་གང་མེད། སེམས་ཙམ་པ་ལྟར་དུ་མ་ཡིན་ན་ར། སེམས་ཙམ་པ་ཁོ་རང་གི་འཇོག་སྟངས་ཀྱི་བདེན་གཉིས་ནང་ལ་བསྡུ་ཐུབ་དང་མི་ཐུབ་འདི་གཅིག་བྱས། དེ་ནས་ངའི་དྲི་བ་གཞན་པ་འདི་ར། ད་ལྟ་ཨ་ནི་ག་རེ་གསུངས་གནང་སོང་ཟེར་ན་རྣམ་གྲངས་པའི་ཀུན་བརྟགས་ཡིན་ན་གཞི་གྲུབ་པས་མ་ཁྱབ་ཟེར་གསུངས་གནང་སོང་། ལགས་སོ། འདི་གསུངས་དུས་སྐབས་སུ་ག་ཟེར་བ་རེད། གྲུབ་མཐའ་རིམ་པ་མཛོད་ནང་ལ་ག་རེ་གསུངས་ཡོད་ཟེར་ན། དེ་ཡང་རྣམ་གྲངས་སུ་བརྗོད་ཅིང་བཏགས་པའི་ཆ་རྣམས་ནི་ཀུན་བརྟགས་ཏེ་གསུངས་འདུག་དབྱེ་ན་དོན་ལ་མེད་ལ་ཐ་སྙད་དུ་བརྗོད་པ་ཐ་སྙད་ཀྱི་རྣམ་པ་ཟེར། ཐ་སྙད་ཀྱི་རྣམ་པ་ལྟ་བུ་མེད་པ་ལ་གསལ་སྣང་དང་བདག་ཅེས་པ་ལྟ་བུ་རྣམས་ནི་མཚན་ཉིད་ཆད་པའི་ཀུན་བརྟགས་ཟེར། ཐ་སྙད་ཟླ་བ་གཉིས་སྣང་གི་རྣམ་པ་འདི་གཞི་གྲུབ་དང་མ་གྲུབ་ཟེར་ནས། ཟླ་བ་གཉིས་སྣང་གི་རྣམ་པ་འདི་རྣམ་གྲངས་པའི་ཀུན་བརྟགས་ཡིན་དང་མ་ཡིན་ཟེར། ཟླ་བ་གཉིས་ཀྱི་རྣམ་པ་དེ་ཡ་ནི་རེད། རྣམ་གྲངས་པའི་ ཀུན་བརྟགས་ད་ལྟ་ཟླ་བ་གཉིས་ཟེར་ནས་གང་ཡིན་བཞག་ཡོད་མ་རེད། རྣམ་གྲངས་པའི་ཀུན་བརྟགས་ལ་ཟླ་བ་གཉིས་ཀྱི་རྣམ་པ་ཟེར་བྱས་དེ་ག་ཟླ་བ་གཉིས་ཀྱི་རྣམ་པ་འདི་གཞི་གྲུབ་པ་རེད་དམ། རྣམ་པ་དེ་ལ་འོ་ཟླ་བ་ རྣམ་པ་འདི་གཞི་གྲུབ་དང་མ་གྲུབ་ཟེར། རྣམ་པ། ལབ་ཀྱི་ཡོད། ཟླ་བ་གཉིས་ཀྱི་རྣམ་པ་དེ། ད་ལྟ་ཨ་ནི་གི་ར་དེ་ག་ཟེར་བ་རེད། རྣམ་གྲངས་པའི་ཀུན་བརྟགས་ཟེར། རྣམ་གྲངས་ཀུན་བརྟགས་ཡིན་སོང་ན་གཞི་གྲུབ་པ་ཡིན་པས་མ་ཁྱབ་ཟེར་ར། ད་ལྟ་འདི་གཞི་གྲུབ་མ་གྲུབ་ལབ་ཡ་དེ་ར་རང་མཚན་ཡོད་མེད་སྐོར་ལ་བཤད་ཀྱི་ཡོད་རེད་མ་གཏོགས་རྣམ་པ་ཡོད་མེད་སྐོར་ལ་ད་བཤད་ཀྱི་ཡོད་མ་རེད། རྣམ་པ་ད་གཞི་གྲུབ་ཆོག་གི་ཡོད་ར། ལ་རྣམ་གྲངས་པའི་ཀུན་བརྟགས་འདྲ། ཟླ་བ་གཉིས་སྣང་གི་རྣམ་པ་དེ་རྣམ་གྲངས་ཀུན་བརྟགས་ཡིན་ཙང་ཁོ་གཞི་གྲུབ་པ་ཆགས་ཀྱི་འདུག་ཟེར་ནས་དྲི་བ་གཅིག་བྱས་ ར། ད་ལྟ་འདི་རེད་ར། དཔེར་ན་ཤེས་པའི་ངོ་ལ་ད་ཡོད་ཆོག་གི་ཡོད་ར། ཟླ་བ་གཉིས་ཡོད་ཆོག་གི་ཡོད་རེད། ཤེས་པའི་ངོ་ལ་ད་ག་རེ་ཡོད་ཆོག་ནས་ཀ་བའི་རྣམ་པ་ཡོད་ཆོག་གི་ཡོད་ར། ད་ལྟ་གཞི་གྲུབ་མ་གྲུབ་ལབ་ཡ་དེ་རང་མཚན་ཡོད་མེད་ཀྱི་སྐོར་ལ་ཨ་ནི་གཞི་བཞག་བཞག་གི་ཡོད་རེད་མ་གཏོགས་རྣམ་པ་ལ་ཡོད་མེད་སྐོར་ལ་བཞག་གི་ཡོད་མ་ར། གཅིག་དེ་རང་གི་ཀུན་བརྟགས་ཀྱི་མཚན་ཉིད་ལ་ཤོག་གྲངས་དང་པོའི་ཨ་ནི་ཡིག་ཕྲེང་15་ནང་ལོགས་ལ་ར། ཀུན་བརྟགས་ཀྱི་མཚན་ཉིད་ལ། གཟུང་འཛིན་གཉིས་སུ་སྣང་བའམ་བཏགས་པ་ཙམ་ལས་རང་གི་ངོ་བོས་དབེན་པ་ཟེར་གསུངས་དང་། རང་གི་ངོ་བོས་དབེན་པ་ཟེར་མཁན་དེ་གཏན་ནས་མེད་པ་ལ་གོ་དགོས་ར་ཟེར། གཏན་ནས་མེད་པ་ལ་གོ་ར། དབེན་པ་ཟེར་མཁན་དེ། ག་རེ་ཟེར། གཟུང་འཛིན་གཉིས་སུ་སྣང་བའམ་བཏགས་པ་ཙམ་ལས་རང་གི་ངོ་བོས་དབེན་པ་ཟེར་ནས་ཀུན་བརྟགས་ཀྱི་མཚན་ཉིད་བཞག་གནང་དང་། དོན་དམ་པ་ལ་གཟུང་འཛིན་གཉིས་སུ་སྣང་བའམ་བཏགས་པ་མེད་ལབ་དགོས་རེད། རང་གི་ངོས་སུ་དབེན་པ་ཟེར་མཁན་དེ་ཤེས་བྱ་ལ་མེད་པ་དགོས་རེད་དང་ཕྱི་རོལ་གྱི་དོན་དུ་མེད་པ་དགོས་ཟེར། རང་གི་ངོ་བོ་ག་རེ་ཟེར། རང་གི་ངོས་སུ་དབེན་པ་ཟེར་མཁན་དེ་ར། ཤེས་བྱ་ལ་གཏན་ནས་མེད་ཤེས་བྱ་ལ་མེད་པ་ཅིག་ལ་དགོས་རེད་དམ། དེ་འདྲ་མ་རེད། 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 ཕྱི་རོལ་གྱི་དོན་དུ་མེད་པ་དགོས་ཟེར། ཤེས་བྱ་ལ་གཏན་ནས་མེད་པ་དེ་འདྲ་མ་རེད། དོན་དམ་པ་ལ་མེད་ལབ་དགོས་རེད། ཤེས་བྱ་ལ་ད་ཡོད་ཆོག་གོ་ར། ད་ཅི་ངས་ཞུས་ཡིན་པ་གསལ་པོ་ཞུས་རེད་ར། གཟུང་འཛིན་གཉིས་སུ་སྣང་བའམ་བཏགས་པ་དེ་དོན་དམ་པ་ལ་མེད། ཐ་སྙད་དུ་ཡོད་ཆོག་གི་ཡོད་རེད་ཟེར་ནས་ད་ཅི་གསལ་པོ་ཞུས་ཡིན་པ། ཐ་སྙད་ལ་ཡོད་པ་དེ་ཤེས་བྱ་ལ་ཡོད་ར། ཨ་ནི་དྲི་བ་གཞན་དག་བསྐུར་རོགས་གནང་། དྲི་བ་གཅིག་གཅིག་པོའི་མཐའ་མ་མཐའ་མ་གཅིག་གཅིག་པོ། སེམས་ཙམ་པའི་རང་ལམ་ལ་ལྟོས་ནས་སངས་རྒྱས་གོ་འཕང་ཐོབ་ཡ་ཡོད་དམ་མེད་ཟེར་གཅིག་ཞུ་ཡ་ཡིན་ར། གལ་སྲིད་སེམས་ཙམ་རང་ལམ་ལ་ལྟོས་ནས་སངས་རྒྱས་གོ་འཕང་ཐོབ་ཡ་ཡོད་སོང་ན་ཨ་ནི་དབུ་མ་འཇུག་པ་ལ་ག་ཟེར་བ་རེད། དབུ་མ་འཇུག་པ་ལས་མགོན་པོ་ཀླུ་སྒྲུབ་ཞབས་ཀྱི་ལམ་ནས་ནི་ཕྱི་རོལ་བརྗོད་པའི་ཞི་བའི་མཐའ་མེད་དོ་དེ་གསུངས་པ་དེ་དང་ང་འགྲིག་གི་འདུག་ཟེར་ཞུ་ཡ་ཡིན་ར། གལ་སྲིད་སེམས་ཙམ་པ་རང་ལམ་ལ་ལྟོས་ནས་སངས་རྒྱས་ཡོད་སོང་ན། གལ་སྲིད་སངས་རྒྱས་ཀྱི་ག་ཟེར་བ་རེད། སེམས་ཙམ་པའི་རང་ལམ་ལ་བརྟེན་ནས་སངས་རྒྱས་མེད་སོང་ན་ཨ་ནི་དབུ་མ་རྒྱན་གྱི་ལུང་དེ་དང་འགལ་འགྲོ་གི་འདུག་བསམ་སོང་། ག་ཟེར་ན་དབུ་མ་རྒྱན་འགྲེལ་འཇམ་དབྱངས་བླ་མ་དགྱེས་པའི་ཞལ་ལུང་ལས་ག་རེ་གསུངས་འདུག་ཟེར་ན། འདི་པ་རང་གི་ལུགས་ལ་བདག་མེད་གཉིས་རྫོགས་པར་འདོད་དོ། ག་ཟེར་བ་རེད། བདག་མེད་གཉིས་རྫོགས་པར་འདོད་དོ་ཟེར་ནས་གསུངས་དུས་སྐབས་སུ་བདག་མེད་གཉིས་རྫོགས་པར་རྟོགས་ཀྱང་སངས་རྒྱས་གོ་འཕང་ཐོབ་མི་ནུས་པའི་རྒྱུ་མཚན། ག་རེ་ཟེར། ཁྱེད་རང་གིས་འདི་གཙོ་བོ་ག་རེ་སེམས་ཙམ་པ་གིས་ཨ་ནི་རང་ལམ་ལ་བརྟེན་ནས་སངས་རྒྱས་གོ་འཕང་ཐོབ་ཀྱི་རེད་ད་ཐོབ་ཀྱི་མ་རེད། ཨ་ནི་དབུ་མ་འཇུག་པ་ནང་ལོགས་ལ་ག་རེ་ཟེར། སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་ལས་ནི་ཕྱི་རོལ་རྒྱུད་ལ་ཞི་བའི་ཐབས་མེད་དོ་ལབ་ན་ནི་ཐོབ་ཐང་མེད་པ་འགྲོ་གི་གསུང་གི་འདུག་ར། དེ་ནི་ ཐོབ་ཀྱི་མེད་པ་གསུང་གི་འདུག་ར། ཨ་ནི་གཞན་དག་ག་རེ་གསུང་ཡིན་པས། དབུ་མ་རྒྱན་ནང་ལོགས་ལ་ཡིན་སོང་ན་སེམས་ཙམ་པ་ཁོ་རང་གི་འདི་པ་རང་གི་ལུགས་ལ་བདག་མེད་གཉིས་རྫོགས་པར་འདོད་དོ་ཟེར། བདག་མེད་གཉིས་རྫོགས་པར་རྟོགས་ཀྱི་འདུག་ཟེར། བདག་མེད་གཉིས་རྫོགས་པར། བདག་མེད་གཉིས་རྫོགས་པར་འདོད་དོ་ལབ་ན་ག་རེ་ཡག་པོ་བྱིན་ལ་ད། བདག་མེད་གཉིས་ཀ་རྫོགས་པར་འདོད་དོ་ཟེར། ཨ་ལས་འདོད་དོ་ལབ་ན་ད་ཁོ་རང་གི་འདོད་གོ་ར་མ་གཏོགས་དངོས་ཡོད་གནས་ཚུལ་རེད་ལབ་གོ་མ་ར། འདོད་ད་ག་རེ་ག་རེ་འདོད་ཆོག་གོ་ར། ལས་ཙང་བདག་མེད་གཉིས་རྫོགས་པར་རྟོགས་ཀྱང་སངས་རྒྱས་གོ་འཕང་ཐོབ་མི་ནུས་པའི་རྒྱུ་མཚན། སེམས་ཙམ་པ་ཁོ་རང་གི་ག་རེ་ལབ་གོ་ར་ལབ་ན་བདག་མེད་གཉིས་རྫོགས་པ་ཡིན་ལབ་གོ་ར། ཡིན་ནའི་ཆགས་གོ་མ་རེད་གནས་ཚུལ་ལ། གནས་ཚུལ་ལ་ཆ་མ་ཆ་གི་ཤེས་གོ་ར། དྲི་བ་གཅིག་ཞུ། དེ་ད་ལྟ་ཅི་འདུག་ལ། ཤོག་གྲངས་བཞི་པ། ཨང་གྲངས་བྱས་ན། 73ནང་ཡིད་བཞིན་མཛོད་འགྲེལ་པདྨ་དཀར་པོ་ལས་མ་དག་པའི་གཞན་དབང་ནི། འཇིག་རྟེན་པའི་སེམས་སེམས་བྱུང་གཉིས་སོ་ཟེར། དོན་དུ་སྣང་བ་འཁྲུལ་པའི་སེམས་ཡིན་པས་གཞན་དབང་མཚན་ཉིད་པའོ་ཟེར་གསུངས་འདུག་ལགས་སོ་ལགས། དེ་དོན་དུ་སྣང་བ་སེམས་ཡིན་པས་གཞན་དབང་མཚན་ཉིད་པའོ་ཟེར་འོང་དུས། དོན་དུ་སྣང་བ་འཁྲུལ་པའི་སེམས་ཡིན་པས་འོང་། ཨོ། དོན་དུ་སྣང་བ། དེ་ནི་འཁྲུལ་པའི་སེམས་ཡིན་པས་གཞན་དབང་མཚན་ཉིད་པའོ་ཟེར་འོང་དུས། དེའི་སྐབས་ལ་གཞན་དབང་མཚན་ཉིད་པ་དེ་ལ་སེམས་ཡིན་དགོས་རེད་གསུང་གི་ཡོད་རེད་དང་ཡང་ན་ག་འདྲ་རེད། གཅིག་དེ་བྱས། དང་པོ་དེ་འགྲིག་ཨ་ནི་གཞན་དབང་མཚན་ཉིད་པ་ཡིན་ན་སེམས་ཡིན་དགོས་ཀྱི་ཡོད་རེད་དང་ག་འདྲ་རེད་ཟེར་ར། མ་དག་པའི་གཞན་དབང་འདི། སྤྱིར་བཏང་མ་དག་པའི་གཞན་དབང་གི་མཚན་གཞི་བཞག་ཡོང་དུས་ང་ཚོ་གིས་ཨ་ནི་མ་དག་པའི་སྣོད་དང་12བཞག་གི་འདུག་མ་རེད་མ་རེད། ཡིན་དགོས་རེད་དགོས་རེད་དགོས་མ་རེད། བག་ཆགས་སྣ་ཚོགས་པའི་དབང་གིས་ག་རེ་ཟེར་ད་འདྲ་ག་རེ་འོ་སྒང་ལ་ར། ག་བ་རེད། དོན་དུ་སྣང་བ་འཁྲུལ་བའི་སེམས་ཡིན་པས། གཞན་དབང་མཚན་ཉིད་པའོ་ཟེར་འོང་དུས། ད་གཞན་དབང་མཚན་ཉིད་པ་དེ་ལ་སེམས་ཡིན་དགོས་ཀྱི་རེད་དང་དགོས་ཀྱི་མ་རེད། གཞན་དབང་ཡིན་པ་ལ་ད་སེམས་ཡིན་དགོས་རེད་ད་ཡིན་དགོས་མ་རེད། གཞན་དབང་དོན་དུ་སྣང་བ། གཞན་དབང་མཚན་ཉིད་པ་རེད་ད། ལགས་སོ་ལགས་སོ། ཧ་གོ་སོང་ངས། གཞན་དབང་མཚན་ཉིད་པ་ཡིན། དོན་དུ་སྣང་བ་འཁྲུལ་པའི་ཨ་ལས་འོ་ད་འདི་རེད་ད། དོན་དུ་སྣང་བ་འཁྲུལ་མ་རེད། དགོས་ཀྱི་རེད་དགོས་ཀྱི་མ་རེད་དེ་གཅིག་པུ་གསུངས་དང་། གནས་ཚུལ་ལ་དགོས་ཀྱི་ཡོད་རེད་ལབ་ཡིན། གནས་ཚུལ་ལ་དགོས་ཀྱི་རེད། སྣང་ཚུལ་ལ་དགོས་མ་རེད། སྣང་ཚུལ་ལ་དགོས་ཀྱི་ཡོད་མ་རེད་ལབ་ཡིན། ད་དེ་འདྲའི་དོན་དུ་སྣང་བ་དེ་གནས་ཚུལ་ལ་དེ་དོན་དུ་སྣང་ག་རེ་དཔེར་ན་རེད་བ། དོན་དུ་སྣང་བ་འཁྲུལ་བ་ཡིན་པས་གཞན་དབང་མཚན་ཉིད་པ་ཡིན་དུས་གནས་ཚུལ་ལ་ད་གཞན་དབང་ལ་སེམས་ཡིན་དགོས་རེད་ཟེར་རེད། གཞན་དབང་རེད་བ། ད་གནས་ཚུལ་ལ་དཔེར་ན་ཀ་བ་དང་བུམ་པ་ཟེར་འདྲ་ཞིག་ཡོད་རེད་བ། དེ་ཀ་བ་དང་བུམ་པ་ལ་སོགས་ཐ་སྙད་ལ་སྣང་ཚུལ་ལ་ཡོད་རེད་ཟེར་གི་རེད་བ། ལགས་སོ། དེ་ཡིས་གཞན་དབང་མཚན་ཉིད་པ་བཞག་ཐུབ་ཀྱི་རེད་དང་ཐུབ་མ་རེད། ཀ་བ་དང་ཨ་ནི་ག་རེ་ཟེར། ཀ་བ་བུམ་པ་རི་ར་བ་ཁང་ཁྱིམ་ལ་སོགས་སྒྲ་འདི་ཚོ་ཡོད་རེད་བ། དེ་ཚོ་གཞན་དབང་མཚན་ཉིད་པ་བཞག་ཐུབ་ཀྱི་རེད་ཐུབ་མ་རེད། གཞན་དབང་མཚན་ཉིད་པ་བཞག་ན་འགྲིག་གོ་རེད་གོ་ར། འགྲིག་སོང་ན་འདི་ཨ་ནི་སེམས་རེད་པས་ཟེར། གནས་ཚུལ་ལ་ཁོ་སེམས་རང་རེད་ལབ་ཡིན་རོ། གནས་ཚུལ་ལ་ཀ་བ་བུམ་པ་གཟུགས་སུ་གྲུབ་པ་དེ་འདྲ་ཡོད་རེད། གཅིག་འདི་ག་རང་མཛུབ་གུ་བཙུགས་ཐུབ་ཀྱི་མེད་ར། གནས་ཚུལ་ལ་སེམས་རང་ཡིན་ལབ་ཡིན་གོ། འཁྲུལ་པའི་སེམས་རང་རེད། འདི་གཅིག་རེད་བ། འདི་ད་ལྟ་འདི་སེམས་ཙམ་ཟེར་ཙམ་སྒྲ་དེ་གི་ག་རེ་གོ་ཡ་ཡོད་རེད། སེམས་ཙམ་ཟེར་གྱི་འདུག་བ། སེམས་ཙམ་པའི་ལུགས་ཀྱི་མཚན་ཉིད་གསུམ་ཟེར་འོང་དུས། སེམས་ཙམ་ཟེར་ཙམ་སྒྲ་དེ་གི་གོ་ཡ་ག་རེ་ཡོད་རེད། སྤྱིར་བཏང་། ག་རེ་བྱེད་ཀྱི་ཡོད་རེད་ཟེར། ད་མདོར་བསྡུས་ན། ལབ་རྒྱུ་སྤྱིར་བཏང་ཙམ་སྒྲ་གི་ཆེད་རིག་གནས་ཀྱི་ཁྲིད་ཟེར་གྱི་ཡོད་རེད། སྤྱིར་བཏང་ངེད་ཀྱི་དཔེ་ཀློག་རྒྱག་ཡིན་དུས་སེམས་ཙམ་ལབ་ཡ་དེ་གཅིག་མཐོང་རྗེས་རུ་བྱེད་ཟེར་ར། ཡིན་ནའི་ཞེ་དྲག་དོ་སྣང་བྱུང་མ་སོང་ར། ཞེ་དྲག་དོ་སྣང་བྱུང་མ་སོང་། ངས་སྤྱིར་བཏང་དཔེ་ཆ་དཔེ་ཀློག་རྒྱག་ཡོང་དུས་ར་སེམས་ཙམ་ལབ་ཡ་དེ་ལ་འགྲེལ་བཤད་འདྲ་བོ་མཐོང་སོང་ར། ཨ་ནི་ཞེ་དྲག་ཅིག་དོ་སྣང་བྱས་མེད་ལ་སོང་གོང་དུ། ཙམ་སྒྲ་གི་ཨ་ལས་དེ་ཧ་གོ་མ་སོང་ར། ཨ་ནི་གཅིག་ད་ལྟ་དེ་ཞུ་ད་ལྟ། གཉིས་སྟོང་གི་ཤེས་པ་རང་རིག་རང་དཔེར་ན་ཀུན་གཞི་རྣམ་ཤེས་ཡོད་རེད་བ། སེམས་ཙམ་པའི་ལུགས་ལ། ཀུན་གཞི་རྣམ་ཤེས་དེ་གཞན་དབང་གི་རྣམ་ཤེས་མཐར་ཐུག་པ་ལ་བཞག་གི་རེད་དང་ཡང་ན། དེ་ག་འདྲ་ཅིག་ལ་ངོས་འཛིན་དགོས་ཀྱི་རེད། ཀུན་གཞི་རྣམ་ཤེས་དེ་གཞན་དབང་གི་རྣམ་ཤེས་མཐར་ཐུག་པ་ལ་བཞག་གི་རེད། མ་རེད་མ་རེད། དེ་དགོངས་དག་དགོངས་དག་ད་ལྟ་ཀུན་གཞི་རྣམ་ཤེས་ཟེར་ཡ་དེ་ལ་ཀུན་གཞི་དང་ཀུན་གཞི་རྣམ་ཤེས་ཟེར་ད་གཞུང་ནང་གཉིས་གཉིས་སླེབས་ཀྱི་འདུག་བ། ཀུན་མཁྱེན་ཆེན་པོའི་གསུང་སྟངས་ལ་བྱས་ན་ཀུན་གཞི་དང་ཀུན་གཞི་རྣམ་ཤེས་ཟེར། གསལ་ཆ་ཡོད་མེད་ཀྱི་སྒོ་ནས། མ་རེད་མ་རེད། ཀུན་གཞི་དང་ཀུན་གཞི་རྣམ་ཤེས་གཉིས་གཉིས་སླེབས་ཀྱི་འདུག་བ། གསལ་ཆ་ཡོད་མེད་ཀྱི་སྒོ་ནས་སླེབས་ཀྱི་འདུག་དེ་ལོང་དེ་སྤྱིར་བཏང་ཀུན་གཞི་ཟེར་ཡ་དེ་ད་མཚན་ཉིད་གསུམ་གྱི་ནང་ལོགས་ནས་ག་རེ་ཁོངས་སུ་འདུ་གི་རེད། ཀུན་གཞི་ལབ་ཡ་དེ་ཡང་ད་གཞན་དབང་ར་དེ་ད། ཀུན་གཞི་ཁོ་རང་། མ་ཀུན་གཞི་ལབ་ན་ཡང་འདྲ། ཀུན་གཞི་རྣམ་ཤེས་ལབ་ན་ཡང་འདྲ། ཁོ་གཞན་དབང་གི་ཁོངས་སུ་འདུ་གོ་ར། གཞན་དབང་འདུ་གི་རེད་བ། ད་འདི་འོང་དུས་གཞན་དབང་དང་ད་འགྱུར་མེད་ཡོངས་ད་ག་རེ་ཟེར་འགྱུར་མེད་ཡོངས་གྲུབ་གཉིས་ལ་གཞི་མཐུན་ཡོད་རེད་ཡོད་མ་རེད། གཞན་དབང་དང་འགྱུར་མེད་ཡོངས་གྲུབ་གཞི་མཐུན་ཡོད་རེད་པས་ལབ་ཡིན་པས། ཡོད་རེད་ཡོད་མ་རེད། འགྱུར་མེད་ཡོངས་གྲུབ་དང་གཞན་དབང་། གཞན་དབང་ད་མཚན་ཉིད་པ་དབང་དུ་བྱས་ན་ད་ཁོ་ག་རེ་ཟེར་གཞི་མཐུན་ཡོང་གི་ཡོད་ས་མ་རེད། གཅིག་དེ་ ད་ལྟ་འདི་འདུག་བ། གཅིག་གཟུང་འཛིན་གཉིས་སུ་ གཉིས་སྟོང་གི་ཤེས་པ་རང་རིག་རང་གསལ་ཟེར་དེ་རྣམ་ཤེས་ག་རེ་ཟེར་དོན་དམ་བདེན་པ་ཡིན་གསུང་གོ་ར། གཉིས་སྟོང་གི་ཤེས་པ་རང་རིག་རང་གསལ་ལབ་ཡ་དེ། འདི་དོན་དམ་བདེན་པ། གཉིས་སྟོང་གི་ཤེས་པ་རང་རིག་རང་གསལ་དོན་དམ་བདེན་པ། གཉིས་སྟོང་གི་ཤེས་པ་རང་རིག་རང་གསལ་དོན་དམ་བདེན་པ། འདི་སེམས་ཙམ་པའི་གི་སྟོང་ཉིད་མཐར་ཐུག་པ་ལ་འདི་གཏན་ལ་ཕབ་གི་ཡོད་མ་རེད། གཉིས་སྟོང་གི་ཤེས་པ་རང་རིག་རང་གསལ་དེ་ད་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་དུ་གྱུར་པ་རེད་ལབ་ནས་བཞག་གོ་ར། གཉིས་སྟོང་གི་ཤེས་པ་རང་རིག་རང་གསལ། ལགས་སོ་ལགས་སོ། ད་འདི་ག་རེ་ཟེར་ན་གཞན་དབང་རེད་མ་རེད། གཉིས་སྟོང་གི་ཤེས་པ་རང་རིག་རང་གསལ་གཞན་དབང་རེད་མ་རེད་ལབ་ན་ད། སྤྱིར་བཏང་ང་ནི་གཞན་དབང་ལ་གསུམ་ཕྱེ་གི་འདུག་ཨ། གཞན་དབང་རེད་མ་རེད། མ་རེད། གཞན་དབང་ལ་གསུམ་ཕྱེ་གི་འདུག་ཨ། གསུམ་ཕྱེ་གི་ཡོད་པ་ཧ་གོ་གི་ཡོད། གཞན་དབང་རེད་མ་རེད། གཞན་དབང་ཨ་ནི་དག་པའི་གཞན་དབང་ཨ་ནི་ཡིན་ཆོག་གོ་ར། ལ། དག་པའི་གཞན་དབང་དེ་དག་ནི། དག་པའི་གཞན་དབང་། ཆོས་ཅན་དོན་དམ་འདི་བཞག་གི་འདུག་ཆོས་ཅན་དོན་དམ། ཆོས་ཉིད་དོན་དམ་འདི་བཞག་གི་མ་རེད། གཉིས་སྟོང་གི་ཤེས་པ་རང་རིག་རང་གསལ་དེ། ཨོ་ཆོས་ཉིད་དོན་དམ་བཞག་གི་མ་རེད་པས། ཆོས་ཉིད་དོན་དམ་ཡང་བཞག་ན་ད་ཁྱད་པར་ད་ཡོད་ས་མ་རེད། ག་ཅི་ལབ་ན་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་དུ་གྱུར་པ་ར་ཁོ་རང་། འགྲིག་གི་འདུག་ར། ད་ལྟ་གཟུང་འཛིན་གཉིས་སུ་སྣང་བ་ཐམས་ཅད་ཀུན་བརྟགས་བཞག་དགོས་རེད་གསུངས་ར། གཟུང་འཛིན་གཉིས་སུ་སྣང་ཟེར་དེ་དཔེར་ན། གཟུང་འཛིན་གཉིས་སུ་སྣང་ཟེར་དེ་དཔེར་ན་བུམ་འཛིན་མིག་ཤེས་ཅིག་ཡོད་རེད་བ། བུམ་འཛིན་མིག་ཤེས་ཀྱིས་བུམ་པ་སྣང་འོང་དུས། བུམ་འཛིན་མིག་ཤེས་ཁོ་རང་གིས་གཟུང་བ་དང་འཛིན་པ་གཉིས་གཉིས་སུ་སྣང་ཟེར། གཉིས་སུ་སྣང་སྟངས་དེ་ག་འདྲས་རེད། བུམ་འཛིན་མིག་ཤེས་ཀྱིས། བུམ་པ་སྣང་ཟེར་གོ་ར། སྣང་འོང་དུས་གཟུང་འཛིན་གཉིས་སུ་སླེབས་པའི་དབང་གིས་སྣང་རེད་ལབ་གོ་ར། གཟུང་འཛིན་གཉིས་རྒྱང་ཆད་དུ་སྣང་བ། མ་མེད། གཟུང་འཛིན་གཉིས་སུ་སླེབས་པའི་དབང་གིས་སྣང་རེད་ཟེར་བ། རྒྱང་ཆད་དུ་སྣང་བ། གཟུང་འཛིན་གཉིས་སུ་སྣང་དང་རྒྱང་ཆད་སྣང་ཟེར་དེ་ག་འདྲ་རེད། བུམ་འཛིན་མིག་ཤེས་ཁོ་རང་གི་ཡུལ་བུམ་པ་དེ་ཕ་རོལ་ནས་གྲུབ་པ་ནང་བཞིན་དང་ཁོ་རང་ཚུར་ངོས་ནས་འཛིན་པ་ཡིན་པ་ནང་བཞིན་སྣང་དགོས་རེད། འཛིན་པ་ལས་ཐ་དད་དུ་ཨ་ནི་སྣང་བསྡད་པ། ཐ་དད་སྣང་ཟེར་ན། འཛིན་པ་ལས་ཐ་དད་དུ། དཔེར་ན་ཨ་ནི་ད་ངེད་ཀྱིས་ད་འདི་ནས་བཞག་གི་འདུག་དཔེར་ན་སེམས་ཙམ་པ་ཁོ་རང་གིས་ཨ་ནི་ཚད་འབྲས་ག་ས་ཚད་འབྲས་ཞག་གསུམ་ག་ས། ག་རེ་ཟ། ཚད་འབྲས་ཞག་གསུམ་བཞག་ཡས་དང་ཨ་ནི་མདོ་སྡེ་པ་ག་ཅིག་ཁོ་རང་ཁ་ཁ་འདུག་ཨ། ཁ་ཁ་ད་ཡོད་རེད། ཁ་ཁ་འགྲོ་བཞིན་འདུག་ཨ། ཨ་ནི་མདོ་སྡེ་པ་ལྟར་དུ་བྱས་ནས་བཞག་ཡོང་དུས་ཨ་ནི་ག་རེ་ཟ། གཞལ་བྱ་འདི་ཕྱི་དོན་བཞག་གི་འདུག་ཨ། གཞལ་བྱ་ཕྱི་དོན་བཞག་ཡོང་དུས་ཁོ་རང་གཟུང་འཛིན་གཉིས་ཐ་དད་ཆགས་འགྲོ་གི་འདུག་ཨ་ཁོ་རང་། ཨ་ནི་དྲི་བ་དགོས་མཁན་གཞན་དག་ཅིག་དྲི་བ་གནང་རོགས་གནང་། ལགས་སོ། དྲི་བ་ཅིག་ཨ་ནི་ཁྱེད་རང་གིས་ཨ་ལ། ཨ་ནི་ཁྱེད་རང་གིས་དེ་ལ་ཨ་ནི་མཚན་ཉིད་གསུམ་བཞག་གནང་བ་དེ་དེ་ནི་ད་ལྟ་སེམས་ཙམ་པའི་ལུགས་གཞིར་བཞག་ནས་ར། དེ་ཡིན་དུས་སྐབས་སུ་ད་ལྟ་མཚན་ཉིད་གསུམ་དེ་སེམས་ཙམ་པའི་ལུགས་ལ་གནས་ཚུལ་གྱི་དབང་དུ་བཏང་ནས་རེད་དང་སྣང་ཚུལ་གྱི་དབང་། ཨ་ལ་མཚན་ཉིད་གསུམ་གྱི་གནས་ཚུལ་གྱི་དབང་དུ་བྱས་ནས་བཞག་པ་རེད་དང་སྣང་ཚུལ་གྱི་དབང་དུ་བྱས་ནས་བཞག་པ་རེད་ར། ལགས་སོ་ལགས། ཨ་ནི་ཀུན་བརྟགས་དེ་དང་སྣང་ཚུལ་གྱི་དབང་དུ་བྱས་ནས་རང་བཞག་པ་རེད་ལབ་ཡ་ཡིན་ར། ལ། ཀུན་བརྟགས་ཀུན་བརྟགས། ཨོ་ལགས། ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་དོ། ཀུན་བརྟགས་དེ་སྣང་ཚུལ་གྱི་དབང་དུ་བྱས་ནས་བཞག་པ་ཡིན་པས་ཁྱབ་ལབ་ཡ་ཡིན་ར། ཁོ་དོན་དུ་སྣང་བ་ར། སྣང་ཚུལ་དེ་ཨ་ནི་ག་ས་ཀུན་བརྟགས་དེ་སྣང་ཚུལ་གྱི་དབང་དུ་བྱས་ནས་བཞག་པ་ཡིན། ཨ་ནི་ག་ས་གཞན་དབང་དེ་ཨ་ནི་ག་རེ་ལབ་ན་ཁོ་གཞན་དབང་དེ་གནས་ཚུལ་དབང་དུ་བྱས་ནས་བཞག་པ་བཞག་དགོས་ར། ལགས་སོ། ཨ་ནི་ཡོངས་གྲུབ་དེ་ཨ་ནི་ག་ཚོ་དོན་དམ་གནས་ཚུལ་འགྲོ་ཆགས་དགོས་ར། ལགས་སོ། གཞན་དབང་དེ་ལ་ཡང་དག་མ་དག་གཉིས་ཕྱེ་དགོས་ར། དག་མ་དག་གཉིས་ཕྱེ་དུས་མ་དག་པ་དེ་ཡང་གནས་ཚུལ་གྱི་དབང་དུ་ཡིན་ན། དེ་གཅིག་བྱས་ར། གཞན་དབང་ལ་དག་མ་དག་གཉིས་ཡོད་ར། ལགས་སོ། དེ་གཅིག་བྱས། དག་པའི་གཞན་དབང་འདི་དག་དག་པའི་གཞན་དབང་འདི་དག་ངས་གཞན་དབང་མཚན་ཉིད་པ་བཞག་གི་མེད་ལབ་ནས་ད་ཅི་རང་ཅིག་ལགས་སོ་ལགས་སོ། མ་དག་པའི་གཞན་དབང་གོང་དང་མ་དག་པའི་གཞན་དབང་དེ་ཡང་གནས་ཚུལ་ལ་ཡོད་པ་དེ་གནས་ཚུལ་དབང་དུ་བཏང་ནས་བཤད་དགོས་ཐུག་ས་རེད། གནས་ཚུལ་དབང་དུ་ཐ་སྙད་གནས་ཚུལ་དབང་དུ་བྱས་ནས་རེད། ལགས་སོ། དེ་ནི་ད་ལྟ་ཁྱེད་རང་གིས་ཀུན་བརྟགས་ཀྱི་མཚན་ཉིད་ཅིག་བཞག་གནང་འདུག་ལ། རེད་འོང་། ཀུན་བརྟགས་ཀྱི་མཚན་ཉིད་དེ་ཨ་ནི་གཞན་དབང་ལ་ཡང་ཁྱབ་ཀྱི་འདུག་ལ། ཀུན་བརྟགས་ཀྱི་མཚན་ཉིད་ཅིག་བཞག་གནང་འདུག་ལ། ཁྱེད་རང་གིས། གཟུང་འཛིན་གཉིས་སུ་སྣང་བ་བཏགས་པ་ཙམ་ལས་རང་མཚན་དུ་དབེན་པ། བཏགས་པ་ཙམ་ལས་རང་མཚན་དུ་དབེན་པ་ལབ་དུས་སྐབས་སུ་དེ་ནི་ཁྱེད་རང་གིས་ད་ལྟ་དོན་དམ་པ་ལ་མེད་པའི་རྒྱུ་མཚན་གྱིས་མ་གྲུབ་པའི་རྒྱུ་མཚན་གྱིས་དེ་ནི་དབེན་པ་ཞེས་གསུངས་སོ་ལ། དེ་ཡིན་དུས་སྐབས་སུ་ད་ལྟ་ཁྱེད་རང་གིས་གཞན་དབང་དེ་ཡང་ཨ་ནི་ད་ལྟ་སྐབས་སུ་ཀུན་བརྟགས་ཆགས་འགྲོ་གི་འདུག་ད་ ད་ལྟ་གཞན་དབང་ཡང་ཀུན་བཏགས་ཆགས་འགྲོ་ས་རེད། ཀུན་བཏགས་ཀྱི་མཚན་ཉིད་ཁྱབ་ཀྱི་འདུག་ད་ཅི་ལབ་ཡིན་པ་ནི་གཞན་དབང་དཔེར་ན་གཞན་དབང་ལ་གསུམ་བཞག་གི་ཡོད་རེད། དོན་དུ་སྣང་བའི་ཆ་ནས་ཁོ་ཀུན་བཏགས་རང་རེད་ལབ་ཡིན་པ་ནི། ལབ་མ་ཟད་ལབ་ཡིན་པ། ཁྱེད་རང་གིས་གསུངས་ན་ཡང་ཁྱེད་རང་གིས་གསུངས་ན་ཡང་མཚན་ཉིད་དེ་ཁྱབ་འགྲོ་གི་འདུག་དཔེར་ན་གཞན་དབང་དང་མ་དག་པའི་གཞན་དབང་འདྲ་བོ་བྱས་ན་སེམས་སེམས་བྱུང་དང་དཔེར་ན་བུམ་པ་འདྲ་བོ་ཅིག་བཞག་ན་འགྲིག་གི་ར། བུམ་པ་དེ་རྒྱུ་རྐྱེན་ལས་སྐྱེ་བའི་ཆོས་ཡིན་དང་མ་ཡིན། དེ་ཡིན་འདུག་དེ་ཡང་གཟུང་འཛིན་གཉིས་ལ་གཉིས་སུ་སྣང་བ་བཏགས་པ་ཙམ་རང་མཚན་དུ་དབེན་པ་ཆགས་འགྲོ་གི་འདུག་བུམ་པ་དེ་ག་རེ་ཟ། བུམ་པ་དེ་དཔེར་ན་དག་མ་དག་གཞན་དབང་མ་དག་པའི་གཞན་དབང་། མ་དག་པའི་གཞན་དབང་མ་དག་པའི་གཞན་དབང་བཞག་མ་རེད། དག་པའི་གཞན་དབང་རྩ་ནས་བཞག་གི་མ་རེད་བུམ་པ་དེ། མ་དག་པའི་གཞན་དབང་བཞག་འོང་ན་དེ་བུམ་པ་དེ་ཨ་ནི་ཀུན་བཏགས་ཆགས་འགྲོ་ས་རེད། གཟུང་འཛིན་གཉིས་སུ་སྣང་བའམ་བཏགས་པ་ཙམ་རང་མཚན་དུ་དབེན་པ་རེད་འདུག་གཟུང་འཛིན་གཉིས་སུ་སྣང་བ་ནི་རེད། དོན་དམ་པ་ལ་མ་གྲུབ་པ་ནི་རེད། དེ་ཆགས་འགྲོ་ས་རེད། རེད། ཀུན་བཏགས་གཟུང་འཛིན་གཉིས་སུ་སྣང་བའི་ཆ་ནས་ཁོ་ཀུན་བཏགས་བཞག་གི་ཡིན་ལབ་དགོས་རེད། གཞན་དབང་ཡང་ཆགས་ཀྱི་ཡོད་རེད། ཀུན་བཏགས་ཡང་ཆགས་ཀྱི་ཡོད་རེད། དོན་དུ་སྣང་བའི་ཆ་ནས་གཉིས་ཀ་བཞག་ཆོག་གི་ཡོད་རེད། ལགས་ལགས་འདི་ཙམ། ཨོ་ལགས་སོ། ང་ལ་དྲི་བ་གཅིག་དྲི་བ་གཅིག་ང་དྲི་བ་འདི་སྤྱི་ལྡོག་ཡིན། སྤྱིར་བཏང་ད་སེམས་ཙམ་པའི་ལུགས་ལ་སྣང་བ་ཐམས་ཅད་སེམས་སུ་འགྲོ་ཡོང་གི་ཡོད་རེད་བ། སྣང་བ་ཐམས་ཅད་སེམས་སུ་འགྲོ་འོང་དུས། ཀུན་མཁྱེན་ཀློང་ཆེན་པ་གིས་ཡིད་བཞིན་རིན་པོ་ཆེའི་མཛོད་ནང་ལ་སྣང་བ་དང་སྣང་བའི་ཁྱད་པར་ཤེས་དགོས་ཀྱི་རེད་ཟེར་ལབ་རེད་བ། ཨོ་ལགས་སོ་ལགས་སོ་ལགས་སོ། འཇམ་མགོན་མི་ཕམ་རིན་པོ་ཆེ་གིས་ད་ལྟ་དམ་ཆོས་རྟོགས་གསལ་ཕལ་ཆེར་ཡིན་ས་ཡོད། དེ་ནང་ལ་དེ་ནས་ཐ་སྙད་ལ་ཡང་ད་གནས་ཚུལ་དང་སྣང་ཚུལ་གྱི་ཁྱད་པར་ཤེས་དགོས་ཀྱི་རེད་ཟེར་ལབ་རེད་བ། ལགས། ཐ་སྙད་ལ་སྤྱིར་བཏང་གནས་ཚུལ་དང་སྣང་ཚུལ་གཉིས་ཤེས། དེ་ནང་ནས་སྣང་ཚུལ་ལ་ཡང་དེ་ཐ་སྙད་སྣང་ཚུལ་དེ་ལ་ཡང་གནས་ཚུལ་དང་སྣང་ཚུལ་གཉིས་ཤེས། དེ་འདྲ་བྱེད་དགོས་ཀྱི་རེད་ཟེར་ལབ་རེད་བ། གནས་ཚུལ་དང་སྣང་ཚུལ་གཉིས་ཡོད། སྣང་བ་དེ་ཚོ་སེམས་སུ་འགྲོ་ཡོང་གི་ཚེ་ན། སྣང་ཚུལ་ལ་ཡང་སྣང་ཚུལ་དང་གནས་ཚུལ་གཉིས་ཨེ། འོ་ཐ་སྙད་ལ་ཡང་ད་གནས་ཚུལ་དང་སྣང་ཚུལ་གཉིས་ཤེས་ཀྱི་རེད་ཟེར་ལབ་རེད་བ། ཐ་སྙད་ལ་གནས་ཚུལ་དང་སྣང་ཚུལ་གཉིས་ཕྱེ་བ་ལ་ཡང་དེ་ལྟར་ཡོད་ར། འོ། དེ་ནས་ཀུན་མཁྱེན་ཆེན་པོ་གིས་སྣང་བ་དང་སྣང་ཡུལ་ཁྱད་པར་ཤེས་དགོས་ཀྱི་རེད་ཟེར་དེ་ཡ་དེ་དང་ནི་འཇམ་མགོན་མི་ཕམ་རིན་པོ་ཆེ་གིས་ཐ་སྙད་ལ་ཡང་གནས་ཚུལ་དང་སྣང་ཚུལ་གཉིས་ཤེས་དགོས་ཀྱི་རེད་ཟེར་དེ་ད་ཏོག་ཙམ་མི་འདྲ་བ་སླེབས་འདུག་ཨ། དེ་ག་རེ་བྱས་ནས་མི་འདྲ་བ་ཡོང་གི་ཡོད་རེད། ག་རེ་གསུངས་ཡིན་པས་ལགས། ཡག་པོ་ཤེས། སྣང་བ་སེམས་སུ་འགྲོ་ཡོང་བའི་ཚེ་ན་རེད་བ། སེམས་ཙམ་པའི་ལུགས་ལས་སྣང་བ་སེམས་སུ་འགྲོ་ཡོང་བའི་ཚེ་ན་ཀུན་མཁྱེན་ཆེན་པོ་གི་ཡིད་བཞིན་རིན་པོ་ཆེའི་མཛོད་ནང་ལོགས་ལ་སྣང་བ་དང་སྣང་ཡུལ་ཁྱད་པར་ཤེས་དགོས་ཀྱི་རེད་མ་གཏོགས་སྣང་བ་དང་སྣང་ཡུལ་ཁྱད་པར་མ་ཤེས་ནས་སྣང་བ་སེམས་སུ་ད་ལྟ་སེམས་སུ་འགྲོ་སོང་བ་ཡིན་ན་དེ་ནས་ད་ཐལ་བ་མང་པོ་ཅིག་བཏང་ཡོད་རེད་བ། རེད་བ། སྣང་ཡུལ་སྣང་བ། སྣང་བ་དང་སྣང་ཡུལ་ཁྱད་པར་ཤེས་དགོས་རེད་ཟེར་ལབ་རེད་བ། སྣང་བ་སེམས་ཡིན་སྣང་ཡུལ་སེམས་མ་ཡིན་ལབ་ཡས་དེ་རེད་བ། ཨོ་དེ་སྣང་བ་དང་སྣང་ཡུལ་གྱི་ཁྱད་པར་ཤེས་ཡོད་རེད་བ། འཇམ་མགོན་མི་ཕམ་རིན་པོ་ཆེ་གིས་སྣང་བ་དང་སྣང་ཡུལ་ཁྱད་པར་མ་བཞག་པ་བྱས་ནས་གནས་ཚུལ་དང་སྣང་ཚུལ་ཤེས་དགོས་ཀྱི་རེད་ཟེར་ལབ་རེད་བ། དེ་གཉིས་ཁྱད་པར་ག་རེ་ཡོད་རེད། ག་འདྲ་འདྲ་བོ་ཡོད་རེད། ཨོ་ཁྱེད་རང་བསམ་ཚུལ་ཅིག་གསུངས་དང་། ཨ་ལེ། ག་རེ་ཟེར་དེ་སྤྱིར་བཏང་ཨ་ནི་སྣང་བ་དང་ཨ་ནི་སྣང་ཡུལ་ཕྱེ་བ་དང་ཨ་ནི་སྤྱིར་བཏང་འཇམ་མགོན་མི་ཕམ་རིན་པོ་ཆེ་གིས་སྣང་ཚུལ་དང་གནས་ཚུལ་ཕྱེ་བ་དེ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན་གསུངས་ཡིན་པ་ལ། ངའི་བསམ་པ་ལ་ར་ད་ལྟ་འདི་སྤྱིར་བཏང་སྣང་བ་སེམས་ཡིན་སྣང་ཡུལ་སེམས་མ་ཡིན་ལབ་ཡས་དེ་ར། གནས་ཚུལ་དབང་ཅན་དུ་བྱས་ནས་གསུངས་པ་མ་རེད། ང་རང་གི་དགོངས་པ་རེད་ད་ཡང་། འདི་སྣང་ཚུལ་དབང་ཅན་དུ་བྱས་ནས་ཨ་ནི། ང་རང་གི་འདོད་པ་རེད་ར། འདི་སྣང་ཚུལ་དབང་ཅན་དུ་གཞི་བཞག་བྱས་ནས་གསུངས་པ་རེད་ལབ་ཀྱི་ཡོད་ར། ག་ཅི་ན་གནས་ཚུལ་དབང་ཅན་དུ་བྱས་ནས་ཕྱི་དོན་རྩ་ནས་ཞུ་འགྲོ་གི་མི་འདུག་ལབ་ཡིན། འདི་ང་རང་གི་འདི་འདྲ་རོ་ཞིག་ལགས། དྲི་བ་ཆུང་ཆུང་ཅིག་ཞུ་ཡ་འདུག་ར། ད་ལྟ་སློབ་དཔོན་ལགས་ཀྱིས་གསུངས་ཡོང་དུས་ཙམ་པ་ལ། སེམས་ཙམ་པའི་གི་ལུགས་ལ་ཨ་ནི་ཐ་སྙད་འདི་ལ་གནས་ཚུལ་དང་སྣང་ཚུལ་གཉིས་ཕྱེ་གི་རེད་ཟེར་ནས་ད་སྤྱིར་བཏང་དེ་ཁོ་ཀུན་མཁྱེན་མི་ཕམ་རིན་པོ་ཆེ་གིས་གསུང་གི་ཡོད་རེད་བ་ལ། ལགས། ཀུན་མཁྱེན་མི་ཕམ་རིན་པོ་ཆེ་གིས་ད་དགོངས་པ་གཞི་བཟུང་བྱེད་ཡོང་དུས་ཙམ་པ་ལ་ད་ལྟ་དམ་བཅའི་དོགས་སེལ་ནང་ལོགས་ལ་སེམས་ཙམ་པ་གི་ལུགས་ལ་ཐ་སྙད་ལ་གནས་ཚུལ་དང་སྣང་ཚུལ་གཉིས་ཕྱེ་དགོས་ཀྱི་རེད་གསུངས་རེད་བ། ལགས་སོ་ལགས། འོ་འདི་དེ་བྱེད་དུས་ཨ་ནི་ཁྱེད་ཀྱིས་ད་ལྟ་མར་གོང་ལ་བཀའ་ལན་ཅིག་གནང་ཡོང་དུས་ཙམ་པ་ལ། སེམས་ཙམ་པ་གི་ལུགས་ལ་གནས་ཚུལ་སྣང་ཚུལ་གཉིས་ཕྱེ་ཡོང་དུས་ཙམ་པ་ལ། སྣང་ཚུལ་འདི་ལ་ཨ་ནི་ཅིག་ཕྱི་དོན་ཤེས་པ་ལས་གཞན་དུ་གྱུར་པའི་ཀ་བ་དང་བུམ་པ་ག་རེ་ཡིན་ནའི་ད་རི་ར་བྲག་ཀུན་གྱི་ཀ་བུམ་པ་ལ་སོགས་པ་ཚང་མ་ཐམས་ཅད་ཡོད་རེད་ཟེར། སྣང་ཚུལ་ལ་ཡོད་རེད། ཐ་སྙད་སྣང་ཚུལ་ལ་ཡོད་རེད་གསུངས་སོང་ཨ། ཡིན་ནའི་གནས་ཚུལ་ལ་ཀ་བ་དང་བུམ་པ་ལ་སོགས་པ་ཡོད་རེད་པས་ཟེར་ན་ཡོད་མ་རེད་གསུངས། ཡོད་མ་རེད་ལ་ཡིན། དེ་བྱེད་དུས་ཙམ་པ་ལ་ཨ་ནི་དེ་གཉིས་ཀ་ཐ་སྙད་རེད་བ། ག་རེ། ཐ་སྙད་གནས་ཚུལ་ཡིན་ན་ཡང་འདྲ། སྣང་ཚུལ་ཡིན་ན་ཡང་འདྲ། ཁོ་གཉིས་ཀ་མདོར་ན་ཁོ་ཐ་སྙད་ཀྱི་སྐད་ཆ་བཤད་ཀྱི་ཡོད་རེད་བ། ཐ་སྙད་གཞི་བཞག་རེད། དེ་བྱེད་དུས་ཙམ་པ་ལ་ཐ་སྙད་སྣང་ཚུལ་ལ་ཀ་བ་དང་བུམ་པ་དེ་ཚོ་ཤེས་པ་ལས་གཞན་དུ་གྱུར་པ་ཡོད་ལ་གནས་ཚུལ་ལ་མེད་པ་ག་རེ་བྱས་ནས་ཆགས་འགྲོ་གི་རེད། ད་ལྟ་ང་ཚོ་གི་སྔགས་དེ་ཚོ་བཤད་ཡོང་དུས་ཙམ་པ་ལ་ཁྱེད་རང་གི་སྣང་ཡ་དེ་མ་དག་པ་ལྟར་དུ་སྣང་བསྡད་པ་དེ་ཁྱེད་རང་གི་སྣང་ཚུལ་རེད། གནས་ཚུལ་ལ་དག་པ་རེད་ཟེར་ཡོང་དུས་ཙམ་པ་ལ་ཁོ་གི་ཡིན་ཚུལ་ག་རེ་དེ་རེད་ལབ་དུས་ཙམ་པ་ལ་ཁོ་ཡེ་གདོད་མ་ནས་དག་པ་རེད། ད་ཁྱེད་རང་གི་སྣང་ཡོང་དུས་མ་དག་པ་སྣང་བསྡད་ཡ་དེ་ཁྱེད་རང་གི་སྣང་ཚུལ་རེད་ལབ་རེད་བ། དེ་ནང་བཞིན་ཨ་ནི་སེམས་ཙམ་པ་གི་ཡང་གནས་ཚུལ་དང་སྣང་ཚུལ་གཉིས་ཕྱེ་ཡོང་དུས་ཙམ་པ་ལ་ཁྱེད་རང་གི་སྣང་དུས་ད་ཀ་བ་ཡིན་ན་འདྲ་བུམ་པ་ཡིན་ན་ཡང་འདྲ་ཁང་པ་དང་དབྱིབས་དེ་འདྲའི་གི་རྣམ་པ་ཅིག་སྣང་གི་རེད་དེ་ཡིན་ཡ་ཤེས་པ་ལས་གཞན་དུ་གྱུར་པ་མ་རེད་ཟེར་གྱི་འདུག་དེ་འདྲའི་ཟེར་གྱི་ཡོད་མ་རེད་པས། དེ་འདྲའི་ཟེར་གྱི་མེད་པ་ཡིན་ན་གནས་ཚུལ་དང་སྣང་ཚུལ་ཟེར་ཡ་དེ་ལ་ཏོག་ཙམ་དཀའ་ལས་ཁག་པོ་ཆགས་ཀྱི་མ་རེད་པས། ད་ལྟ་གཉིས་ཀ་ཐ་སྙད་ཀྱི་སྐད་ཆ་ཡིན་པ་གང་ཞིག་ལ་སྣང་དུས་ཀ་བ་དང་བུམ་པ་ད་ལྟ་ཤེས་པ་ལས་གཞན་དུ་གྱུར་པ་ཡིན་པ་གང་ཞིག་ལ་གནས་ཚུལ་ཁོ་རང་ལ་ཤེས་པ་ཆགས་བསྡད་ན་ཏག་ཏག་བསྡད་ཀྱི་རེད་པས། ད་འདི་ད་གཙོ་བོ་ད་སྣང་ཚུལ་ལབ་ཡ་དེ་གཙོ་བོ་ཚུར་མཐོང་གི་ཚུར་མཐོང་ཚད་མ་དཔེར་ན་སོ་སོ་སྐྱེ་བོ་གི་ཨ་ནི་ཡུལ་དུ་གྱུར་པ་བཞག་དགོས་ཀྱི་ཡོད་ར་ལ། ད་གནས་ཚུལ་ལབ་ཡ་དེ་གཙོ་བོ་རྣལ་འབྱོར་པ་གི་ཡུལ་དུ་གྱུར་པ་ར། དཔེར་ན་འཛིན་པ་ལས་ཐ་དད། རྣལ་འབྱོར་པ་གི་ཡུལ་དུ་གྱུར་པ་རེད་ལ། དཔེར་ན་སྦྱོར་ལམ་དྲོད་རྩེ་མོ་བཟོད་པ། བཟོད་པའི་གི་སྐབས་སུ་ག་རེ་ལབ་ན་འཛིན་པ་ལས་ཐ་དད་དུ་གྱུར་པའི་གཟུང་བ་ཙ་ནི་ག་རེ་ཟ། འཛིན་པ་ལས་ཐ་དད་དུ་གྱུར་པའི་གཟུང་བ་ཟེར་གྱི་ཡོད་མ་རེད་ར། དེའི་ཆ་ནས་བཞག་རེད། མ་རེད་མ་རེད། དེ་ད་ལྟ་གཅིག་རྣལ་འབྱོར་པ་གི་ཡུལ་དུ་གྱུར་པ་རེད། འོ་འདི་ སེམས་ཙམ་པ་གི་གནས་ཚུལ་དང་སྣང་ཚུལ་ཕྱེ་ཡ་དེ་ག་རེ་ཟེར། འཕགས་པ་དང་སོ་སོ་སྐྱེ་བོ་གི་བློ་ལ་བཞག་ནས་རེད་པས། ཨོ་རེད་ལ། གནས་ཚུལ་དང་སྣང་ཚུལ་ཕྱེ་ཡ། ཨོ་རེད་རེད་ར། འདི་དཔེ་ ཨ་ལས་ནི་སེམས་ཙམ་པ་གི་ལུགས་ལ་རེད་བ། སེམས་ཙམ་པ་གི་ལུགས་ལ་སོ་སོ་སྐྱེ་བོ་ཟེར་ནས་མི་འདུག་སོ་སོ་སྐྱེ་བོ་དེ་ཚོ་གི་ཀ་བ་དང་བུམ་པ་དེ་ད་འདི་འདི་ཟེར་བ་ཧ་གོ། ཐེག་བསྡུས་ནང་ལོགས་ལ་དཔེ་གསལ་པོ་གསུངས་འདུག་ར། སེམས་ཙམ་པ་གི་ལུགས་གཞི་བཞག་བྱེད་ཡོད་དུས་ཙམ་པ་ལ་སོ་སོ་སྐྱེ་བོ། དེ་ཐེག་བསྡུས་ནང་ལོགས་ལ་དཔེ་གསལ་པོ་གསུངས་འདུག་འདི་ར། ག་རེ་ལབ་ན་ཨ་ནི་འདི་ཨ་ནི་ད་ག་རེ་ཟ་སྒྱུ་མ་དང་རྨི་ལམ་ལྟ་བུ་ཚོ་གི་སྣང་བ་ཡིན་ན་ཨ་ནི་ང་ཚོ་གིས་ག་རེ་བྱས་ནས་མཐོང་ཡོད་མ་རེད་ལབ་ན། འདི་འཕགས་པ་གིས་མཐོང་གི་ཡོད་རེད། ང་ཚོ་གིས་མཐོང་གི་མ་རེད། དཔེར་ན་ད་གཉིད་ཁུག་བསྡད་པའི་སྐབས་ར་ཡོད་ར། འདི་སྔགས་སྐད་ཆ་རེད་བ། མ་རེད། འདི་ནང་ལ་ འདི་ད་ལྟ་གི་སེམས་ཙམ་པ་གི་གྲུབ་མཐའ་གཞི་བཞག་བྱེད་ཡོད་དུས་ཙམ་པ་ལ་ད་ལྟ་ང་ཚོ་གི་ཀ་བ་དང་བུམ་པ་སྤྱི་དོན་སྣང་བསྡད་ཡ་དེ་སོ་སོ་སྐྱེ་བོ་གི་སྣང་ཚུལ་རེད། དཔེར་ན་འཕགས་པ་གིས་ད་སྟོང་པ་ཉིད་མཐོང་ན་ཨ་ནི་ང་ཚོ་གིས་ག་རེ་བྱས་ནས་སྟོང་པ་ཉིད་མཐོང་ཡོད་མ་རེད། འདི་འགལ་གྱི་འདུག་བ་ལབ་ན་འགྲིག་གི་མ་རེད། འདི་ད་ཨ་ནི་ཁོ་རང་ཁོ་རང་ཡུལ་ཅན་ཁོ་རང་ཁ་ཁ་ར་ཨ་ནི། ང་དེ་ཞུ་གི་ཡོད་མ་རེད། སེམས་ཙམ་པ་གི་ལུགས་གཞི་བཞག་བྱེད་ཡོད་དུས་ཙམ་པ་ལ་ཐ་སྙད་སྣང་ཚུལ་ལ་ཤེས་པ་ལས་གཞན་དུ་གྱུར་པའི་གི་ཀ་བ་དང་བུམ་པ་ཁས་ལེན་གྱི་འདུག་བ། སྣང་ཆོག་གི་ཡོད་རེད་ལབ་ཀྱི་ཡོད་མ་རེད། ཡོད་རེད་ལབ་ཀྱི་ཡོད་མ་རེད་ད། ཡོད་པ་དང་ཡོད་པ་དང་སྣང་བ། ཤེས་པ་ལས་གཞན་དུ་གྱུར་པ་གི་ཤེས་པ་ལས་གཞན་དུ་གྱུར་པའི་ཀ་བ་བུམ་པ་ཡོད་མ་རེད་བ། ཐ་སྙད་སྣང་ཚུལ་ལ་ཡང་། གནས་ཚུལ་ལ་ར། མ་རེད། ཐ་སྙད་སྣང་ཚུལ་ལ་ཤེས་པ་ལས་གཞན་དུ་གྱུར་པའི་ཀ་བ་བུམ་པ་ཡོད་རེད་ད་ཡོད་མ་རེད་ཟེར་ན། དཔེར་ན་ད་སེམས་ཙམ་པ་གིས་ཕྱེ་ཡོང་དུས་ག་འདྲ་བྱེད་ཀྱི་འདུག་ལབ་ན། མ་རེད་མ་རེད། ལན་ཁ་ཐུག་གནང་དང་། གནས་ཚུལ་ལ་ལགས་སོ། ལན་ཁ་ཐུག་ལགས་སོ་ལགས་སོ་ལགས། སེམས་ཙམ་པ་ལུགས་གཞི་བཞག་བྱེད་ཡོད་དུས་ཙམ་པ་ལ་ཐ་སྙད་སྣང་ཚུལ་ལ་ཤེས་པ་ལས་གཞན་དུ་གྱུར་པའི་ཀ་བ་བུམ་པ་ཡོད་རེད་ད་ཡོད་མ་རེད། སྣང་ཆོག་གི་ཡོད་རེད། སྣང་བ་ཙམ་མ་གཏོགས་ཡོད་མ་རེད་བ། ད་སྤྱིར་བཏང་ཕྱེ་ཡོང་དུས་འདི་འདྲའི་རང་ཕྱེ་གི་འདུག་ར། སྣང་ཆོག་གི་ཡོད་རེད་ཟེར་ར། སྣང་བ་ཙམ་མ་གཏོགས་མེད་ན་ཨེ་གནས་ཚུལ་སྣང་ཚུལ་ཕྱེ་ཡ་ལ་དགོས་པ་མི་འདུག་ཨ། ཤེས་པ་ལས་ཐ་དད་དུ་གྱུར་པའི་གི་ཨ་ནི་ཀ་བ་བུམ་པ་ལ་སོགས་པ་སྣང་ཆོག་གི་ཡོད་རེད། འདི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གཟུང་འཛིན་གཉིས་བཞག་ཆོག་གི་ཡོད་རེད་ལ་འདི་འདྲ་ཕྱེ་གི་འདུག་ར། ད་ལྟ་སྤྱིར་བཏང་འདི་འདྲ་རེད་ལ་སྤྱིར་བཏང་ཐག་དཔེ་ཆོད་ཐུབ་ཀྱི་མི་འདུག་ར། དེ་འདྲའི་རུ་ཞིག་རེད་ལ་སོ། ད་དཔེ་ཆ་ལ་གང་གསུངས་པ་འདི་ག་རང་ལབ་ཡ་རེད་མ་གཏོགས་ཅིག་ངེད་ཀྱིས་ད། ད་ལྟ་མདོ་སྡེ་དགོངས་པ་ངེས་འགྲེལ་གྱི་ནང་ལོགས་ལ། ཀུན་བརྟགས་རང་གི་མཚན་ཉིད་མ་གྲུབ་པ་དང་ཡང་རང་གི་མཚན་ཉིད་གྲུབ་པ་དང་ཡོངས་གྲུབ་ཀྱང་ངོ་བོ་ཉིད་མེད་པ་ཟེར་བ་གི་སྐད་ཆ་སླེབས་ཡོད་ལ། ད་ལྟ་ཁོང་ཚོ་མདོ་སྡེ་དགོངས་པ་ངེས་འགྲེལ་ནང་ལོགས་ལ་ཀུན་བརྟགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དང་ཡང་རང་གི་མཚན་ཉིད་ཀྱིས་གྲུབ་པ་དང་ཡོངས་གྲུབ་ཀྱང་ངོ་བོ་ཉིད་མེད་པ་ཟེར་བ་སླེབས་ཡོད་ལ། ཀུན་བརྟགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ། ཀུན་བརྟགས་རང་གི་མཚན་ཉིད་མ་གྲུབ་པ། ཡང་རང་གི་མཚན་ཉིད་གྲུབ་པ། ཡོངས་གྲུབ་ཀྱང་ངོ་བོ་ཉིད་མེད་པ་ཟེར་སླེབས་ཡོད་ལ། གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པ། ཡང་རང་ཡང་ཞེས་ངོ་བོ་ཉིད་མེད་པ་ཟེར་སླེབས་ཡོད་ལ། གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པ་ལབ་ཀྱི་འདུག་ཡང་རང་གི་མཚན་ཉིད་ཀྱིས་གྲུབ་པ། ཡོངས་གྲུབ་རང་གི་མཚན་ཉིད་མ་གྲུབ་པ་ཟེར་སླེབས་ཡོད་ལ། ཀུན་བརྟགས་རང་གི་མཚན་ཉིད་མ་གྲུབ་པ་རེད་རེད་ལགས་སོ། ངས་དྲིས་ཟིན། ད་དང་པོ་དེ་སླེབས་འོང་དེ་ལས་དེ་འདྲ་བ་དེ། མཚན་ཉིད་གསུམ་གྱི་རྣམ་གཞག་དེ་དངོས་པོ་མཐའ་དག་སྟེང་དུ་བྱེད་ཡོང་གི་འདུག་རེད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 ། དངོས་པོ་མཐའ་དག་སྟེང་དུ་བྱེད་དགོས་འདི་ཙམ་པ་ལ། བུམ་པ་གཟུང་འཛིན་རྫས་ཐ་དད་དུ་གྲུབ་པ་སྣང་བ་དེ་ཀུན་བརྟགས་དང་། བུམ་པ་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པ་དེ་ཡོངས་གྲུབ་དང་། ཨ་ནི་བུམ་པ་ཁོ་རང་ཡང་བཞག་དགོས་འདི་ཙམ་པ་ལ། བུམ་པ་ཁོ་རང་ད་དངོས་པོ་མཐའ་དག་གི་བུམ་པ་སྒྱུ་མ་དང་རྨི་ལམ་ལྟ་བུ་སོགས་ཀྱི་སྣང་བ་དེ་ལགས་སོ། དངོས་པོ་མཐའ་དག་གི་སྟེང་དུ་ལས་ཀུན་བརྟགས་ག་རེ་ཟེར། ཀུན་བརྟགས་ཡང་ཡོངས་གྲུབ་སོགས་རྣམ་གཞག་མཚན་ཉིད་སོགས་རྣམ་གཞག་བྱེད་འོང་དོ། དེ་ཡིན་དུས་ཙམ་པ་ལ་བུམ་པ་ཁོ་རང་ཚོ་གི་ད་ཆོས་ཀྱི་བདག་བུམ་པ་ཆོས་ཀྱི་བདག་མེད་ཁས་ལེན་དགོས་དུས་ཙམ་པ་ལ་བུམ་པ་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་བ་དེ་གཞི་བུམ་པའི་གི་སྟེང་དུ་ཆོས་ཀྱི་བདག་མེད་རེད། བུམ་པ་གཟུང་འཛིན་རྫས་ཐ་དད་གྲུབ་པ་འཛིན་པའི་འཛིན་པ་དེ་ཆོས་ཀྱི་བདག་འཛིན་རེད་བཞག་དགོས་དུས་ཙམ་པ་ལ། ད་དེ་ཚུར་རིགས་སྦྱར་ནས་ང་ཚོ་གི་ད་དཔེར་ན་གང་ཟག་གི་སྟེང་དུ་བཞག་དགོས་དུས་ཙམ་པ་ལ་གང་ཟག་ག་རེ་ཟེར་གི་རེད་གོ། ད་གཟུང་འཛིན་རྫས་ཐ་དད་དུ་གྲུབ་པ་འཛིན་པའི་འཛིན་པ་དེ་གང་ཟག་བདག་འཛིན་དང་། གང་ཟག་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པ་དེ་ཨ་ནི་གང་ཟག་གི་བདག་མེད་བཞག་དགོས་དུས་ཙམ་པ་ལ། གང་ཟག་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པ་ཙམ་རྟོགས་ཀྱི་སྒོ་ནས་ཨ་ནི་གང་ཟག་གི་བདག་མེད་རྟོགས་ཐུབ་ཀྱི་རེད་པས། ང་ཅི་མདོར་བསྡུས་འགྲོ་བྱས་ནས་ལབ་ན་ཡག་པོ་ཡོད་ས་རེད། ལགས་སོ། ད་ག་རང་ཡིན། ད་ག་རང་དྲ་ད་ག་རང་ཡིན། གང་ཟག་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པ་རྟོགས་པ་ཙམ་རྟོགས་ཀྱི་སྒོ་ནས་གང་ཟག་གི་བདག་མེད་རྟོགས་ཐུབ་ཀྱི་རེད་པས། གང་ཟག་དེ་གཟུང་འཛིན་གྱིས་སྟོང་པར་རྟོགས་པ་དེ། གང་ཟག་གི་སྟེང་དུ་ལས་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པ་རྟོགས་པ་ཙམ་གྱིས་རྟོགས་ཀྱི་སྒོ་ནས་གང་ཟག་ངོ་བོ་ཉིད་མེད་པ་རྟོགས་ཐུབ་ཀྱི་རེད་པས། ད་ལྟ་ཁོ་རང་ཚོ་གི་གྲུབ་མཐའ་མ་རྣམ་གཞག་བྱེད་དགོས་འདི་ཙམ་པ་ལ་དེ་གང་ཟག་བདག་མེད་རྟོགས་ཚུལ་དང་ཆོས་བདག་མེད་རྟོགས་ཚུལ་ཟེར་རྣམ་གཞག་དེ་འདྲ་ཅིག་རེད་འདུག་ཨ། ལགས་སོ། དེ་གང་ཟག་གི་སྟེང་དུ་ག་རེ་ལབ་རེད། ཡག་པོ་བྱས་ནས་གསུངས་དང་ཡ། གང་ཟག་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པ་རྟོགས། གང་ཟག་དེ་སྟོང་གཞི་གང་ཟག་གི་སྟེང་དུ་ཆོས་གང་ཟག་བདག་མེད་བཞག་གང་ཟག་དེ་སྟོང་གཞི་ཆོས་ཅན་བྱེད་ར། གང་ཟག་བདག་མེད་བཞག་དགོས་འདི་ཙམ་པ་ལ་ཁོ་རང་ཚོ་ གང་ཟག་དེ་སྟོང་གཞི་ཆོས་ཅན་བྱེད། ཨ་ནི་དེའི་སྟེང་དུ་ག་རེ་ལབ་ན་གཟུང་འཛིན་གཉིས་ཀྱིས་སྟོང་པ་དེ། གང་ཟག་དེ་སྟོང་གཞི་ཆོས་ཅན་བྱེད། ག་རེ་གིས་སྟོང་གི་རེད་ཟེར་བ་འདི་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་གི་རེད་ཟེར་བ་འདི་སྟོང་གཞི་ཆོས་ཅན་གང་ཟག་གི་སྟེང་གི་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་གི་འདི་ཙམ་པ་ལ་གང་ཟག་བདག་མེད་བཞག་དགོས་འདི་ཙམ་པ་ལ་གང་ཟག་དེ་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པ་རྟོགས་པ་ཙམ་གྱིས་གང་ཟག་བདག་མེད་རྟོགས་ཐུབ་ཀྱི་མ་རེད་བ། དེ་མ་ཐུབ་ན་ང་ཚོ་རང་ལུགས་ལ་ག་རེ་སླེབས་དགོས་འདུག་ཟེར་དགོས་འདི་ཙམ་པ་ལ་སེམས་ཙམ་པའི་གི་ལུགས་ལ་ཨ་ནི་གང་ཟག་བདག་མེད་རྟོགས་ཐུབ་ཡ་ཟེར་ཡ་དེ་ཨ་ནི་དཀའ་ལས་ཁག་པོ་ཆགས་ཀྱི་འདུག་ཟེར་ནས་དྲི་བ་གཅིག་དེ་ཡིན། སེམས་ཙམ་པ་གི་ལུགས་ལ་གང་ཟག་གི་བདག་མེད་རྟོགས་ཐུབ་ཡ་དེ་དཀའ་ལས་ཁག་པོ་ཆགས་ཀྱི་འདུག་གང་ཟག་བདག་མེད་རྟོགས་ཟེར་ཡ་དེ་རང་ལུགས་ལ་དཀའ་ལས་ཁག་པོ་ཆགས་ཀྱི་འདུག་ཟེར། སེམས་ཙམ་པ་གི་ལུགས་ལ། ཨོ་སེམས་ཙམ་པའི་ལུགས་ལ་ཨོ། གང་ཟག་ག་རེ་ཟེར་སེམས་ཙམ་པའི་ལུགས་ལ་གང་ཟག་གི་བདག་མེད་རྟོགས་ཡས་དེ་དཀའ་ལས་ཁག་པོ་ རྟོགས་ཡ་ཟེར་ཡ་དེ་དཀའ་ལས་ཁག་པོ་འདུག་ཟེར། ག་རེ་བྱས་ལབ་ན་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པ། ག་རེ་ཟེར་གཟུང་འཛིན་རྫས་ཐ་དད་ཀྱིས་ཨ་ནི་སྟོང་པར་རྟོགས་པ་ཙམ་གྱི་སྒོ་ནས་རྟོགས་ཐུབ་ཀྱི་ གང་ཟག་ངོ་བོ་ཉིད་མེད་པར་གྲུབ་པའི་རྟོགས། གང་ཟག་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པར་རྟོགས་པའི་ངེས་པ་ཡོད་མ་རེད་བ། ངེས་པ་ཡོད་མ་རེད། འོ་དེ་མེད་དགོས་དུས་ཙམ་པ་ལ་སེམས་ཙམ་པས་ཁོ་རང་ཚོ་གང་ཟག་བདག་མེད་རྟོགས་ཚུལ་བཤད་དགོས་དུས་ཙམ་པ་ལ་གཞི་གང་ཟག་གི་སྟེང་དུ་ལས་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པར་རྟོགས་ཚུལ་བཤད་དགོས་དུས་ཙམ་པ་ལ་དེ་རྟོགས་པ་ཙམ་གྱིས་གང་ཟག་བདག་མེད་རྟོགས་པ་གོ་མ་ཆོད་ན་དེ་ལྷག་ཞུགས་པའི་ཁོ་རང་ཚོ་གང་ཟག་བདག་མེད་ཤེས་ཀྱི་མི་འདུག་བ། འོ་དེ་ཡིན་དུས་ཙམ་པ་ལ་རང་ལུགས་ལས་གང་ཟག་སེམས་ཙམ་པའི་ལུགས་ལ་གང་ཟག་བདག་མེད་རྟོགས་ཟེར་ཡ་དེ་དེ་དཀའ་ལས་ཁག་པོ་འདྲ་ཞིག་འདུག་ཟེར། ད་དེ་གཅིག་ཞུ་ཡ་ཡིན། གཉིས་པ་དེ་ལ། ད་ལྟ་ག་རེ་ཟེར་གི་རེད་གོ། འདི་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་ཟེར་ཡ་ད་ཁོ་རང་ཚོ་མ་བཞག་དགོས་དུས་ཙམ་པ་ལ་སྣང་གཞིའི་གཞན་དབང་མཐར་ཐུག་པ་ཟེར་འོང་འདུག་བ། ལ། གཉིས་སྟོང་གི་རྣམ་ཤེས་མཐར་ཐུག་པ་ཟེར་ཡ་དེ་ད་སྣང་གཞི་དང་བཤད་འོང་འདུག་བ། གཉིས་སྟོང་གི་ཤེས་པ་རང་རིག་རང་གསལ་ལབ་ཡ་དེ་ག་རེ་ཟེར། སྣང་གཞི་སྣང་གཞི། སྣང་གཞི་ཡོང་། སྣང་གཞི་འོང་། འཁོར་འདས་གཉིས་ཀྱི་སྣང་གཞི་ཡིན་ཟེར་གི་འདུག་བ། འོ་སྣང་གཞི་ཡིན་ལགས་སོ། འོ་སྣང་གཞི་ཡིན་ཟེར་གི་དུས་ཙམ་པ་ལ་ད་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་ཟེར་ཡ་དེ་ཨ་ནི་ཀུན། ད་ལྟ་འདི་ག་རེ་ཟེར་གི་རེད་གོ། ད་ལྟ་ག་རེ་ཟེར་གི་ད་ལྟ་ཀུན་གཞིའི་རྣམ་ཤེས་དང་གཅིག་རེད་དང་ཐ་དད་རེད་ཟེར་ན། ཨ་ལས་ཧོང་། གཉིས་སྟོང་གི་ཤེས་པ་རང་རིག་རང་གསལ་ལབ་ཡ་དེ། ཨ་ནི་ད་ཀུན་གཞིའི་རྣམ་ཤེས་དང་གཅིག་རེད་དང་ཐ་དད་རེད་ལབ་ཡ་རོ། ལགས་སོ། ད་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་ལབ་ཡ་དེ་ཆོས་ཅན་གྱི་ཆ་ནས་ཀུན་གཞིའི་རྣམ་ཤེས་བཞག་ན་འགྲིག་གོ་རེད་ར། ལ། ཆོས་ཅན་གྱི་ཆ་ནས་ཀུན་གཞིའི་རྣམ་ཤེས་བཞག་གི། ཆོས་ཅན་དང་ཆོས་ཉིད་ཀྱི་ཆ་ནས། ཨ་ལས། ཀུན་གཞི། ཆོས་ཉིད་ཀྱི་ཆ་ནས་ཨ་ནི་ཁོ་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་ཆགས་གོ་ར། ཨ་ལས། ཆོས་ཅན་གྱི་ཆ་ནས་ཀུན་གཞིའི་རྣམ་ཤེས་བཞག་ཡ། ཨ་ལས་ལགས་སོ་ལགས་སོ། ད་དེ་འདྲ་བྱས་ན་གཉིས་སྟོང་ཤེས་པ་རང་རིག་རང་གསལ་དེ་སྟོང་གི་ཆོས་ཅན་དེ་ད་ལྟ་འདི་ཆགས་ནི་རེད། ཀུན་གཞི་ཆགས་ས་རེད། ལ། གཉིས་སྟོང་གི་ཤེས་པ་རང་རིག་རང་གསལ་གྱི་སྟོང་གི་ཆོས་ཅན་དེ་ཀུན་གཞིའི་རྣམ་ཤེས་དེ་ ཆོས་ཅན་གྱི་ཆ་ནས་བཞག་གི་ཡིན་ལབ་རེད་ཉིད་ཀྱི་ད་ལྟ། ཆོས་ཅན་གྱི་ཆ་ནས་བཞག་གི་ཡིན་ལབ་རེད། བྱས་ཙང་ད་ཁོ་གཉིས་ཆོས་ཅན་དང་ཆོས་ཉིད་ཀྱང་བཞག་ཡིན་ཟེར་འོང་དུས་ཙམ་པ་ལ་སྟོང་གི་ཆོས་ཅན་ཨ་ནི་ཀུན་གཞིའི་རྣམ་ཤེས་དེ་ཨ་ནི་ཀུན་ཆོས་ཅན་བྱས། ཨ་ནི་དེ་སྟོང་པའི་གི་གཉིས་སྟོང་གི་རྣམ་ཤེས་རང་རིག་རང་གསལ་དེ་ཆོས་ཉིད་ཡིན། དེ་གི་ཆོས་ཉིད་ཡིན་གསུངས་ཡིན་པས། ཆོས་ཅན་ཀུན་གཞིའི་རྣམ་ཤེས་དེ་གཟུང་འཛིན་གཉིས་ཀྱིས་སྟོང་པའི་ཆ་དེ་ཨ་ནི། ད་དེ་འདྲའི། གཟུང་འཛིན་གཉིས་ཀྱིས་སྟོང་པའི་ཆ་ནས། ཆོས་ཅན་ཀུན་གཞིའི་རྣམ་ཤེས་དེ་གཟུང་འཛིན་གཉིས་ཀྱིས་སྟོང་པའི་ཆ་ནས་ཨ་ནི་དེ་འདི་བཞག་གི་ག་རེ་ཟེར། གཉིས་སྟོང་གི་ཤེས་པ་རང་རིག་རང་གསལ་བཞག་གི། ལགས་སོ། ཨ་ནི་ད་དུས་ཚོད་སོང་། ཨ་ནི་ད་སློབ་ཕྲུག་རྣམ་པ། དྲི་བ་གནང་ཡག་གི་དུས་ཚོད་དེ་བྱུང་སོང་། ཨ་ནི་ལགས་ཀྱིས་ད་ལྟ་འདི་ཆོས་ལྔ་དེ་ད་མཚན་ཉིད་གསུམ་ནང་ལ་མར་བསྡུས་ཚུལ་བཤད་ཡོང་དུས། ཨ་ནི་དབུ་མ་རྒྱན་ལས་གསུངས་ནང་ཀྱང་ཨ་ནི་མིང་དང་རྒྱུ་མཚན་གཉིས་དེ་ཀུན་བརྟགས་དང་། ཨ་ནི་རྣམ་པར་ཤེས་པ་དེ་གཞན་དབང་དང་། ཨ་ནི་ཡིད་ཤེས་དང་དེ་བཞིན་ཉིད་དེ་ཨ་ནི་ཡོངས་གྲུབ་ཁོངས་སུ་བསྡུ་ཚུལ་དེ་གསུངས་ཡོད་འདུག་ལགས་སོ་ལགས། ཨ་ནི་ད་ལྟ་འདི་དབུས་མཐའ་རྣམ་འབྱེད་ཀྱི་འགྲེལ་པ་ནང་ལ་ག་འདྲ་ཅིག་ཨ་ནི་འཇམ་མགོན་བླ་མས་གསུངས་བཞག་དགོས་ཟེར་ན། ཨ་ནི། རྒྱུ་མཚན་དང་རྣམ་རྟོག་གཉིས་དེ་གཞན་དབང་གསུངས་བཞག་འདུག་ཨ་ནི་མིང་ཀུན་བརྟགས། ཡང་དག་པའི་ཡེ་ཤེས་དང་དེ་བཞིན་ཉིད་གཉིས་དེ་ཡོངས་གྲུབ་གསུངས་བཞག་འདུག་ཨ་ནི་དེ་གཉིས་ཏོག་ཙམ་མ་འདྲ་བ་རེད། ད་ཅིག་དེ་འདྲའི་ཆགས་ཏེ་དེ་གཉིས་ཨ་ནི་མི་འགལ་བའི་རྒྱུ་མཚན་ག་རེ་ཡིན་ན། ཡག་པོ་བྱས་ནས་ཡིན་ད་ལགས། ག་རེ་ཟེར་ད་ད་ལྟ་ག་རེ་ཟེར། མ་ད་གོ་གི་མི་འདུག་ཡག་པོ་བྱས་ན་ནི་མ་གོ་ན་ནི་ག་རེ་ལན་བཏབ་ཐུབ་ཀྱི་མ་རེད། ད་ལྟ་འདི། མིང་དང་རྒྱུ་མཚན་གཉིས་དེ་ཨ་ནི་ཀུན་བརྟགས་ཁོངས་སུ་བསྡུས་ཀྱང་འདུག་ཨ། མིང་དང་རྒྱུ་མཚན་གཉིས་དེ་ཀུན་བརྟགས་ཨ་ནི། མིང་དང་རྒྱུ་མཚན། ཨ་ནི་མིང་དང་རྒྱུ་མཚན་གཉིས་ཀུན་བརྟགས་དང་ཨ་ནི་རྣམ་པར་ཤེས་པ་གཞན་དབང་ལ་ནི་གསུངས་ཀྱང་འདུག་ཨ། ལགས་སོ་ལགས། ཡིན་དུས་དབུས་མཐའ་རྣམ་འབྱེད་ཀྱི་འགྲེལ་པ་ནང་ལ་ཨ་ནི་འཇམ་མགོན་བླ་མས་ག་འདྲ་གསུངས་གི་ཟེར་ན། ཨ་ནི་རྒྱུ་མཚན་དང་ཨ་ནི། གཞན་དབང་འདི་ཡོངས། རྒྱུ་མཚན་ཨ་ནི། ཨ་ནི་རྒྱུ་མཚན་དང་རྣམ་རྟོག་གཉིས་གཞན་དབང་དང་མིང་ཀུན་བརྟགས་ལ་ནི་གསུངས་ཀྱང་དེ་གཉིས་ཏོག་ཙམ་འདྲ་གི་མི་འདུག་ག་རེ་ན། ལགས་སོ། དེ་འདྲའི་གསུངས་འདུག་ངེད་ཀྱིས་ཡང་མཐོང་སོང་ར། ད་ལྟ་འདི་ག་རེ་ཟེར། དབུ་མ་རྒྱན་ནང་ལ་ག་རེ་གསུངས་འདུག་ལབ་ན་མིང་དང་རྒྱུ་མཚན་གཉིས་ཀ་ག་རེ་གསུངས་འདུག་ལབ་ན་ཀུན་བརྟགས་གསུངས་འདུག་ར། ཨ་ནི་ག་རེ་ཟེར། རྣམ་རྟོག་འདི་གཞན་དབང་གསུངས་འདུག་ར། ཨ་ནི་ག་རེ་ཟེར་ཡང་དག་པའི་ཡེ་ཤེས་དང་ཨ་ནི་བདེ་གཤེགས་གཉིས་འདི་ག་རེ་ལབ་ན་ཡོངས་གྲུབ་ལབ་ནས་གསུངས་འདུག་ཨ་ནི་དབུས་མཐའ་རྣམ་འབྱེད་ནང་ལོགས་ལ་ད་ལྟ་ངེད་ཀྱིས་གཙོ་རྩ་བ་གཅིག་པུ་དྲངས་བཞག་རེད་མ་གཏོགས་འགྲེལ་པ་ནང་ལ་འདི་ག་རང་འདུག་རང་གིས་གསུངས་པ་ལྟར་འདུག་ར། ག་འདྲ་འདུག་ལབ་ན། ཨ་ནི་མིང་འདི་ཀུན་བརྟགས། ཨ་ནི་རྒྱུ་མཚན་དང་ཨ་ནི་ག་རེ་ཟེར། རྒྱུ་མཚན་དང་རྣམ་རྟོག་འདི་གཞན་དབང་། ཨ་ནི་ཡང་དག་པའི་ཡེ་ཤེས་དང་བདེ་གཤེགས་གཉིས་འདི་ཨ་ནི་ཡོངས་གྲུབ་ལབ་ནས་གསུངས་འདུག་ངེད་ཀྱིས་འདི་ག་རེ་ཟེར། ག་རེ་ཟེར། འདི་ཡོད་མ་རེད་བསམ་གྱི་འདུག་ར། འགལ་བ་ཡོད་མ་རེད་བསམ་གྱི་འདུག་ག་རེ་བྱས་ནས་ལབ་དགོས། རྒྱུ་མཚན་ལབ་ཡས་འདི་ཚོ། རྒྱུ་མཚན་ལབ་ཡ་དེ་ཁོ་ག་རེ་ལབ་ན་ཁོ་དབྱིབས་དང་གཟུགས་སུ་སྣང་བ་ར་ཡ། དབྱིབས་དང་གཟུགས་སུ་སྣང་བ་དེ་ག་རེ་ལབ་ན་ཁོ་དེ་ཀུན་བཏགས་བཞག་ཆོག་གི་ཡོད་ར། དོན་དུ་སྣང་བའི་ཆ་ནས་ཀུན་བཏགས་བཞག་ཆོག་གི་ཡོད་ར། ཨ་ནི་དོན་དུ་སྣང་བའི་ཆ་ནས་ཨ་ནི་གཞན་དབང་དེ་དོན་དུ་སྣང་བའི་ཆ་ནས་ཁོ་ག་རེ་ཟ་དེ་རྒྱུ་མཚན་བཞག་ཆོག་གི་ཡོད་རེད། གཞན་དབང་ཡང་ཆགས་ཀྱི་ཡོད་རེད། ཀུན་བཏགས་ཡང་དོན་དུ་སྣང་བའི་ཆ་ནས་ཁོ་གཞན་དབང་ཡང་ཆགས་ཀྱི་ཡོད་རེད། ཀུན་བཏགས་ཡང་ཆགས་ཀྱི་ཡོད་རེད། ཨ་ནི་གང་དུ་བཞག་ན་ཡང་འགྲིག་གི་ཚར་བསམ་གྱི་འདུག་ར། ངེད་ཀྱིས་གཞན་དབང་ཁོ་རང་དོན་དུ་སྣང་བའི་ཆ་ནས་ཨ་ནི་ཀུན་བཏགས་ཆགས་ཀྱི་ཡོད་ར། ཨ་ནི་ད་ལྟ་འདི་ཡང་དག་པའི་ཡེ་ཤེས་དེ་ཨ་ནི་རྒྱུ་རྐྱེན་ལ་ལྟོས་ཀྱི་ཤེས་པ་ར། ལ། ཡང་དག་པའི་ཡེ་ཤེས་དེ་རྒྱུ་རྐྱེན་གྱི་ལྟོས་ཀྱི་ཤེས་པ་ར། ཡང་དག་པའི་ཡེ་ཤེས། རྒྱུ་དང་རྐྱེན་ལ་བརྟེན་ནས་ཤེས་པ་ར། ཡང་དག་པའི་ཡེ་ཤེས་ལབ་ཡ་དེ་ཡུལ་ཅན་ར། ཡུལ་ཅན་ཏོ་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་འགྲོ་ཤག་ལབ་མེད་ད། ཨ་ནི་རྒྱུ་དང་རྐྱེན་ལྟོས་ཀྱི་ཤེས་པ་ར་ལབ་རེད། ཡང་དག་པའི་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བ་ར་རེད། ཨ་ནི་དེ་གཞན་དབང་ར། ལགས་སོ་ལགས་སོ། རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བ་རེད། ལགས་སོ་ལགས་སོ། དེ་གཞན་དབང་ར། རེད། གཞན་དབང་རེད། ཨ་ནི་དབུས་མཐའ་རྣམ་འབྱེད་ཀྱི་འགྲེལ་པ་ནང་ལ་ཨ་ནི་མཚན་ཉིད་གསུམ་གྱི་ནང་དུ་ཡོངས་གྲུབ་ཁོ་ནས་བསྡུས་པ་ཡིན་ལབ་ནི་ག་ལབ་རེད་དེ། ལ། ཨ་ནི་མཚན་ཉིད་འདི་དབུས་མཐའ་རྣམ་འབྱེད་ཀྱི་འགྲེལ་པ་ནང་འཇམ་མགོན་བླ་མས་ག་རེ་ཟེར་ན་ཨ་ནི་ཡོངས་གྲུབ་ཁོ་ནས་བསྡུས་པ་ཡིན་ལབ་ཀྱི་འདུག་དེ་ག་རེ་ཡིན་སོང་། ཡོངས་གྲུབ་ཁོ་ནས་ཀྱིས་བསྡུས་པ་ཡིན་ཨེ། འདི་ག་རེ་ཟ་ད་ལྟ་ཕྱིན་ཅི་མ་ལོག་ག་རེ་ཟ་འདི་ཡང་དག་པའི་ཡེ་ཤེས་དེ། ཡང་དག་པའི་ཡེ་ཤེས་དང་དེ་བཞིན་ཉིད་གཉིས་ནི་ཨ་ནི་མཚན་ཉིད་གསུམ་གྱི་ནང་ནས་ཡོངས་གྲུབ་ཁོ་ནས་བསྡུས་པ་ཡིན་གསུངས་ཡོད་འདུག་དེ་ག་རེ་ཡིན་སོང་། ད་ལྟ་ངས་ད་ཅི་ཞུ་ཡིན་ར། གཞན་དབང་མཚན་ཉིད་པ་དེ་མ་དག་པའི་གཞན་དབང་ཡིན་ལབ་ར། ད་འདི་ལ་ག་རེ་ཟ་འདི་ལ་གཞན་དབང་ལབ་ནི་མིང་བཏགས་ཙམ་རེད་མ་གཏོགས་གཙོ་བོ་གཞན་དབང་མཚན་ཉིད་པ་མ་རེད་ལབ་ཡིན། འདི་ཡོངས་གྲུབ་རང་རེད། སྤྱིར་བཏང་ད་འདི་བསྡུས་ཚུལ་དེ་ནི་འཇམ་མགོན་བླ་མས་ནི་དབུ་མ་རྒྱན་ནང་གསུངས་པ་གཞི་བཞག་འདྲ་བོ་བྱས་ཡོད་ན་ཡང་ན། ཨ་ནི་དབུ་མ་རྒྱན་ག་འདྲས་བྱས་རེད་ཟེར་ན་དབྱིབས་དང་གཟུགས་ལ་སོགས་པ་ཨ་ནི་རྒྱུ་མཚན་རེད་མ་རེད་མིང་། རྒྱུ་མཚན་རེད་ལ་རྒྱུ་མཚན་ནི་གང་ཞེ་ན་དབྱིབས་དང་གཟུགས་ལ་སོགས་པའི་སྣང་བའོ་ལབ་ཡོད་ར། ལ། དབྱིབས་དང་གཟུགས་ལ་སོགས་པ་དེ་རྒྱུ་མཚན་རེད་གསུངས་ཡོད་འདུག་འཇམ་མགོན་བླ་མས། དབུ་མ་རྒྱན་འགྲེལ་བའི་སྐབས་སུ། ག་ལ་རེད། དབྱིབས་དང་གཟུགས་ལ་སོགས་པའི་ཨ་ལས་ང་སྐད་གོ་ཡ་དཔེ་ཁ་ལ་ཁ་པོ་འདུག་ཁྱེད་རང་གི་ད། དབྱིབས་དང་གཟུགས་ལ་སོགས་པ་འདི་ཨ་ནི་རེད་རྒྱུ་མཚན་རེད། རྒྱུ་མཚན་རེད་གསུངས་ཡོད་འདུག་གསུངས་ཡོད་འདུག་གསུངས་འདུག་ལ། དབྱིབས་དང་གཟུགས་ལ་སོགས་པ་ཨ་ནི་རྒྱུ་མཚན་རེད་ཀུན་བཏགས་རེད་ཟེར་ཡོང་དུས་ཨ་ནི་མ་གཞན་དབང་གི་མཚན་ཉིད་རྒྱག་འོང་དུས་གཟུགས་ལ་སོགས་པ་ཟེར་དེ་ག་འདྲ་ཅིག་སླེབས་རེད། དབྱིབས་དང་གཟུགས་ལ་སོགས་པ་དེ་ཨ་ནི་རྒྱུ་མཚན་དུ་གསུངས་ཡོད་རེད་ར། ཨ་ནི་ག་རེ་ག་རེ་སླེབས་ཡོད་རེད་ལ་ཡིན། ཡིན་ནའང་གཞན་དབང་གི་མཚན་ཉིད་རྒྱག་འོང་དུས་ཨ་ནི་གཟུགས་ལ་སོགས་པ་ལ་ཨ་ནི་གཞན་དབང་གི་མཚན་ཉིད་རྒྱག་ཡིན་འདུག་ཁྱེད་རང་གི་འདི་གཙང་ཤོག་ནང་ལ་དེ་བྱས་ན་ཨ་ནི་དེ་ཉུང་ནང་ག་འདྲ་བོ་འགྲོ་བསྡད་གི་མི་འདུག་གཞན་དབང་མཚན་ཉིད་ག་རེ་ག་རེ་གསུངས་སོང་། འདི་ལ་གི་ད། དབྱིབས་དང་གཟུགས་ལ་སོགས་པ་ཀུན་བཏགས་ཡིན་སོང་བ་ཡིན་ན་ཨ་ནི་ཁྱེད་རང་གི་གཞན་དབང་གི་མཚན་ཉིད་དེ་ཕར་སླེབས་འགྲོ་གི་འདུག་ཟེར་ལབ་ཡོད་ཟེར། དབྱིབས་དང་གཟུགས་ལ་སོགས་པའི་སྣང་བ་དེ་ཀུན་བཏགས་ཡིན་ན་ཨ་ནི་དེ་དབྱིབས་དང་གཟུགས་ལ་སོགས་པའི་སྣང་བ་དེ་གཞན་དབང་ཡང་ཆགས་ཀྱི་འདུག་ལ་ར། གཞན་དབང་ཡང་ཆགས་ཆོག་གི་ཡོད་རེད། ད་ཅི་རང་ལ་ཡིན་པ་དེ་དོན་དུ་སྣང་བའི་ཆ་ནས། གཞན་དབང་ཁོ་རང་དོན་དུ་སྣང་བའི་ཆ་ནས་ཀུན་བཏགས་བཞག་གི་ཡོད་རེད། དེ་གི་གཞི་མཐུན་ཡོད་ད་ཅི་རང་ཞུ་ཡིན་བསམ་སོང་ར། ལགས་སོ། ང་ཞེ་དྲག་ཅིག་ཆེན་པོ་སྤྲད་མེད་ར། དེ་ནང་ན་ཁྱེད་ལུང་ཞིག་ཅིག་དྲངས་བཞག་འདུག་བ། དེའི་གསུང་བ་པོ་དེ་གང་ཡིན་མིན་ཅིག་ང་སྤྲད་ཡོད་ར། ལ། ཤོག་གྲངས་གསུམ་པ་གི་མགོ་དེ་ན་ག་རེ་ལབ་འདུག་ཟེར་ན་ར། རིགས་པའི་དབང་ཕྱུག་ཟེར་ཅིག་གི་དེ་ནས་མཚན་ཅིག་འདུག་བ། དེ་རིགས་པའི་དབང་ཕྱུག་ཟེར་དེ་བོད་ཀྱི་མཁས་པ་ཅིག་རེད་དང་རྒྱ་གར་གྱི་མཁས་པ་ཅིག་རེད་ཟེར། རིགས་པའི་དབང་ཕྱུག་ལབ་ཡས་དེ་ག་རེ་གསུངས་ཡིན་པས། དེ་ད་བླ་མ་དེ་མཁས་དབང་ཞིག་ཡིན་ས་ར། དེ་འདི་དེ་ལ་དེ་ག་རེ་ཟེར་ནས་ན། རྒྱ་གར་གྱི་མཁས་པ་ཞིག་རེད་དང་བོད་ཀྱི་མཁས་པ་ཞིག་རེད། རྒྱ་གར་མཁས་པ་ཞིག་རེད་ལ། བོད་ཀྱི་མཁས་པ་ཡིན་ན་སྔ་རབས་པ་ཞིག་རེད་དང་ཕྱི་རབས་པ་ཞིག་རེད། དེ་ནས་དེ་ག་རེ་ཟེར་དགོས། དེ་ཅིག་གསུང་རོགས་གནང་། ལགས་སོ། རིགས་པའི་དབང་ཕྱུག་ལབ་ཡས་དེ་ཨ་ནི་བོད་ཀྱི་མཁས་པ་རེད་དང་རྒྱ་གར་མཁས་པ་རེད། རྒྱ་གར་མཁས་པ་རེད་ཨ་ནི་ཞུ་ཡ་ཡིན་ར། ཨ་ནི་སྔ་རབས་པ་རེད་དང་ཕྱི་རབས་པ་རེད་ལབ་ན་ཨ་ནི་ག་ས་དཔལ་ཆོས་ཀྱི་གྲགས་པ་ད་ཕྱི་རབས་པ་བཞག་ཆོག་གི་ཡོད་ར་ལ། དེ་ན་ཁྱེད་ཀྱི་དེའི་ནང་ན་མཆན་རྒྱབ་པ་འདི་དེ་ལ་དེའི་གསུང་དེ་གི་མཆན་འདི་བརྒྱབ་མི་འདུག་ཨ། ལ། མཆན་གི་དེ་ཨང་གྲངས་ཞིག་ཡོད་ར། མཆན་རྒྱག་སྟངས་ཞིག་ཡོད་ར་བ། ག་རེ་བརྒྱབ་མི་འདུག་མཆན། ཨ་ལེ་འོང་འདི་ག་རེ་བྱས་ལབ་ན་ར་མཆན་བརྒྱབ་མེད་འོང་འདི་མཆན་བརྒྱབ་མེད་ག་རེ་བྱས་ལབ་ན། དེ་མ་བརྒྱབ་པའི་རྒྱུ་མཚན་ག་རེ་ཡིན་ན། ལགས་སོ་ལགས་སོ། རྒྱུ་མཚན་ཡོད་རེད། ག་རེ་བྱས་ལབ་ན་འདིའི་ལུང་དེ་ངེད་ཀྱི་དམིགས་བསལ་གྱི་གཞུང་དེ་ག་རང་ནས་བཏོན་བཞག་ཡོད་མ་རེད་ར། ག་རེ་ཟེར་ལབ་ན། ག་རེ་ཟེར། ཡིད་བཞིན་མཛོད་ནང་ལོགས་ལ་འདི་ལུང་དྲངས་བཞག་འདུག་འདི་འདྲ་རང་བཏོན་བཞག་ཡིན། འདི་ག་རང་བརྗེད་མ་སོང་ངས། ལགས་སོ། སེམས་ཙམ་པ་གིས་ག་རེ་ཨ་ནི་ཆོས་ཐམས་ཅད་སེམས་ལས་མ་འདས་པ་ཇི་སྟེ་གོ་ར། ལ། སེམས་ཙམ་པ་གིས་ཆོས་ཐམས་ཅད་སེམས་ལས་མ་འདས་པ་ཇི་སྟེ་གོ་ར། སེམས་ཙམ་པ་གིས་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་དུ་འདོད་ཀྱི་ཡོད་ར། ཨ་ར། ཨོ་ལགས་སོ་ལགས། དེ་འདྲ་སོང་ཙང་ཨ་ནི་ར་བ། ཕྱི་གི་ཆོས་ཡིན་ན་ཡང་ནང་གི་ཆོས་ཡིན་ན་ཡང་ཁོ། སེམས་མ་གཏོགས་འདི་ལས་ལོགས་སུ་གྱུར་པ་ཅིག་བསྡད་ཀྱི་མ་རེད་བ། ཕྱིའི་སྐྱེ་མཆེད་དང་ནང་སྐྱེ་མཆེད་ཚང་མ་ སེམས་ག་རེ་ཡིན་ན་ཡང་ཆོས་དེ། དེ་འདྲ་སོང་ཙང་ཨ་ནི་ར་བ། འདི་དོན་གྱི་དབང་དུ་ཡིན་ན་ཡང་ཐ་སྙད་ཀྱི་དབང་དུ་ཡང་འདི་འདྲ་ཁས་ལེན་དགོས་རེད་བ། ཐ་སྙད་དང་དོན་གཉིས་ཀ་གི་དབང་དུ་དེ་འདྲ་ཁས་ལེན་དགོས་རེད་བ་ལ། སེམས་ཙམ་པ་ཡིས། ག་རེ་ལ་ཡིན་པས། ཧ་གོ་ར་གོ་མ། ཆོས་དེ། སེམས་ཙམ་པ་ཡིས་རེད་བ། ཆོས་དེ་སེམས་ལས་མ་འདས་པ་ཡང་ནི་ཡིན་ཙང་ཐ་སྙད་ཀྱི་ཆོས་ཡིན་ན་ཡང་དང་དོན་གྱི་ཆོས་ཡིན་ན་ཡང་དེ་ལས་མ་འདས་པ་ཅིག་ཁས་ལེན་དགོས་རེད་བ་ལ། ཨ་ལས་ཆོས་ཅིག་ཡིན་ས་ནི་སོང་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ལ་ཁྱད་པར་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་རེད་བ། ནམ་མཁའ་དེ་དོན་དམ་པ་ལ་ཡོད་དམ་མེད། ལ། ནམ་མཁའ་དེ་སེམས་ཙམ་པའི་ངོ་ལ་དོན་དམ་པ་ལ་ཡོད་དམ་མེད། ད་ལྟ་ལས་ནམ་མཁའ་དེ་ཀུན་རྫོབ་དང་དོན་དམ་ག་བ་ལ་འདུག་གི་རེད་ལ་འདི་ར། དོན་དམ་པ་ལ་ཡོད་དམ་མེད། སེམས་ཙམ་པའི་ངོ་ལ། མ་རེད། ད་ལྟ་དོན་དག་རྡོག་རྡོག་བྱས་ན་ར་ནམ་མཁའ་དེ་ཀུན་རྫོབ་དང་དོན་དམ་ག་བ་ལ་འདུག་གི་ཡིན་འདི་རེད། འདི་ར། ཀུན་རྫོབ་ཏུ་སྐད་ཆ་མེད་ར། ཨ་ནི་སེམས་ཙམ་པའི་ངོ་ལ་དོན་དམ་དང་ཨ་ནི་ཐ་སྙད་གཉིས་ཤེས་དགོས་ར། ཐ་སྙད་དང་དོན་དམ་གཉིས། ཤེས་དགོས་པ་སོང་ཙང་དོན་དམ་པ་ལ་ཨ་ནི་ནམ་མཁའ་ཡོད་དམ་མེད། ག་རེ་ཡིན་མིན། སེམས་ཙམ་པའི་གི་ཨ་ནི་ལུགས་ལ་ར། དོན་དམ་གྱི་ངོ་ལ་ནམ་མཁའ་དེ་ཡོད་དམ་མེད། ནམ་མཁའ་ཡོད་དམ་མེད། ནམ་མཁའ་དེ་ཡོད་དམ་མེད་ཟེར། དོན་དམ་པ་ལ་དོན་དམ་པའི་ངོ་ལ། དོན་དམ་པ་ལ་ནམ་མཁའ་ཡོད་དམ་མེད། ཡོད་མ་རེད། ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ། ནམ་མཁའ་འདི་ར་ད་ག་རེ་ལབ་ཀྱི་ཡོད་རེད་ན། ད་ནམ་མཁའ་འདི་ད་ངས་གསལ་བཤད་ཡག་པོ་ཅིག་ཞུ་ན་ཨ་ནི་ག་རེ་ལབ་ན། ཀུན་རྫོབ་བདེན་པ་ཡང་མ་ཡིན་དོན་དམ་བདེན་པ་ཡང་མ་ཡིན་ལབ་ནས་འདི་འདྲ་འདྲ་བོ་ཞིག་ཨ་ནི་ཞུ་ཡ་ཡིན་ར། ག་རེ་ཟེར་ན་ནམ་མཁའ་འདི་གཙོ་བོ་ག་རེ་ཟེར་རི་བོང་རྭ་དང་མཚུངས་ལབ་ཡ་འདྲ་བོ་ཅིག་དབུ་མ་རྒྱན་ནང་ལ་འདི་གསུངས་བཞག་འདུག་ར། ག་ཅི་ལབ་ན་བློ་རྟོག་པའི་གི་ངོ་ན་སྣང་བ་ཙམ་རེད་མ་གཏོགས་ཨ་ནི་ཁོ་རང་མཚན་དུ་གྲུབ་པ་ཅི་གང་ཡོད་མེད་པའི་རྒྱུ་མཚན་ལ་བརྟེན་ནས་ཁོ་ཀུན་རྫོབ་བདེན་པ་མ་ཡིན། དོན་དམ་བདེན་པ་མ་ཡིན། ག་རེ་ལབ་ན་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་ཅི་གང་མ་རེད་ཁོ། ཨོ་ལགས་སོ་ད། དྲི་བ་དྲི་འདྲ་ཕལ་ཆེར་མེད། ད་སེམས་ཙམ་པའི་ད་ལྟ་ཀུན་གཞི་བཤད་འོང་དུས། སྤྱིར་བཏང་ཀུན་གཞི་དང་ཀུན་གཞི་རྣམ་ཤེས་ཁྱད་པར་འདྲ་བོ་ཡོད་རེད་པས་དེ་གཅིག་རེད། དེ་ནས་ཀུན་གཞི་དང་གཅིག་ད་སེམས་ཙམ་པའི་ལུགས་ལ་རེད་ད། ཀུན་གཞི་དང་གཅིག་དེ་ནས་གཉིས་སྟོང་ཤེས་པ་རང་རིག་རང་གསལ་དང་གཉིས། དེ་ནས་གཞན་དབང་མཐར་ཐུག་པ་ཟེར་བ་དེ་དང་གསུམ། དེ་ནས་འོད་གསལ་བ་ཟེར་དང་དེ་ལ་ཁྱད་པར་འདྲ་བོ་ཡོད་རེད་པས། དེ་སོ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 ་ཁྱད་པར་འདྲ་བོ་ག་འདྲ་འདྲ་བོ་ཡིན་ན། དང་པོ་དྲི་བ་དང་པོ་དེ་ག་རེ་ཡིན་ལ། ཀུན་གཞི་དང་ཀུན་གཞི་རྣམ་ཤེས་ལ། ཀུན་གཞི་དང་ཀུན་གཞི་རྣམ་ཤེས་ལ་ཁྱད་པར་ཡོད་རེད་དང་ཡོད་མ་རེད་ཟེར་ར། སྤྱིར་བཏང་ཨ་ནི་ག་རེ་ཟེར་ཀུན་མཁྱེན་ཆེན་པོ་གི་གཞུང་ནང་ལོགས་ལ་ཨ་ནི་ད་ག་རེ་ཟེར་ན་ཀུན་གཞི་ལབ་ཡས་དེ་ཁོ་རང་ཨ་ནི་གསལ་ཆ་ཙམ་ཡང་མེད་པ་ར་མི་རྟོག་པའི་ཆ་ཙམ་ལ་ཨ་ནི་ཀུན་གཞི་བཞག་གི་འདུག་ར། ཨ་ནི་གཙོ་ཨ་ནི་ག་རེ་ཟེར་ཀུན་གཞི་རྣམ་ཤེས་ལབ་ཡས་དེ་ཨ་ནི་གསལ་ཆ་ཙམ་ལ་བཞག་གི་འདུག་ར། དེ་འདྲ་རོ་ཅིག། དེ་ནས་གཉིས་པ་དེ་ད་ལྟ་ཀུན་གཞི་རྣམ་ཤེས་དང་གཅིག་དེ་ནས་གཞན་དབང་མཐར་ཐུག་པ། གཞན་དབང་མཐར་ཐུག་ཤེས་པ་ཡོད་རེད་བ། དེ་ནས་གཉིས་སྟོང་ཤེས་པ་རང་རིག་རང་གསལ་འོད་གསལ་བ་ཟེར་ཡ་དེ་རྣམས་ལ་ཁྱད་པར་ཡོད་རེད་པས། གཞན་དབང་དང་གཅིག་ར། གཞན་དབང་མཐར་ཐུག་པ་དང་གཅིག་གཞན་དབང་མཐར་ཐུག་ལབ་ན་གཉིས་སྟོང་ཤེས་པ་རང་རང་གསལ་ལབ་དགོས་ར། གཞན་དབང་མཐར་ཐུག་པ། དེ་ནས་གཉིས་སྟོང་ཤེས་པ་རང་རིག་རང་གསལ། ཀུན་གཞི་རྣམ་ཤེས་འོད་གསལ་བ་ཟེར་ཡ་ཅིག་བཞི་ཐམ་པ་བཤད་ཀྱི་ཡོད་རེད་བ། འོད་གསལ་བ། འོད་གསལ་བ། སེམས་ཀྱི་རང་བཞིན་འོད་གསལ་བ་དྲི་མ་རྣམས་ལ་གློ་བུར་བ་ཟེར་བཤད་ཀྱི་ཡོད་རེད་བ། འོད་གསལ་བ། འོད་གསལ་བ། ང་རྗེས་མ་ཟིན་འགྲོ་ཅི་ལ་ལ་དགོན་དང་ཧ་གོ་མི། མར་འོད་གསལ་བ་ལབ་ཡས་དང་གཞན་དབང་ལབ་ཡས་དེ་དེ་ནས་དེ་ག་སུམ་པོ་ཆེ་བཞག་རྒྱུ་དེ་དག་ངས་རྗེས་མ་ཟིན་དགོན་ཧ་གོ་མི། ལགས་སོ། ཨ་ནི་ད་དུས་ཚོད་དེ་ག་བྱུང་ཡིན་ས་རེད། ད་དུང་དྲི་བ་ཁ་ཤས་ལྷག་ཡོད་ས་རེད། ཨ་ནི་མཁན་སློབ་ཁ་ཤས་དང་གོང་དང་ཞུ་ཡ་ཡིན། སློབ་གཉེར་བ་ལ་མར་དུས་ཚོད་ཕུལ་བཞག་པ་ཡིན་ཡང་ཁོང་རྣམ་པ་གོ་སྐབས་རག་གི་མ་རེད་བསམ་ནས། ད་གང་ལྟར་ཀྱང་ནི་ཆ་ཚང་གིས་སོ་སོའི་དྲི་བ་ཅིག་མར་གྲ་སྒྲིག་བྱས། ཁ་ཤས་དྲི་ཡས་མ་རག་པ་དེ་འདྲ་བྱུང་ཡོད་ཀྱི་རེད་དེ། ཡིན་ནའང་ང་ཚོ་གིས་ད་དྲི་བ་དྲི་ཡས་མ་བྱུང་བ་དེ་གིས་ཨ་ནི་ང་ཚོའི་དོན་དག་མ་འགྲུབ་པ་རེད་པས་ཟེར་ལབ་ན་དེ་མ་འགྲུབ་པ་མ་རེད། ག་ཟེར་ན་རྩོམ་ཤོག་ལ་ལྟ་ནས་སོ་སོ་གིས་དཔེ་ཀློག་རྒྱག་ཡ་རག་ཡོད་རེད་ལ། ཨ་ནི་སྐབས་རེ་ལ་སོ་སོའི་སེམས་ནང་ལ་ཡོད་ཀྱི་དོགས་པ་དེ་མི་གཞན་དག་གིས་དྲིས་ནས་དེ་ལ་དམ་བཅའ་བ་གིས་ལན་གནང་བ་དེ་འདྲ་ཡང་ཡོང་གི་འདུག་བ། དེ་འདྲའི་སྐབས་སུ་ཨ་ནི་གཞན་དག་ལ་ད་དགོངས་སེལ་ཞུ་རྒྱུ་ཡིན། དེ་ནས་ད་དམིགས་བསལ་ངས་ད་རྩོམ་ཤོག་ཁོ་རང་ངོས་ནས་ཅིག་འཐད་མི་འཐད་དང་དེ་འདྲའི་དམིགས་བསལ་ངས་ཞུ་ཤེས་ཀྱི་མི་འདུག་ར། ཡིན་ན་ད་ཅི་ཟེར་བ་རེད། སྐུ་ངལ་ཞེ་དྲག་བསྐྱོན་འདུག་ལབ་དགོས་ར། ཨ་ནི་དཔེ་ཡིག་ཆ་དཔེ་མང་པོ་ཅིག་གཟིགས་གནང་ཤག་ཨ་ནི་ཡིག་ཆ་ད་ལྟ་ང་ཚོ་བོད་གཞུང་གཅིག་པུ་མ་ཡིན་པ་བྱས་ཏེ་རྒྱ་གཞུང་འདི་འདྲའི་དཔེ་ཡག་པོ་ཁུངས་གཏུགས་གནང་ཤག་འདི་ཚོ་ལ་ནི་ད་ཕྱོགས་གཅིག་ནས་བཤད་ན་ང་ཚོའི་མིག་དཔེ་རེད། དེ་ང་ཚོ་ད་ངོ་མ་རྩོམ་གཞི་ཁོ་རང་ཅིག་བརྩམས་སྟངས་འདི་འགྲིག་གི་ཡོད་དམ་མེད། སྡོམ་རྒྱབ་སྟངས་འགྲིག་གི་ཡོད་དམ་མེད་ངས་ཞུ་ཤེས་ཀྱི་མི་འདུག་དེ་ཡིན་ན་ཅིག་ཁུངས་མང་པོ་གཏུགས་ཡས་འདི་ང་རང་ཡིན་ན་ཨ་ནི་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་གི་ཡོད་ཞུ་ཡིན་ར། ཡིན་ན་ཡང་ད་མ་ལུང་འདི་ཚོ་མ་ཅིག་དྲངས་ཡོང་དུས་སྐབས་སུ་གོ་རིམ་འདྲ་བོ་ཅིག་ང་རང་ག་རེ་བསམ་སོང་ལབ་ན་སྐབས་རེ་ང་རང་ནམ་རྒྱུན་ཟེར་བ་ར། ཅིག་བཀའ་འགྱུར་ནང་ལ་བཞུགས་པའི་ད་བཀའ་དེ་ཚོ་ཏོག་ཙམ་སྔོན་ལ་དྲངས་ཡས་འདྲ་བོ་དེའི་གཞུག་གུ་རྒྱ་གར་མཁས་པའི་བསྟན་བཅོས་དྲངས་ཡས་འདྲ་བོ་དེའི་གཞུག་གུ་དེ་ང་རང་ཚོ་བོད་ཀྱི་བསྟན་བཅོས་དྲངས་ཡས་འདྲ་བོ་ཅིག་ག་ཚོད་ད་བརྗོད་བྱ་དེ་ཡང་ཡང་འབྲེལ་ཆགས་ལོས་ལ་གཟིགས་ཀྱི་གཟིགས་ཀྱི་གནང་དགོས་རེད་བ། འོ་དེ་འདྲ་བོ་ཅིག་བྱེད་ཀྱི་ཡོད། དེ་ཡིན་དུས་ད་ལྟ་དེ་བ་ལ་ཡིན་ན་ཡང་སྔོན་ལ་ད་བསྟན་བཅོས་ཀྱི་ལུང་དེ་ཚོ་དྲངས་ཏེ་ཐ་མ་ཐ་མ་ད་བཀའ་འགྱུར་གྱི་ལུང་དེ་ཚོ་མང་ང་འདི་འདྲ་བོ་ཅིག་བྱུང་ཤག་ང་རང་འདི་འདྲ་ཅིག་ཚོར་སྣང་བྱུང་སོང་། ད་དེ་མ་ཡིན་པའི་དེ་ནས་ད་ནང་ལོགས་ལ་ཅིག་མཚན་ཉིད་འདྲ་བོ་དེ་ཚོ་ལ་ཡང་ཏོག་ཙམ་ཚིག་སྐྱོན་བབས་བསྡད་མཁན་འདྲ་བོ་འདི་འདྲ་བོ་ཡང་ཁ་ཤས་འདུག་ཡིན་ན་སྤྱིར་བཏང་དཔེ་ཡག་པོ་ཡིན་ས་རེད། ད་འདི་ད་ལྟ་ང་ཡག་པོ་བྱུང་འདུག་བྱུང་མི་འདུག་ལྟ་མཁན་ཟེར་མཁན་མ་རེད་བ། ཡིན་ན་ཡང་ད་འདི་འདྲ་ཅིག་ང་རང་འདི་འདྲའི་ཚོར་སྣང་བྱུང་ལ་གོ་སྐབས་རག་པ་ཡིན་ཙང་ངས་འདི་འདྲ་ཞུས་བཞག་པ་ཡིན། ད་དེ་ད་སྤྱིར་བཏང་མཚན་ཉིད་གསུམ་དེ་དཔེ་གལ་ཆེན་པོ་ཅིག་ད་ཆགས་ཀྱི་ཡོད་ས་རེད། ཨ་ནི་ད་ལྟ་ད་ང་རང་ཚོ་ད་ལྟ་དམ་བཅའ་བ་གི་ཡང་ཚར་ཁ་ཤས་གསུངས་སོང་། ད་ལྟ་དགོངས་པ་ངེས་འགྲེལ་ང་ཚོ་ལེའུ་10་ཡོད་པའི་ནང་ལོགས་དེ་ང་ཚོ་ལེའུ་དྲུག་པ་དེ་ཆ་ཚང་ཅིག་དེ་ནི་ད་མཚན་ཉིད་གསུམ་གྱི་སྐོར་ལ་རེད་དོ། ད་ལྟ་དགོངས་པ་ངེས་འགྲེལ་དེ་ད་མཚན་ཉིད་གསུམ་གྱི་སྐོར་ལ་རེད་ཤག་ད་ལྟ་ཅི་ཟེར་བར་དགོངས་པ་ངེས་འགྲེལ་གྱི་ད་ལེའུ་དྲུག་པ་དེའི་ནང་ལོགས་ལ་དེ་ནི་ད་སངས་རྒྱས་དང་དེ་ནི་བྱང་ཆུབ་སེམས་དཔའ། འདི་ཟེར་མཁན་ག་རེ་ཟ། བྱང་ཆུབ་སེམས་དཔའ་ག་རེ་ཡོན་ཏན་ག་རེ་ཡིན་སྦྱིན་པ་ཡོད་གོ་ཨ་ནི་ཁོང་མཉམ་པ་གཉིས་དེ་ད་བགྲོ་གླེང་བྱས་ནས། ཨ་ནི་ད་མཚན་ཉིད་གསུམ་གྱི་རྣམ་གཞག་ལ་མར་དྲི་བ་དྲིས་ལན་བྱས། དེ་ག་ནང་བཞིན་ད་མཚན་ཉིད་གསུམ་པོ་དེ་ཚོ་གི་ཀུན་བརྟགས་ཀྱི་མཚན་ཉིད་ག་རེ་བཞག་དགོས་ཀྱི་རེད། གཞན་དབང་གི་མཚན་ཉིད་ག་རེ་བཞག་དགོས་རེད། ཨ་ནི་ཡོངས་གྲུབ་ཀྱི་མཚན་ཉིད་ག་རེ་བཞག་དགོས་རེད། དེའི་རྣམ་གཞག་དེ་ཆ་ཚང་བསྟན་ནས་ཨ་ནི་མཚན་ཉིད་གསུམ་པོ་དེ་ད་བདེན་པ་གཉིས་སུ་བསྡུ་གི་ཡིན་ན་ཨ་ནི་ག་འདྲས་སུ་བསྡུ་དགོས་རེད་ཞེས་འདི་དེ་ཨ་ནི་དོན་དམ་ཡང་དག་འཕགས་ཀྱི་ལེའུ་ད་ལེའུ་བདུན་པ་དེའི་ནང་ལོགས་ལ་ཨ་ནི་འདི་ནང་ལ་རྒྱས་ཤིང་རྒྱས་པ་ཨ་ནི་འདི་འདྲས་བྱུང་གི་འདུག་དེ་གཅིག་ཞུ་ཡ་ཡིན། ད་ཕྱོགས་གཅིག་ནས་བསམ་བློ་བཏང་ན་མཚན་ཉིད་གསུམ་གྱི་རྣམ་གཞག་དེ་ལས་སླ་བོ་འདྲ་བོ་ཅིག་ཡང་ཡིན་པ་འདྲ་བོ་ཅིག་ཡང་དཔེ་ང་རང་ཚོ་དེ་ཉིད་ནམ་རྒྱུན་ང་རང་ཚོ་བདེན་པ་གཉིས་ལ་དེ་འདྲ་སྦྱར་སོང་བ་ནི་ཡང་དཀའ་ལས་ཁག་པོ་བཟོས་ན་བཟོ་ཡ་ཡོད་པ་འདྲ་བོ་ཅིག་དེ་འདྲ་རེད་ཤག་ད་ངེད་ཀྱི་དམིགས་བསལ་དགག་བཞག་འདྲ་བོ་ཅིག་གི་ཞུ་ཡ་མེད་དེ། ཡིན་ན་ད་ང་ཚོ་གི་ད་མཚན་ཉིད་གསུམ་གྱི་རྣམ་གཞག་དེ་ཀུན་རྫོབ་དེ་ག་རེ་ཟེར་བ་རེད། སེམས་ཙམ་པའི་གི་རྣམ་གཞག་རེད་ཤག་ཟེར་བ་ལ་ཟུར་ལ་གཡུག་ནས་བཞག་ཡ་འདྲ་བོ་ཅིག་མ་ཡིན་པ་བྱས། དེ་ན་དཔེར་ན་ཅིག་གཟུང་འཛིན་གཉིས་སུ་སྣང་བའི་གི་ཆ་དེ་ལ་དེ་ནས་ད་ཀུན་བརྟགས་དང་། ཨ་ནི་གཟུང་འཛིན་གཉིས་སུ་བཏགས་པའི་སྣང་གཞི་དེ་ལ་དེ་ནས་གཞན་དབང་དང་། གཟུང་འཛིན་གཉིས་ཀྱི་བྲལ་བའི་གི་ཆ་དེ་ལ་དེ་ནས་ད་ཡོངས་གྲུབ་ཟེར་དེ་ནས་བྱས་ཏེ། ཨ་ནི་ཆོས་ཐམས་ཅད་ཀྱི་སྟེང་ལ་ཡོད་པ་དེ་ཡང་ཨ་ནི་ད་གྲུབ་མཐའ་ཆ་ཚང་ལ་དེ་འདྲའི་སྦྱར་ཡ་ཡོད་པ་ཅིག་དེ་འདྲའི་ཧ་གོ་སོང་བ་ཡིན་ན། ཧ་གོ་སོང་བ་ཟེར་གོ་ར། ནམ་རྒྱུན་དེ་འདྲའི་འདྲ་བོ་ཅིག་ལག་ལེན་བསྟར་སོང་བ་ཡིན་ན། ཨ་ནི་ང་ཚོ་མཚན་ཉིད་གསུམ་གྱི་རྣམ་གཞག་ལ་སྦྱངས་བཞག་རྒྱུ་འདི་སོ་སོ་གིས་བེད་སྤྱོད་གཏོང་ཐུབ་པ་ཅིག་དང་། ཨ་ནི་ནམ་རྒྱུན་ང་ཚོ་གྲུབ་མཐའ་ནང་ཕན་ཚུན་ཨ་ནི་འགལ་མེད་དུ་རྟོགས་ཡས་དེ་ཚོ་དང་། ཨ་ནི་གྲུབ་མཐའ་འོག་མ་དེ་ཚོ་དེ་ནི་ད་གོང་མའི་གི་མ་ཅིག་སྟེགས་ལ་འགྲོ་ཡས་ཅིག་འོ་དེ་འདྲ་བོ་ཅིག་དེ་འདྲ་ཡོང་གི་འདུག་ད་དེ་འདྲ་བོ་ཅིག་ཡིན། དེ་མ་གཏོགས་ད་དམིགས་བསལ་ངས་འདི་ཐོག་ལ་ཨ་ནི་ཞུ་ཡས་གང་ཡང་མི་འདུག་དེ་ནས་ཚང་མ་ལ་ཐུགས་རྗེ་གནང་ཞུ་གི་ཡོད། ལགས་སོ།